From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་5། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་22རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་9བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་བཀོད་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་གསོ་བ་རིག་པ་བརྒྱུད་ནད་པ་ཁྲི་ཚོ་མང་པོ་གི་ནད་ལྕི་བ་ཇེ་ཆེ་ཆེན་པོ་འོག་གནང་མཁན་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲཱི་གཟེངས་རྟགས་འབུལ་བའི་མཛད་སྒོ་སོགས་སྐོར། སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་ཀྱི་ཕྱག་སྦྲེལ་སྨན་སྦྱིན་བློ་བཟང་བསྟན་འཛིན་ལགས་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཡོད་ཚུལ་དུ་ཞུ་རྒྱུ་ཡིན། Doctor Yeshi Donden Chikitsa. ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཕྱི་ཚེས་21གི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་འཛིན་རཱམ་ནཱཐ་ཀོ་བིན་མཆོག་དང་སྲིད་བློན་ན་རེན་དྲ་མོ་དི་མཆོག་དབུས་པའི་བློན་ཆེན་དང་སྐུ་མགྲོན་རྒྱ་ཆེའི་འདུ་ཚོགས་ཐོག་རྒྱ་གར་རྒྱལ་ཁབ་ཀྱི་སྐུའི་བླ་སྨན་པ་ཟུར་པ་བཙན་བྱོལ་རྒྱ་གར་དུ་ཡོད་པའི་བོད་ཀྱི་སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་སུ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་རྟགས་མཐོ་ཤོས་ཀྱི་གྲས་པདྨ་ཤྲཱི་འབུལ་བཞེས་བྱུང་འདུག་རྒྱ་གར་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་རྒྱ་ཆེ་གནང་ཡོད་པའི་མི་སྣ་85ཙམ་ལ་འདི་ལོ་2018ལོའི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག་རེས་གཟའ་མིག་དམར་གྱི་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ལ་འབྲེལ་བ་ཞུ་དང་ཞུས་སྐབས་ཁོང་དང་སྐུ་འཁོར་རྣམ་པ་ནི་ལྡི་ལིར་ཐུགས་བྲེལ་ཆེ་བའི་སྐབས་འཁེལ་བ་དང་། ཕྱག་སྦྲེལ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་རེ་ཞིག་ཞལ་པར་བརྒྱུད་འབྲེལ་བ་ཞུ་ཐུབ་པའི་སྐབས་སུ་ཤེས་རྟོགས་བྱུང་གསལ་ལ། པདྨ་ཤྲཱི། ཁ་སང་རེད་བ། ཁ་སང་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དེ་ལྷན་རྒྱས་རྣམ་པ་ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་གྱི་གཟེངས་རྟགས་དེ་འབུལ་བཞེས་བྱུང་བའི་སྐབས་ཀྱི་མཛད་སྒོའི་སྐོར་ག་འདྲས་བྱུང་གནང་སོང་ངས་ཁྱུག་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། ལྷན་རྒྱས་སོ་སོ། ད་དཔེ་མི་སྲིད་ན་འདུག་ང་ཚོ་ཡང་ནང་ལ་ཡང་འགྲོ་ཡ་ཞེ་དྲག་མི་འདུག་ད་ཡིན་ནའི་ཕ་གི་ཁོ་རང་ཚོའི་ཕ་གི་ཚོགས་ཁང་ནང་ཡང་བསྡད་བསྡད་རྒྱུ་མ་གཞན་ལ་ཡང་ཕྱག་རོགས་གཞན་དག་ཅིག་ཡོང་གི་འདུག་བ་ལགས་འོང་། ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་རྒྱལ་ཁབ་རང་གི་གཟེངས་རྟགས་འདི་འདྲའི་འབུལ་བཞེས་བྱུང་དུས་ཨེམ་ཆི་ལགས་ཀྱི་ཐུགས་ཚོར་ག་འདྲས་འདུག་གས་ལགས། རྒན་ལགས་ད་དཔེ་མི་སྲིད་ཡག་པོ་བྱུང་། ང་ཚོ་དཔེ་གསོ་བ་རིག་པའི་ཨ་ནི་དཔེ་ད་འཕེལ་རྒྱས་ཐོག་ལ་ཡང་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ཨ་ནི་ཡང་སྒོས་སུ་ད་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་གི་དེ་ཐུགས་རྗེ་གནང་བ་དེ་ཡང་ང་ཞེ་པོ་ཅིག་དགའ་པོ་གཏོང་ཞིང་ཨེ་འདི་ཁ་རང་སོང་ལགས་འོང་། ཨེམ་ཆི་ལགས་ཀྱིས་ད་ལྟ་བར་དུ་ནད་པ་ཨང་གྲངས་འདྲ་ཅིག་ཡ་བསྡོམས་པ་ཡིན་ན། ནད་པ་ལ་འོ་གྲངས་ཀ་ད་ཞུ་ཐུབ་ཡ་ཡོང་རྒན་ལགས་སྔས་མ་61ནས་སྨན་རྩིས་ཁང་གི་དབུ་འཛིན་གནང་། དེ་ནས་གསོལ་སྨན་ཕར་ཚུར་དེ་ག་ས་སོ་སོའི་གསོལ་སྨན་གནང་། ཕྱི་རྒྱལ་ཁག་ལ་ཡང་ཉམས་ཞིབ་གནང་། དེ་འདྲ་བྱས་ད་ལོ་མང་པོ་ཞིག་ད་ཞེ་པོ་རྒྱུན་རིང་པོ་ཞེ་པོ་ཕྱིན་པ་རེད་བ། སྔས་མ་ད་ལྟ་ཀ་ལི་ཕོར་ནི་ཡ་དེ་བ་ད་ལྟ་དེའི་གི་ཡ་གང་ས་འབྲས་ནད་ཀྱི་སྐོར་ལ་ཡ་ཉམས་ཞིབ་གནང་རེད། དེ་ནས་80ཐམ་པའི་ལོ་ལ་ཡ་པེ་ཅིན་ནང་ཡ་མཐོ་རིམ་སློབ་གྲྭ་ལ་ཡ་ཞིབ་འཇུག་ཅིག་གནང་རེད་ལགས་འོང་། དེ་ཐོག་ལ་ཡག་པོ་བྱུང་རེད། དེ་ནས་དེ་ལྟར་ཨ་མི་རི་ཀའི་དེ་ལྟར་ག་རེ་ཟེར་དེ་གསར་འགྱུར་ནང་ལ་སྔས་མ་ཞེ་པོ་ཐོན་སོང་། ད་ལྟ་བར་དུ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ལྟ་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་ཡག་པོ་བྱས་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ངོས་ལེན་འདི་གནང་གི་རེད། ད་ད་ལོ་དེ་གཅིག་གི་ཨེམ་ཆི་ཡང་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། ཚང་མས་ཕྱག་ལས་ཞེ་པོ་ཅིག་གནང་གི། སྨན་རྩིས་ཁང་གི་དེ་རིང་སང་ཕྱག་ལས་དེ་བ་ག་ས་ག་ལ་ཡ་ཅིག་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ཚོ་ཐོག་ལ་རྒན་ལགས་ དེ་ཐུགས་བློ་བདེ་པོ་འདུག་ཞེས་ནས་བཀའ་གནང་གི་འདུག་ལགས་འོང་། ད་ལྟ་ལྷན་རྒྱས་ལྡི་ལིར་ཕེབས་ཡོད་རེད་བ། ཐུགས་བྲེལ་ག་འདྲས་འདུག་འོ་ད་ཚ་པོ་ཞེ་པོ་ཅིག་འདུག་ཁ་སང་ད་ལྟ་དེ་དབུས་གཞུང་གི་ད་ལྟ་ཁ་རང་རྒན་ལགས་བྱ་དགའ་ཕུལ་མཁན་ཁོ་རང་གིས་དཔེ་བཀྲ་ཤིས་བདེ་ལེགས་དེ་འདྲ་གསུངས་གནང་སོང་། བཀའ་མོལ་གནང་། དེ་ནས་དེ་ད་ལྟ་སྲིད་འཛིན་མོ་དི་མཇལ་གནང་སོང་། བཀའ་མོལ་བྱུང་སོང་། ཨ་ནི་དེ་ནས་ནང་སྲིད་ཀྱི་བློན་ཆེན་ཁོ་རང་ཡང་རྒན་ལགས་ཕྱག་བཏང་གནང་ཞེ་པོ་གནང་སོང་། བཀའ་མོལ་གནང་དཔེ་མི་སྲིད་ཡག་པོ་བྱུང་སོང་། ཨེམ་ཆི་རྒན་ལགས་ཀྱིས་ད་ལྟའི་ཆ་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐད་ལ་གསར་གཏོད་དང་ཡང་དེ་བཞིན་གྱི་ཉམས་ཞིབ་དང་ཕྱི་རྒྱལ་དང་དུ་བ་ཡ་གོ་རྟོགས་སྤེལ་གནང་ཡ་གི་ཕྱག་སྟོན་འདི་འདྲ་ད་ལྟ་འགྲོ་བཞིན་པ་རེད་པས། ད་འོ་ད་རྒན་ལགས་ད་གནང་གི་ཡོད་པ། རྒན་ལགས་ད་སྨན་རྩིས་ཁང་དེ་འདི་བྱས་ཙང་ད་རྒན་ལགས་ད་དགུང་ལོ་ལས་ལ་ད་93ཙམ་ཕེབས་པ་རེད། རྒན་ལགས་ཐོག་ནས་གནང་ཡ་ཡོད། སྨན་རྩིས་ཁང་ནས་དེ་ཚོ་ཆ་ཚང་གནང་གི་ཡོད་རེད་ལགས་འོ། ཉམས་ཞིབ་དེ་ཚོ་གནང་ཡ་ཞིག་དེ་ཡག་པོ་གནང་དགོས་པ་རེད། ད་ལྟ་ཡིན་ན་ཆ་བཞག་ན་ད་ལྟ་རྒྱ་གར་འཕྲོད་བསྟེན་ལས་ཁུངས་ཁོ་རང་ལྷན་རྒྱས་ཁོ་རང་ད་ལྟ་ཡང་ཕལ་ཆེར་ཆུ་ཚོད་9པ་ཙམ་ལ་ཕལ་ཆེར་ཁོ་རང་ཕེབས་ཀྱི་འདུག་ད་ལྟ་ལོག་དེ་བཀའ་མོལ་གནང་ཇི་ལྟར་གནང་ཆོས་ཞུ་རེ་ཡིན་པའི་འདུག་ལགས་འོ། 1948ནས་འགོ་བཙུགས་ཏེ་རྒྱ་ནག་གིས་བོད་ས་བཙན་བཟུང་བྱེད་དུས་བོད་མི་མང་དང་བོད་མི་རིགས་ཀྱི་རིག་གནས་རྒྱ་ནག་གི་ཞི་དྲག་གཉིས་ཀྱི་སྲིད་བྱུས་ཀྱི་འོག་རྩ་བརླག་སོང་ཉེན་གྱི་གཏོར་བཤིག་ཆེན་པོའི་སྐབས་དེར། དགུང་ན་25ཆིབས་བསྒྱུར་གནང་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་ཀྱི་རྩ་དོན་གཙོ་བོར་གྱུར་པའི་རིག་གནས་ཁག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་པའི་མཛད་པ་རྒྱ་ཆེའི་ཁྲོད་གསོ་བ་རིག་པ་ནི་གཅིག་ཡིན་པ་དང་། སྐབས་དེ་དུས་བཙན་བྱོལ་དུ་ཕེབས་ཡོད་པ་སྨན་སྦྱིན་རྒན་ཡེ་ཤེས་དོན་ལྡན་མཆོག་གིས་བོད་ཀྱི་གསོ་བ་རིག་པ་མི་ཉམས་གོང་འཕེལ་ཡོང་བའི་མཛད་རྗེས་ཀྱི་སྐོར་ལ། ད་རེས་འདི་ག་རླུང་འཕྲིན་ཁང་གི་ཞལ་པར་བརྒྱུད་འབྲེལ་བ་ཞུས་པའི་སྐབས་སུ་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ལས་ཐོག་འགན་འཛིན་ཕུར་བཀྲ་ཤིས་ཚེ་རིང་མཆོག་གིས་ངོ་སྤྲོད་གནང་གསལ་ལ། བོད་ད་ལྟ་དུས་འགྱུར་ཕྱིན་པ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་དེ་བཙན་བྱོལ་ནང་ཕྱི་ལོ་1959ཕྱི་ཟླ་3པའི་ནང་དུ་ཕེབས་པ། ལོ་གཅིག་གི་རྗེས་ད་ག་རང་ལ་སྨན་རྩིས་ཁང་ཕྱག་བཏབ་གནང་བ་རེད། དེའི་སྐབས་དེ་ཨེམ་ཆི་ད་དེའི་སྐབས་ལ་བཙན་བྱོལ་གྱི་ནང་ད་ཨེམ་ཆི་སུ་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལ་གྲྭ་ལོག་ཟེར་འདུག་བ་ལམ་བཟོ་གནང་བསྡད་པའི་དེ་འདྲའི་ཅིག་མཁྱེན་རྒྱ་ཁོ་རང་བཀའ་འགུག་གནང་། དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གཞོན་པ་བཞི་ཨེམ་ཆི་ལ་དགེ་ཕྲུག་ཅིག་གནང་ཡས་དང་སྨན་རྩྭ་སྒྲུག་ཡས་དང་སྨན་བརྡུང་ཡས་དང་སྨན་སྦྱིན་སྤྲད་ཡས་དེ་ཚང་མ་ཁོ་རང་དགེ་ཕྲུག་བཟོ་ཞིག་དང་པོ་དབུ་ཚུགས་ཡས་དེ་བྱས། ཨ་ནི་སྐར་རྩིས་དགེ་རྒན་བྱས་ཡོད་རེད། ད་ལོ་མང་པོ་ཅིག་དགེ་རྒན་གནང་། ང་ཚོའི་ད་ལྟ་སྨན་རྩིས་ཁང་གི་འགན་འཛིན་དང་པོ་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འགན་འཛིན་གནང་སློབ་སྤྱི་གཅིག་ལྕོགས་བཟོ་རེ་གནང་སྟེ་ལོ་མང་པོ་ཞབས་ཕྱི་ཞུས་པ་རེད་ལོ། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡས་དེ་ད་ལྟ་སྨན་རྩིས་ཁང་མི་དང་དཔལ་འབྱོར་གཉིས་ཆར་ཐོག་ནས་སྐྱོ་པོ་ཞེ་དྲག་ཡོད་ན་ཡང་འབྱུང་འགྱུར་ལོ་30 40རྗེས་ལ་རྒྱལ་སྤྱིའི་ནང་ལ་བོད་སྨན་གྱི་ཁ་གྲག་ཡོང་གི་རེད་ཟེར་བྱས་དེ་འདྲའི་བཀའ་སློབ་འདུག་ཕེབས་ཡོད་རེད་ལོ། ཨ་ནི་ད་སང་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གྱི་ནང་ལ་དར་སྤེལ་ཆེ་ལོས་ཡོད་རེད། འགན་འཛིན་མཆོག་དེ་སྨན་རྩིས་ཁང་གི་འགན་འཛིན་གནང་པའི་དུས་ཡུན་དེ་འགྱུར་ལྡོག་ག་འདྲ་ག་འདྲ་གཟིགས་གནང་བྱུང་ངས། འོ་ང་འགྱུར་བ་མང་པོ་ཞིག་རེད། དཔེར་ན་60 70དེ་བ་རྒྱ་ནག་ནས་བོད་སྨན་སྐོར་ལ་དོ་སྣང་ད་བྱེད་རྒྱུ་ཞིག་ཕར་བཞག་རྗེས་ད་དུང་ཕྱོགས་པོ་རི་གཏོར་བཤིག་བཏང་པ། ལྷ་ས་སྨན་རྩིས་ཁང་སྒོ་བརྒྱབ་པ། བོད་སྨན་འདི་ད་ག་སེ་པ་ཅིག་གཏོང་དང་འདུག་རྒྱུ་ནས་མེད་པའི་དེ་འདྲ་ཅིག་60འི་དུ་བ་དེ་འདྲ་རེད། རྒྱ་གར་ནང་ལ་རྒྱ་གར་ཁོ་རང་ཚོ་བོད་སྨན་ད་ག་ནས་ཤེས། རྒྱ་གར་གྱི་སྔ་མོའི་སྨན་དེ་ཚོ་ལ་དོ་སྣང་རྒྱུན་ནས་མེད་པ་བྱས། ཁོ་ཚོའི་སྨན་དོ་སྣང་བྱས་ཏེ་70འི་ནང་དུ་བ་དེའི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔོ་སྨན་སྒང་ལ་དོ་སྣང་བྱེད་ཀྱི་འདུག་གཞི་ནས་རྒྱ་གར་ཨ་ནི་དོ་སྣང་སླེབས་ཡས་ཀྱི་དེ་འདྲས་སླེབས། སྐྱབས་མགོན་རིན་པོ་ཆེ་ས་60དུ་བ་ནས་མ་འོངས་པ་དེ་གང་ལྟར་དེ་ཕན་ཐོགས་ཡོང་གི་ཡོད་པ་ཅིག་གསུངས་པས། ད་དེ་འདྲས་ཀྱི་70དུ་བ་རྒྱ་ནག་གི་དེ་སྨན་གཏོར་བཤིག་བཏང་ཡ་དང་དཔེར་ན་ཨེམ་ཆི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བསྡད་པ་རེད། མང་པོ་ཅིག་གྲོངས་པ་རེད། གྲོངས། ཡིན་ནའི་ད་ཅིག་སྨན་གཏོར་བཤིག་བཏང་ཡ་འདི་མཚམས་འདྲ་བོ་བཞག་རྗེས་ཡང་བོད་སྨན་འདི་ཀྲུང་གོའི་སྨན་གྱི་ཁོངས་ལ་ཡིན་ཟེར་ཡང་བདག་པོ་རུ་གཏོར་བརྒྱབ་པ་ཡིན་ནའི་ཁོ་ཆ་ཤས་འདྲ་བོ་ཅིག་ཡིན་པའི་བཟོ་ཅིག་མ་གཏོགས་སྐད་དེ་བྱེད་དགོས་པ་མ་རེད། རྒྱ་གར་ནང་ལ་ད་ལྟ་ང་ཚོ་བོད་སྨན་ངོས་ལེན་གནང་རོགས་ཞེས་ཞུ་བའི་སྐབས་ཅིག་ལ་ཨ་ཡུར་ཝེ་དིག་གི་ཁོངས་གཏོགས་ཡོང་ན་ཨ་ནི་གང་ལྟར་ཅིག་རོགས་རམ་དང་དེ་ཚོ་ཡོད་ཟེར། ད་ཨ་ཡུར་ཝེ་དིག་དང་འདྲ་བའི་གནས་ཚུལ་མང་པོ་ཡོད། དེ་ཡིན་ན་མ་འདྲ་བའི་གནས་ཚུལ་མང་པོ་ཡོད་ཙང་ང་ཚོས་རོགས་རམ་དེ་ཚོ་ཞུ་མི་ཁོ་ངོས་ལེན་མ་བྱས་ན་རོགས་རམ་ཡང་རག་གི་མ་རེད། དེ་འདྲས་བསྡད་པ་རེད། གང་ལྟར་ཅིག་ཡིན་ནའི་སྨན་རྩིས་ཁང་འདི་ཁོ་རང་ཅིག་མ་འོངས་པའི་གང་ལྟར་ད་ཁོང་ཚོས་སྔ་མ་ནས་བཀའ་ཆད་གནང་ཡོད་རེད། ཁོ་ཚོས་རྒྱ་སྐྱེད་རུ་འགྲོ་གི་འགྲོ་གི་དེ་འདྲས་བྱས་པ་རེད། ད་རྗེས་སུ་རྒྱ་ནག་གིས་ད་སྨན་པ Tibet, China's Tibetan Medicine ཞེས་ད་དེང་སང་རྒྱ་ཡི་ཆེན་པོ་བྱེད་པར་རྒྱལ་སྤྱིའི་ནང་ལ་ཡི་ད་ལྟ་ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་ཡི་གང་ལྟར་ཝ་ཤིང་ཊོན་ཌི་སི་ས་གང་ས་དེ་བོ་སི་ཊོན་ལ་ ཚོགས་འདུ་རྒྱ་ཆེན་པོ་ཅིག་ཚོགས་དེ་འདྲས་བྱས་པ་རེད། ད་ག་འདྲ་ཀྲུང་གོའི་བོད་སྨན་ནང་གི་ཀྲུང་གོའི་ཡིན་ཟེར་བ་རེད། དེ་རྒྱ་གར་གཞུང་གིས་ཡང་རྒྱ་གར་གྱི་སྨན་ཡིན་ས་ད་ལྟ་རྒྱ་གར་དང་རྒྱ་མི་གཉིས་ཅིག་བདག་པོ་ག་འདྲ་འཚང་ཁ་རྒྱག་གི་ཡོད་པའི་བཟོ་རེད། ཨོ་དེ་འདྲ་ཆགས་བསྡད་ཡོད་རེད་ལོ། ཨོ་ལོས། ཨ་ནི་ད་རེས་རྒྱ་གར་གཞུང་གིས་བོད་པའི་སྨན་པ་ཅིག་ལ་ཡ་གཟེངས་རྟགས་དེ་འདྲའི་གནང་དུས། ད་རེས་ལྷག་པར་དུ་སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་ནི་དེ་ག་སྨན་རྩིས་ཁང་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པས་ཁོང་ལ་རྒྱ་གར་གྱི་གཟེངས་རྟགས་དེ་འདྲའི་འབུལ་ལམ་བྱུང་དུས་སྤྱི་སྒེར་གཉིས་ལ་མཚོན་དོན་ག་འདྲས་ཡིན་ན། སྐུའི་བླ་སྨན་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ད་ལྟའི་ཉེ་ཆར་ད་རྒྱ་གར་གཞུང་གི་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་པདྨ་ཤྲི། ད་མ་གཞི་པདྨ་ཤྲི་པདྨ་བྷུ་ཤན་སྣ་ཁ་མང་པོ་ཡོད་རེད། པདྨ་ཤྲི་རག་པ་འདི་ད་བོད་སྨན་ཐོག་ལ་ཆ་མཐོང་འདི་ཞེ་དྲག་ཡར་མཐོ་རུ་ཕྱིན་པ་རེད། ད་ག་ནང་བཞིན་ཨེམ་ཆི་ཁོ་རང་སྐུ་སྒེར་ཡིན་ནའི་ད་དགུང་ལོ་93བར་དུ་ད་བོད་སྨན་ཞབས་ཕྱི་ཞུས་བྱེད་དུས། དེའི་ད་མཚན་སྙན་གྲགས་ག་འདྲ་མཐོ་རུ་འགྲོ་ཡ་དང་གསར་འགོད་བ་མང་པོ་ཅིག་གོ་ཐོན་པ་རེད། མ་གཞི་ཨེམ་ཆི་ལགས་དེའི་གོང་ལ་ཡི་ད་ལྟ་ཨ་རི་ལ་ཀེན་སར་འབྲས་ནད་ཀྱི་བཅོས་ཐབས་ཀྱི་ཐོག་ལ་ཡང་ཁ་ལི་ཧྥོར་ནི་ཡ་དུ་བ་དེ་གྲུབ་འབྲས་ཡག་པོ་ཞེ་པོ་བྱུང་བྱས་ཡང་དེའི་སྐབས་དེ་ཨ་རི་ཌེ་ཊི་ལའིན་དེ་འདྲའི་སྒང་ལ་ཐོན་བྱས་ཡང་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད་ལོ། ལའོ་ད་དེ་པ་གཅིག་ནས་ག་སོ་རེད། སྨན་རྩིས་ཁང་ད་པདྨ་ཤྲི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་དེ་ཐོབ་པ་རེད་ཟེར་དུས་ཨེམ་ཆི་ཡོངས་རྫོགས་ཀྱི་ཤ་ང་ཚོས་ཡོངས་ཁྱབ་གསལ་བསྒྲགས་ཅིག་སྨན་ཁང་ཁག་བཏང་བ་རེད། དེ་ནས་ད་ལྟ་ཨེམ་ཆི་གཙོ་བོ་ད་ལྟ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་དང་ང་གཉིས་ཡང་ཨེམ་ཆི་ལགས་རྩར་བཅར་བྱས་ད་བུའི་འཚམས་འདྲི་ཅིག་ཞུས། ད་འཚམས་འདྲི་ཅིག་མཛད་སྒོ་ངོ་མ་དེ་ང་ཚོ་ཕྱི་ཟླ་3པའི་ཏ་རིག་28ཉིན་དེ་དེ་ཞིག་ཡོད། ད་ཨེམ་ཆི་ལགས་ལ་ཡང་ཅིག་ཞུ་དགོས་འདྲ་ཡོད་ལོ། ཨ་ལས་ལོ་ལོ། མགྱོགས་པོ་ཡོང་འགྲོ་དེ་ང་ཚོ་གྲ་སྒྲིག་ཞུ་གི་ཡོད། བཙན་བྱོལ་རྒྱ་གར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་25ཐོག་བཙུགས་གནང་བའི་བོད་གཞུང་སྨན་རྩིས་ཁང་གི་དབུ་འཛིན་ཐོག་མ་དང་སློབ་སྤྱི་ཐོག་མ་སྐུའི་བླ་སྨན་པ་ཟུར་པ་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ནི། 1927གྱི་ལོར་ལྷོ་ཁར་ཡབ་བཀྲ་ཤིས་ཚེ་རིང་དང་ཡུམ་མེ་ཏོག་སྒྲོལ་དཀར་གཉིས་ཀྱི་སྲས་སུ་འཁྲུངས་ཤིང་། གཟིམ་ཤག་དེ་སྨན་གྱི་བརྒྱུད་པ་རྔོག་ལོ་ཙཱ་བ་དང་རྔོག་ཆོས་སྐུ་རྡོ་རྗེ་ནས་བྱུང་བ་ཞིག་དང་སྐུ་ཆུང་དུས་ནས་ཐུགས་རིག་བཀྲ་བ་དང་དགུང་ལོ་20ར་བོད་ཀྱི་གསོ་བ་རིག་པའི་སློབ་པ་མཐར་སོན་གྱིས་མི་ལོ་19འི་རིང་ལ་རྒྱ་གར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་དབུ་ཁྲིད་ཤིང་། རྗེས་སུ་སྐུ་སྒེར་གྱི་སྨན་ཁང་བཙུགས་ནས་མུ་མཐུད་ནས་འཛམ་གླིང་གི་ཕྱོགས་མཐའ་གང་སའི་མི་མང་ཁྲི་ཚོ་མང་པོའི་སྐྲན་ནད་དང་། རེག་དུག་སེང་གེ་འཁྲུག་པའི་ནད་སོགས་ནད་རིགས་སྣ་ཚོགས་བོད་ཀྱི་གསོ་བ་རིག་པའི་རྩལ་ལག་ཐོག་ནས་བཅོས་པ་གནང་དང་གནང་མུས་རེད་འདུག། Doctor Yeshi Dhonden, who was the personal physician to Dalai Lama and also is a well-renowned physician for his miracle work in cancer cure. The excitement in the room as we see the arrival of the Honorable Prime Minister of India, Shri Narendra Modi. The Padma Vibhushan. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྐར་མ་16བར་གྱི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་ཐེངས་ལྔ་པ་ཐོག་དཔལ་ལྡན་སྲིད་སྐྱོང་གི་ཤེས་རིག་བཀའ་བློན་གྱི་འོས་མི་པད་མ་དབྱངས་ཅན་ལགས་ལ་རྒྱབ་སྐྱོར་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་སུ་གྲོས་ཚོགས་ནང་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་སོང་། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་གྲངས་26དང་མི་འོས་པ་15བྱས་གསུམ་དེ་བར་ཞུ་བྱས་ནས། མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གཞིར་བཟུང་བཀའ་བློན་འོས་འདེམས་བྱེད་དགོས་བྱུང་ཚེ་སྲིད་སྐྱོང་ནས་བཅའ་ཁྲིམས་དོན་ཚན་21པའི་ནང་གསལ་འོས་ཆོས་ཚང་བའི་འོས་མི་གྲོས་ཚོགས་སུ་ངོ་སྤྲོད་ཀྱིས་དགག་བྱ་ཡོད་མེད་གཟིགས་དགོས་པ་ལྟར། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་ཀྱི་ལོ་རྒྱུས་དང་བཅས་པ་གྲོས་ཚོགས་སུ་ངོ་སྤྲོད་ཞུས་སྐབས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་བསྐྱོན་སོང་བས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་86པའི་ནང་གསེས་གསུམ་པ་གཞིར་བཟུང་། དགག་བྱ་གནང་མཁན་ལ་རྒྱུ་མཚན་གསལ་བཤད་ཞུ་རྒྱུའི་གོ་སྐབས་ཕུལ་སྐབས་ཁོང་གིས། ངས་ད་ལྟ་བར་དུ་བཀའ་བློན་དེ་ལ་ཡ་ཕེབས་བསྡད་པ་དེ་གའི་ཚང་མའི་ཐོག་ལ་ཡ། འོས་བླུག་ཡས་ཅིག་གི་ཐོག་ལ་ཡ་ངས་གོ་ཡས་ཅིག་གི་ཐོག་ནས་དགག་བྱ་ཞུ་བ་རེད་མ་གཏོགས་ཅིག་གི་དེ་ཕེབས་བསྡད་པའི་བཀའ་བློན་རྣམ་པ་ཚོ་ལ་ཡ་ སྐྱོན་བརྗོད་དང་མ་འགྲིག་པ་ངས་ཚིག་གཅིག་ཞུས་ཡོད་མ་རེད། བཀའ་བློན་ཐོབ་མཁན་ཚོ་ལ་ཞུས་ཡོད་མ་རེད། མ་ཐོབ་ཚོ་ལ་ཞུས་ཡོད་མ་རེད། ད་རེས་ཡིན་ནའི་གི་དེ་འོས་མི་ཕེབས་པ་འདིའི་ཐོག་ལ་ཡ། སྡུག་པ་ཚིག་གཅིག་ཞུ་གི་མེད། ངའི་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཐོག་ནས་འོས་བླུག་ཡས་དགོས་པ་སོང་ཙང་ངས་དགག་བྱ་ཞུ་གི་ཡོད། སྒྲིག་གཞི་དེའི་ནང་གསལ་བཞིན་སྲིད་སྐྱོང་ལ་དེའི་ཐད་ལན་འདེབས་གསལ་བཤད་ཀྱི་གོ་སྐབས་ཤིག་ཀྱང་ཕུལ་སོང་བས། བཀའ་བློན་འོས་དམིགས་དེ་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་རྒྱུ་ཡིན་པ་དེ་ནས་གསལ་པོ་ཆགས་སོང་། ཁོ་རང་གི་མི་ཚེ་འདི་ནང་ལ་ལོ་20་ཙམ་རིང་ལ་ཤེས་ཡོན་ཁོ་ནའི་ཐོག་ཕྱག་ལས་གནང་མཁན་བྱས། ད་ལྟའི་ཤེས་རིག་ལས་ཁུངས་ལ་བཀའ་བློན་ངེས་པར་དུ་དགོས་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པའི་ཐོག་ནས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་ཚང་མ་བཙུགས་ལེན་དགོས་རེད། རྒྱ་གར་གཞུང་ལ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། ད་བུད་མེད་ཀྱི་ཐད་ཀར་ཨ་ནི་འཛིན་སྐྱོང་དང་སྟངས་འཛིན་འོག་ལ་ཨ་ནི་ལག་བསྟར་བྱས་པ་ཡིན་པ་ཡིན་ན། དེ་སྔ་ལས་ལྷག་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་རེད་ཞེས་བྱས་ཞུས་པ་ལྟར། ཨ་ནི་ད་ག་ནང་བཞིན་དགེ་རྒན་ཡིན་པ་ཡིན་ནའི་ཡང་150་གསར་པ་འདེམས་འགྲོ་གི་ཡོད་རེད། དེ་སོང་ཙང་བཀའ་བློན་ངེས་པར་དུ་ཡོད་པའི་ཐོག་ནས། ད་བཀའ་བློན་ཡིན་པ་ཡིན་ནའི་ཡང་ཤེས་ཡོན་རང་ཐོག་ནས་ད་ག་ནང་བཞིན་བཙན་བྱོལ་གྱི་ཤེས་ཡོན་སློབ་གྲྭ་ཁག་དང་གནས་སྟངས་ཐོག་རང་ནས་འབུམ་རམས་པ་རང་གི་ཨ་ནི་རྩོམ་བྲིས་གནང་མཁན་དེ་འདྲས་ཅིག་ཐོབ་ཡོང་དུས་སྐབས་ལ་ཨ་ནི་དཔེ་འདྲ་ཅིག་ཡག་པོ་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁོ་རང་གི་རྩོམ་འདི་ནང་ལ་ཡིན་པ་ཡིན་ནའི་ཡང་སློབ་གཞི་རྩ་འཛིན་དང་སློབ་སྟོན་རང་ཐོག་ནས་འབུམ་རམས་པ་གནང་། འབུམ་རམས་གནང་སྟེ་རྩོམ་བྲིས་བཞག་པ་ཡིན་དུས་སྐབས་ལ་ཧ་ལས་པའི་ཚད་མཐོ་པོ་ཅིག་ཐོབ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་དེ་སྔ་ཞུས་པ་ནང་བཞིན་རེད། བཀའ་བློན་འོས་མི་སུ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཕེབས་དགོས་ཀྱི་ཡོད་པ་དང་། དབུ་མའི་ལམ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། ད་ཤེས་རིག་དང་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ལམ་སྟོན་ཞུས་པ་ལྟར་ཨ་ནི་མོས་མཐུན་གནང་བཞག་བཞག་ཡོད། བཀའ་བློན་གྱི་འོས་འདེམས་དང་འབྲེལ་བའི་སྒྲིག་གཞི་དོན་ཚན་86་པ་དེའི་ནང་བགྲོ་གླེང་མི་དགོས་པར་ངོ་ཡོད་སྤྱི་འཐུས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་པ་དང་། དེར་ངོ་ཡོད་སྤྱི་འཐུས་ཀྱི་50%་ལས་མི་ཉུང་བའི་འོས་ཤོག་ཐོབ་དགོས་ཀྱི་ཡོད་སྐོར་གསལ་ཡོད་པ་ལྟར། དེ་རིང་གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་44་འདུག་པ་དང་། དགོས་མཁོའི་ཁ་གྲངས་23་ཡིན་ཀྱང་ཁོང་ལ་26་གི་འོས་འཚམ་གཟིགས་ཏེ་བཀའ་བློན་དུ་འདེམས་ཐོན་བྱུང་སོང་བས། གསར་འགོད་པ་ཚོས་ཁོང་ལ་ཞལ་པར་བརྒྱུད་ད་ལན་འོས་འདེམས་བྱུང་བ་དེར་ཐུགས་ཚོར་དང་མ་འོངས་གནང་འཆར་སྐོར་བཀའ་འདྲི་ཞུས་སྐབས། སྤྱིར་བཏང་ང་རང་ཆུང་དུས་ད་འབྲུག་ལ་སློབ་གྲྭ་ཕྱིན་རེད་བ། འདི་ནས་སློབ་གྲྭ་ད་རྗེས་ལ་ནི་ཕྱིས་སུ་སློབ་གྲྭ་ཚང་མ་བོད་ཁྱིམ་སློབ་གྲྭ་ནས་མཐར་ཕྱིན། དེ་ནས་མཐོ་སློབ་དང་དེ་ནས་ཤེས་རིག་གི་ད་སློབ་ཡོན་བརྒྱུད་བྱས་ནས་ཐེངས་དང་པོ་ཕར་ཨ་རི་སློབ་སྦྱོང་བྱས། དེ་གའི་ཚང་མ་ཤེས་རིག་ལས་ཁུངས་ནས་བརྒྱུད་བྱས་འདུག་ཕྱིན་པ་རེད། སློབ་སྦྱོང་དེ་གའི་ཆ་ཚང་ཅིག་མཐར་ཕྱིན་བྱས། བྱས་ནས་ང་རང་གི་དམིགས་ཡུལ་ལ་ག་དུས་ཡིན་ནའི་ཅིག་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་དམིགས་ཡུལ་ཟིན་གྱི་ཡོད། སྤྱིར་བཏང་ང་རང་འདྲ་ཆ་བཞག་ན་བཙན་བྱོལ་ལ་ལས་ཀ་ག་ལ་གང་འཚམ་བྱས་བཞིན་ད་ཅིག་ནང་མི་གི་དེ་བྱེད་བཞིན་ཚུགས་འདུག་ཁེ་ན་ཌ་སླེབས་བསྡད་ཡོད། ད་ལོ་འདི་ཤེས་རིག་ལས་ཁུངས་ལ་ཨ་ནི་ཤེས་རིག་བཀའ་བློན་གྱི་དེ་འདྲའི་གི་གོ་སྐབས་ཅིག་གནང་འདོད་འདུག་འོ་འདི་བྱས་ནས་ཨ་ནི་འདི་ལ་ད་ང་རང་ངོས་ནས་ད་ཅིག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཅིག་བརྩི་གི་ཡོད། འོ་འདི་འདྲ་བྱས་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་འཆར་གཞི་ཡོད་ཞུ་ཡས་ཡིན། དེ་རིང་གི་གྲོས་ཚོགས་སུ་ངོ་སྤྲོད་གནང་བའི་ལོ་རྒྱུས་གཞིར་བཟུང་བྱས་ན། བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་ནི་ཆུང་དུས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ཏུ་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་ཞིག་དང་། རིམ་པས་ཨ་རིར་ཕེབས་ནས་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོ་གོང་འཕེལ་དང་འབྲེལ་བའི་སྐོར་ཉམས་ཞིབ་ཀྱི་དཔྱད་རྩོམ་སྤེལ་བར་གཟེངས་སུ་ཐོན་པའི་འབུམ་རམས་པར་ངོས་འཛིན་གྱིས་འབུམ་རམས་པའི་ཕྱག་འཁྱེར་ཐོབ་འདུག་ལ། དེ་རྗེས་རྒྱ་གར་དུ་ཕྱིར་ལོག་གིས་སྔ་ལོ་བར་ཏཱ་ལའི་བླ་མའི་མཐོ་སློབ་ཏུ་ཤེས་ཡོན་སྡེ་ཚན་གྱི་འགན་འཛིན་དང་སློབ་སྤྱི་གཞོན་པའི་ཐུགས་འགན་ཡང་བཞེས་མྱོང་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22་པ་ནང་གསལ། འདེམས་ཐོན་བྱུང་བའི་བཀའ་བློན་ནས་ལས་ཁུར་མ་ཞུས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས་ཀྱི་ཡོད་པ་རེད། གཞི་རྩའི་སྔ་ལོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བའི་རྗེས། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཆོས་རིག་དང་ཤེས་རིག་ཅེས་པ་ལྷན་ཁང་གཉིས་ཀྱི་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་མུས་ཡིན་པ་རེད་ལ། ད་ལྟའི་ཆར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་ནང་ ཇ་གི་རིག་གནས་བརྗེ་ལེན་གྱི་རྒྱལ་སྤྱི་གི་འགྲེམས་སྟོན་གནང་ས་ལ་བོད་མི་ཚོས་ཀྱི་ཇ་བསིལ་མ་དང་རྩམ་པ་གི་ཁྱད་ཆོས་ངོ་སྤྲོད་བཟོས་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། ཉེ་ཆར་ཕྱི་ཟླ་3པའི་ཚེས་17ནས་ཕྱི་ཟླ་3པའི་ཚེས་26བར་ཐེ་ཝན་དུ་རྒྱལ་སྤྱིའི་ཇ་རིག་གནས་བརྗེ་རེས་ཀྱི་འགྲེམས་སྟོན་2018ལོ་ཞེས་པ་ཞིག་ཚོགས་འདུག་འདིའི་ནང་ལ་ཡིན་ན། ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་བོད། དབུས་ཨེ་ཤི་ཡ་བཅས་ནས་ཇ་རིག་གནས་འགྲེམས་སྟོན་གནང་མཁན་ཡོད་པ་ཐེ་ཝན་གསར་ཁང་གིས་གནས་ཚུལ་སྤེལ་འདུག་བོད་པའི་བོད་ཇ་ནི་འགྲེམས་སྟོན་གནང་མཁན་ཐེ་ཝན་དུ་བཞུགས་པ་བློ་རྒྱ་ལགས་ལ་ང་ཚོས་ཁ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། བློ་རྒྱ་ལགས། ད་ལྟ་འགྲེམས་སྟོན་ཚོགས་ས་དེ་ག་བ་རེད། ཨ་ནི་ཁྱེད་རང་གི་ངོས་ནས་བོད་ཇ་འདི་བོད་ཇ་འགྲེམས་སྟོན་བྱས་པ་དེ་འདྲ་ཞིག་ངས་གོ་ཐོས་བྱུང་། འདི་སྐོར་འགྲེལ་བཤད་བྱེད་རོགས་གྱིས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་ད་ང་རང་ཚོ་བོད་ཟེར་མཁན་དེ་བོད་ཇ་ཟེར་མཁན་དེ་དཔེ་སྐད་གྲགས་ཆེན་པོ་རེད་འདུག་བ། ཁོ་རང་ཚོ་ཨ་ནི་དེ་རིང་གཙོ་བོ་དེ་རྒྱུ་མཚན་འདྲ་བོ་དེ་གང་ཡིན་ཟེར་ན། ཁོ་རང་ཚོ་འཛམ་བུ་གླིང་གི་ཨ་ནི་ཇ་གི་འགྲེམས་སྟོན་ཆེན་པོ་ཞེ་པོ་བཙུགས་ཀྱི་འདུག་ཨ་ནི་ཇ་གི་འགྲེམས་སྟོན་ནང་ལ་ཨ་ནི་དེ་ནང་ལ་ད་ཇ་གི་རིགས་ཀྱི་འབྲེལ་བ་ཡོད་པ་བོད་མི་མང་པོ་འདུག་བོད་མི་ཟེར་ན་ད་རྒྱལ་ཁབ་མང་པོ་འདུག་ཨ་ནི་རྒྱ་ནག་འདུག་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་འདུག་ཇ་པན་འདུག་ཀོ་རི་ཡ་འདུག་ད་ག་ནང་བཞིན་འཛམ་བུ་གླིང་ཚང་མ་འདུག་ལ། དེ་ནང་ལ་ཁ་སང་ང་ཚོ་འདི་ཚོ་འགྲེམས་སྟོན་བྱས་པའི་ནང་ལ། ཨ་ནི་ད་ག་ཁོང་ཚོ་གིས་ད་ང་ཚོས་མཚམས་མཚམས་ཐེ་ཝན་ལ་ཨ་ནི་ང་ཚོ་བོད་པའི་གི་ད་ལྟ་ཤ་མེད་ཟ་ཁང་ཅིག་ཡོད་ལ། འདི་ནང་ལ་ཨ་ནི་ང་ཚོ་བོད་པ་གི་འགྲེམས་སྟོན་ཅིག་ཆོས་ཕྱོགས་བོད་པ་གི་འབྲེལ་བ་ཡོད་པའི་འགྲེམས་སྟོན་ཅིག་བྱེད་དུས། ཨ་ནི་ཁོ་རང་ཚོ་གི་ཨིན་ཊར་ནེཊ་དང་དེ་ག་ནང་བཞིན་གི་ཁོང་ཚོ་གི་ཧ་གོ་འདུག་ཨ་ནི་འདི་ཧ་གོ་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ང་ཚོར་ཚུར་འབྲེལ་བ་གནང་སོང་། ཨ་ནི་ཁོང་ཚོ་འཛམ་བུ་གླིང་གི་ཇ་གི་འགྲེམས་སྟོན་བྱེད་ཀྱི་ཡོད། དེ་དུས་ཁྱོད་ཚོ་བོད་པ་གི་ཇ་དེ་ཁོང་ཚོར་འགྲེམས་སྟོན་ཅིག་གནང་རོགས་བྱེད་ཟེར་གྱི་འདུག་དེ་འདྲ་འདྲ་བོ་ཅིག་ཨ་ནི་དེ་འདྲའི་གི་དུས་ཚོད་ཀྱི་རེས་གཟའ་རེ་བས་ཁོང་ཚོ་ཚུར་སྐད་ཆ་དྲིས་སོང་། ཨ་ནི་ང་ཚོ་གི་དེ་ཡིན་ད་ལོས་ཡིན་ད་ཡིན་ཟེར། ང་ཚོ་བོད་པ་གི་ཁྱབ་བསྒྲགས་བྱེད་ཐུབ་ན་ཨ་ནི་ག་འདྲ་མོ་ག་འདྲ་བྱས་ན་ང་ཚོ་དུས་ཚོད་ཕར་སྟོན་གྱི་ཡིན། ཨ་ནི་ཁོང་ཚོ་ཁ་སང་གཟའ་སྤྱི་ཟླ་3པ་གི་ཏ་རིག་22པ་དེ་ཁོང་ཚོ་ཨ་ནི་ཇ་གི་འགྲེམས་སྟོན་དེ་དེའི་སྐབས་ལ་ནི་ང་ཚོ་ཡོང་ཐུབ་ཀྱི་རེད་པས། ཨ་ནི་ང་ཚོ་ཡིན་ད་ཡིན་ཡིན་ད་ཡིན་ཟེར་ན་ང་ཚོ་བོད་པའི་གི་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་སྤྱིར་བཏང་ཁོ་རང་ཚོ་རྒྱ་མི་དེ་ཚོ་གི་བོད་པའི་གི་ཇ་ཨ་ནི་ང་རང་ཚོ་ཇ་བསྲུབ་ཇ་དེ་ཁོང་ཚོ་དཔེ་མི་སྲིད་ཁོ་རང་ཚོ་སློབ་སྦྱོང་སྒང་ལ་ཨ་ནི་ཇ་དང་རྩམ་པ་དེ་གཉིས་ཁོ་རང་ཚོ་གི་སློབ་སྦྱོང་ནང་ལ་འདུག་སློབ་དེབ་ནང་ལ། ད་ལྟ་ཐེ་ཝན་ནང་ལ། ལགས་འོང་ལགས། ཐེ་ཝན་ནང་གི་སློབ་དེབ་ནང་ལ་ཁོ་རང་ཚོ་གི་བོད་པའི་ཇ་དང་རྩམ་པ་དེ་ཚོ་སློབ་དེབ་ནང་ལ་འདུག་སློབ་དེབ་ནང་ཡོད་པའི་ཐོག་ནས་ཁོང་ཚོ་གི་དཔེ་ཨ་ནི་ཁོ་རང་ཚོ་གི་སྔོན་མ་སློབ་དེབ་ནང་ལ་སྦྱངས་མྱོང་། ཡིན་ནའི་ཟ་མ་མྱོང་འཐུང་མ་མྱོང་ལབ་ཀྱི་འདུག་ཁོང་ཚོ། དེ་རིང་དངོས་གནས་དཔེ་མི་སྲིད་ཟ་ཡ་རག་སོང་། བོད་པ་གི་རྩམ་པ་དེ་ཟ་ཡ་རག་སོང་། དེ་ག་ནང་བཞིན་ཁོང་ཚོ་ཆུང་ཆུང་སྒང་སློབ་དེབ་ནང་ལ་ཡོད་པ་དེ་དེ་རིང་མཐོང་སོང་ཟེར་ཁོང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཁ་སང་དམིགས་བསལ་གྱི་ང་ཚོ་གི་བོད་པ་གི་དེ་འགྲེམས་སྟོན་སྒང་ལ་ཁོ་རང་ཚོ་གི་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་མི་ཞེ་པོ་མང་པོ་འཛོམས་ཤག་མི་ག་ཚོད་འཛོམས་འདུག་ཁོང་ཚོ་སྤྱིར་བཏང་ད་ནང་ལོགས་ལ་མི་ཕལ་ཆེར་ཁོང་ཚོ་སྟོང་ཕྲག་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་ཕྱི་ལོགས་དེ་བ་མི་ཕར་ཕར་ཚུར་ཚུར་འགྲོ་དུས་ང་ཚོ་ཆུ་ཚོད་1ཙམ་ཅིག་འགྲེམས་སྟོན་འདྲ་བོ་བྱེད་དུས་ཙམ་པ་ལ་མི་ཡོང་ཡང་འགྲོ་ཡོང་འགྲོ་བྱེད་དུས་མི་བརྒྱ་ཆ་སྟོང་སྟོང་ཕལ་ཆེར་དེ་འདྲའི་འགྲོ་གི་འདུག་ཕར་ཚུར། ལགས་སོ་ལགས་སོ། ཁ་ཤས་ཡང་དེ་ལ་ཡོད། བོད་ཇ་འདི་ད་ང་ཚོའི་མི་གཞན་པ་ལ་འདི་འདྲའི་ལྟ་ཚོད་ལྟ་ཡ་ཆེད་དུ་བཀྱག་དུས་སྐབས་སུ་ཁ་ཤས་ཀྱིས་ཡིན་ན་བོད་ཇ་འཐུང་དུས་ནི་ཁ་ལོར་ཐང་སོ་རོ་སུབ་ཀྱི་བྲོ་བ་འདུག་འདི་འདྲས་ཟེར་གྱི་འདུག་རྒྱ་མི་ཚོས་བོད་ཇ་བྲོ་བ་མྱོང་དུས་ག་རེ་ཟེར་གྱི་འདུག་ཁོ་རང་ཚོ་སྔོན་མ་ད་ཁོ་རང་ཚོ་སློབ་དེབ་ནང་ལ་བོད་ཇ་དེ་ཡོད་དུས་ཙམ་པ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ་ཧ་གོ་གི་འདུག་བོད་པའི་གི་ཇ་ཟེར་དུས་གང་ཡིན་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བོད་པ་གི་ཇ་དེ་འཐུང་ན་དེ་ནས་རི་སྒང་ལ་དཔེར་ན་རྒྱ་མི་དེ་ཚོ་ཡིན་ན་ཁོང་ཚོ་བོད་ལ་འགྲོ་དུས་ཨ་ནི་ཁོང་ཚོ་མགོ་ཡུ་འཁོར་བཅུག་པ་བཅུག་དེ་རྒྱ་མིའི་མིང་ལ་ཀའོ་སན་ཙན་ལབ་འདུག་ཁོང་ཚོ་གཟུགས་པོ་བདེ་པོ་མེད་པ་ཆགས་དུས་ཙམ་པ་ལ་བོད་ཇ་དེ་འཐུང་ཙ་ན་ཨ་ནི་གཟུགས་པོ་བདེ་པོ་ཆགས་ཀྱི་རེད། ཁོ་རང་ཚོ་རྒྱུ་མཚན་འདྲ་བོ་ལུང་པ་རུ་ལུགས་སྲོལ་རེ་རེ་ཡོད་རེད། དེ་ཡིན་དུས་ཙམ་པ་བོད་ལ་འགྲོ་དུས་ཡིན་གཅིག་མིན་གཅིག་བོད་ཇ་འཐུང་དགོས་རེད། ཨ་ནི་བོད་ཇ་འཐུང་ན་ང་རང་ཚོ་དེ་ནི་གཟུགས་པོ་བདེ་པོ་མེད་པ་དེ་ཆགས་ཀྱི་མ་རེད། ཁོང་ཚོ་རི་མཐོན་པོ་སྒང་སླེབས་དུས་ཨ་ནི་ཁོ་ལ་རླུང་ཙི་ཟེར་ན་ང་རང་ཚོ་བོད་ཀྱི་རླུང་ཙི་ཟེར་གྱི་འདུག་རྒྱ་མི་གི་ཀའོ་སན་ཙན་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་དེ་ལ་དཔེ་མི་སྲིད་ཕན་པོ་ཡོད་རེད། ཁོ་རང་ཚོ་གིས་ཧ་གོ་གི་འདུག་རྒྱུ་མཚན་དེ་ང་རང་ཚོ་སྤྱིར་བཏང་བོད་པ་གིས་ད་བོད་ཇ་འཐུང་དེ་རེད་ཟེར་མ་གཏོགས་རྒྱུ་མཚན་དེ་ཞེ་དྲག་ཧ་གོ་གི་ཡོད་མ་རེད། ལགས་རེད། བོད་ལུང་པ་སླེབས་ཚར་དུས་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་མི་དེ་ཚོ་ད་ཏོག་ཙམ་དྲག་གི་འདུག་ཁོ་རང་ཚོ་དོང་ནས་ཇ་དང་ཚྭ་དང་མར་ཇ་མང་པོ་འཐུང་བསྡད་དུས་ཙམ་པ་ལ་ད་ལྟ་གི་རླུང་གི་ན་ཚ་དེ་མི་འདུག་བ། རྒྱ་མི་དེ་ཚོ་ཐེ་ཝན་མི་དེ་ཚོ་བོད་ལྷ་ས་སླེབས་པ་དང་ལམ་སང་དབུགས་བཏང་ཐུབ་ཀྱི་མི་འདུག་ཟེར་གྱི་འདུག་ཁོང་ཚོ། ཁོ་རང་ཚོ་ལ་ཨ་ནི་ད་ལྟ་མང་ཆེ་ཕའིབ་སི་ཊར་དེ་འདྲ་ལ་བསྡད་ཀྱི་འདུག་ཟ་ཁང་སྐར་མ་5་ལེན་པར་བསྡད་དུས་ཙམ་པ་ལ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ཕེ་སི་ལི་ཊི་ལབ་ན་ཁོ་རང་ཚོར་འཕྲོད་བསྟེན་གྱི་ཆ་ཚང་འདུག་འདི་ཡིན་དུས་ཙམ་པ་ལ་བོད་ཇ་དེ་འཐུང་ཙ་ན་ཨ་ནི་རླུང་གི་ན་ཚ་དེ་རྩ་ནས་ཡོང་གི་མ་རེད་ཟེར་འདི་འདྲའི་འདྲ་བོ་བཤད་ཀྱི་འདུག་ཁོ་རང་ཚོ་ལ་ཧ་གོ་གི་འདུག་ངས་ཀྱི་ཁ་སང་ཕར་འགྲེལ་བཤད་མང་པོ་རྒྱག་ཡིན། བོད་ཇ་དེ་དཔེ་མི་སྲིད་ཞིམ་པོ་དང་ད་ག་ནང་བཞིན་གྱི་གཟུགས་པོ་ལ་ཕན་པོ་དང་རླུང་གི་ན་ཚ་དང་དེ་ཚོ་ལ་ཕན་པོ་ཡོད་པ་དེ་འདྲའི་གི་རྒྱུ་མཚན་མང་པོ་བཤད་རག་སོང་། ལོ་རྒྱུས་མང་པོ་བཤད་རག་སོང་། ཨ་ནི་བོད་ཀྱི་ཨ་ནི་རྩམ་པ། ཨ་ནི་རྩམ་པ་གིས་དེ་ག་ནང་བཞིན་ཁོང་ཚོ་ལ་ཕར་ཁྱབ་བསྒྲགས་བྱས་ནས་ང་རང་ཚོ་བོད་པ་མི་དང་དེ་ནི་དཔེ་མི་སྲིད་ཨ་ནི་རྩམ་པ་དེ་ད་ཞོགས་ཀས་ཉིན་གུང་དགོང་དག་གསུམ་ཆ་གི་ཟ་ལོ་ཡག་གི་རྩམ་པ་ཨ་ནི་གཟུགས་པོ་ལ་ཕན་པོ་ཨ་ནི་དེ་འདྲའི་གི་འགྲེལ་བཤད་མང་པོ་རྒྱག་ཡ་རག་སོང་། དཔེ་མི་སྲིད་མི་ཚང་མ་དགའ་པོ་ཞེ་དྲག་བྱས་སོང་ཁོང་ཚོ། ལགས་ལགས་སོ། ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། རྒྱ་མི་ཚོས་ལབ་པ་ནང་བཞིན་བོད་ཇ་འདི་ཡིན་ན་ཨ་ནི་རི་མཐོན་པོ་ལ་བསྡད་མཁན་གྱི་འཐུང་ཡ་ཅིག་རེད་ཤག་ལབ་ནས་ཚན་རིག་ཞིབ་འཇུག་ཐོག་ནས་ཡང་ལོ་ཁ་ཤས་སྔོན་ལ་འདི་འདྲའི་བཤད་ཡ་ཅིག་ངས་མཐོང་ཐོས་བྱུང་། ཨ་ནི་རྒྱུན་དུ་བློ་རྒྱ་ལགས་ཨ་ནི་ག་རེ་ཤ་མེད་ཟ་ཁང་ཅིག་གཟིམ་གྱི་ཡོད་རེད་པས། དེ་རིང་ང་ཚོ་ད་ང་རང་ཚོ་གི་ངའི་ངོ་ཤེས་པ་དང་ང་ཚོ་ཤ་མེད་ཟ་ཁང་ཅིག་མཉམ་དུ་ཡོད་རེད་བ། ཨ་ནི་ཤ་མེད་ཚོའི་ཟ་ཁང་དེ་ནང་ཨ་ནི་ང་ཚོ་མཚམས་མཚམས་ཨ་ནི་དུས་ཚོད་བཟང་པོ་ལ་ཨ་ནི་བོད་པ་གི་མགྲོན་སྟོན་འདྲ་བོ་དེ་འདྲ་གནང་གི་ཡོད། ལགས། ས་ཆ་ག་བ་ལ་ཡོད་རེད་ཐེ་ཝན། ཐའེ་པེ་རང་ལ་རེད། ཐའེ་པེ་རང་། ལགས་ལགས་ལགས་སོ། ཨ་ནི་ད་རེས་འགྲེམས་སྟོན་དང་སྦྲགས་ནས་ང་ཚོར་དུས་ཚོད་གནང་བ་ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། ཡིན་དང་ཡིན། ང་ཚོ་དེ་ནང་བཞིན་གྱི་ཐུགས་རྗེ་ཆེ། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རྣམ་པ་གི་དེ་འདྲའི་དེ་ལ་སེམས་ཤུགས་ཡོད་པ་དེ་དཔེ་མི་སྲིད་དགའ་བོ་བྱུང་། ང་རང་གི་ད་མི་ཚེ་འདི་ལ་ད་བོད་ཀྱི་སྐོར་ལ་མགྲོན་སྟོན་མང་པོ་བྱས་ཚར་ཡིན། ད་ལྟ་བར་དུ་ད་ཨ་ནི་ད་དུང་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཌེན་མཱག་གི་ཆབ་སྲིད་མི་སྣ་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་དང་ཐའེ་ཝན་གྱི་གནད་དོན་ལ་རྒྱབ་སྐྱོར་བཟོས་ནས་གྲ་མི་འགྲིག་ཟེར་གནོན་ཤུགས་སྤྲད་རྒྱུ་མ་ཟད་སྡིགས་ར་བྱས་ཡོད་པ་བཤད་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་འོས་ཀྱི་ཡིན། རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་ཇེ་ཆེར་ཕྱིན་ཏེ། གཞན་གྱི་འགྲན་ཟླ་བྲལ་བ་ཞིག་ཏུ་འགྱུར་བཞིན་པའི་སྐབས་དེར། རྒྱལ་ཁབ་མང་པོ་ཅིག་ལ་རྒྱ་ནག་གཞུང་གི་ཕྱོགས་ནས་གནོན་ཤུགས་འཕྲད་ཤུགས་ཀྱང་ཤུགས་ཇེ་ཆེར་ཕྱིན་ཏེ། དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཅིང་། དེ་འདྲའི་དཀའ་ངལ་འཕྲད་མཁན་གཅིག་ནི་ཡུ་རོབ་ཀྱི་ཡུལ་གྲུ་ཌེན་མཱག་ཡིན་པའི་སྐོར་ཡུལ་དེའི་ཆབ་སྲིད་མི་སྣ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དུ་རྟེན་གཞི་བྱས་པའི་འབར་ལིན་གྱི་ཉིན་རེའི་ཚགས་པར་གྱིས་སྤྱི་ཟླ་3་པའི་ཚེས་པ་14་ཉིན་དྲ་ཐོག་ཏུ་གསར་འགྱུར་ཞིག་སྤེལ་འདུག་པ་དེའི་ནང་། ཡུལ་དེའི་གཞུང་འབྲེལ་མི་སྣ་མང་པོས་རང་ལ་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་བོད་དང་ཐའེ་ཝན་གྱི་གནད་དོན་ཐད་དངོས་སུ་བརྒྱུད་སྐུལ་གྱི་གནོན་ཤུགས་སྤྲད་པ་མ་ཟད། ཐ་ན་སྡིགས་སྐུལ་ཡང་བྱས་པའི་གནས་ཚུལ་བྱུང་ཞེས་བརྗོད་ཡོད་པའི་སྐོར་ཞིབ་ཕྲ་བཀོད་འདུག། གནས་ཚུལ་དེའི་ནང་། སྔ་ལོའི་སྤྱི་ཟླ་11་པའི་འགོ་སྟོད་དུ་ཌེན་མཱག་གི་ཕྱི་འབྲེལ་སྲིད་ཇུས་བཀོད་འདོམས་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་སོ་རེན་ཨེས་པེ་ར་སན་གྱིས་སྣེ་ཁྲིད་གནང་བའི་ཚོགས་ཆུང་དེ་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་རྒྱ་ནག་རྒྱལ་ས་པེ་ཅིང་ལ་གཞུང་དོན་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོ་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། སྐབས་དེ་དུས་ཀྱི་ཚོགས་འདུའི་ཐོག་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་སྐུ་ཞབས་ཨེས་པར་སན་དང་ཁོང་གི་ཕྱག་སྦྲེལ་རྣམས་ལ། གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཕི་ཡ་ཀ་ཇར་སྐཊ་གྱིས་བཙན་བྱོལ་བོད་མིའི་འགོ་ཁྲིད་དང་ཐུག་འཕྲད་བྱ་རྒྱུའི་འཆར་གཞི་ཡོད་པ་དེ་ལ་ངོ་རྒོལ་བྱེད་དགོས་པའི་རྣམ་འགྱུར་གསལ་པོ་བསྟན་ཏེ་གནོན་ཤུགས་སྤྲད་ཡོད་འདུག། སྐུ་ཞབས་ཨེས་པར་སན་གྱིས་སྐབས་དེའི་གནས་ཚུལ་དྲན་གསོ་གནང་སྟེ་གསུངས་དོན། དེ་དུས་ང་ཚོས་རྒྱ་གཞུང་གི་འབྲེལ་ཡོད་མི་སྣ་ཚོ་དང་ཐུག་འཕྲད་གྲོས་མོལ་བྱས་པའི་སྐབས། འགོ་སྟོད་དུ་རྙོག་དྲ་གང་ཡང་མེད་པར་རྒྱུན་ལྡན་ལྟར་གྲོས་མོལ་བྱེད་སྒོ་ཁག་ཡག་པོ་བྱུང་སོང་། འོན་ཀྱང་དེ་ནས་གློ་བུར་དུ་གྲོས་མོལ་གྱི་རྣམ་པ་ལ་འགྱུར་བ་ཕྱིན་ཏེ། ཧ་ཅང་དྲག་ཤུལ་གྱི་རྣམ་པ་ཅན་ཞིག་ཏུ་གྱུར་ནས། ང་ཚོ་དང་གྲོས་མོལ་བྱེད་མཁན་རྒྱ་ནག་གི་བློན་ཆེན་དེས་ཤོག་ལྷེ་གཅིག་ཡར་བླངས་ཏེ། དེ་སྐད་ཤུགས་ཆེན་པོས་ཀློག་འགོ་ཚུགས་ནས། འཛེམ་ཟོན་རྩ་བ་ནས་མེད་པར་ང་ལ་ཐད་ཀར། ཚོགས་གཙོ་ཕི་ཡ་གྷ་ཇར་སྐཊ་ལ་ངོ་རྒོལ་བྱས་ཏེ། ཁོང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ཐུག་འཕྲད་བྱས་ན་འགྲིག་གི་མ་རེད་ཟེར་ལབ་དགོས་ཀྱི་རེད་ཅེས་བཤད་བྱུང་ཞེས་གསུངས་འདུག། སྐུ་ཞབས་ཨེས་པར་སན་གྱིས་ད་དུང་མུ་མཐུད་དེ། དེ་ལྟར་རྒྱ་ནག་དམར་པོའི་གཞུང་གིས་ཌེན་མཱག་ཚུད་པའི་ཕྱི་རྒྱལ་ཡུལ་གྲུའི་ཆབ་སྲིད་མི་སྣ་ཚོར་དེ་ལྟ་བུའི་གནོན་ཤུགས་ཆེན་པོ་སྤྲོད་ཀྱི་ཡོད་ན་ཡང་། གནོན་ཤུགས་སྤྲོད་སྟངས་གཡོ་ཇུས་ཧ་ཅང་མཁས་པོའི་ཐོག་ནས་སྤྲོད་ཀྱི་ཡོད་སྟབས། དེ་འདྲ་བྱུང་བའི་དཔང་རྟགས་འདོན་རྒྱུ་ཁག་པོ་བཟོ་གི་ཡོད་པ་དང་། དེ་ཡང་ཁོ་ཚོས་གནོན་ཤུགས་དེ་འདྲ་ཡིག་ཐོག་དང་གློག་འཕྲིན་གྱི་ཐོག་འབྲེལ་བ་བྱས་ཏེ་མ་ཡིན་པར། མི་རང་ལ་དངོས་སུ་ཐུག་སྟེ་ཐད་ཀར་སྐད་ཆ་བཤད་ནས་ངག་ཐོག་རང་ནས་གནོན་ཤུགས་སྤྲད་པ་དང་སྡིགས་སྐུལ་བྱེད་ཀྱི་ཡོད་རེད་ཅེས་དང་། ང་ཚོ་ཌེན་མཱག་ལྟ་བུ་རྒྱལ་ཁབ་ཆུང་ཆུང་ལ་ཐུབ་ཚོད་བཤད་དེ་དེ་འདྲའི་གནོན་ཤུགས་སྤྲོད་ཀྱི་ཡོད་པས། ད་ཆ་ངས་དེ་འདྲའི་དབང་ཡོད་འཁྱེར་རྒྱུ་མིན་ཞེས་གསུངས་འདུག། སྐབས་དེ་དུས་སྐུ་ཞབས་ཨེས་པར་སན་གྱིས་སྣེ་ཁྲིད་གནང་བའི་ཌེན་མཱག་གི་གྲོས་ཚོགས་ཀྱི་ཕྱི་འབྲེལ་སྲིད་བྱུས་ལས་དོན་ཚོགས་ཆུང་གི་འཐུས་མི་གཞན་ཚོ་དང་མཉམ་དུ། གུ་ཡངས་ཚོགས་པའི་ཕྱི་འབྲེལ་སྲིད་བྱུས་ཐད་ཀྱི་མགྲིན་ཚབ་པ་མའི་ཀལ་ཨ་སི་ཏུ་རུབ་ཇན་སན་ཡང་ཡོད་ཅིང་། ཁོང་གིས་ཀྱང་དེ་དུས་རྒྱ་གཞུང་གི་མི་སྣས་ཁ་རྡུང་དེ་འདྲ་བཏང་བ་དྲན་གྱི་འདུག་ཅེས་གསུངས་པ་དང་འབྲེལ། དེ་དུས་ཀྱི་གྲོས་མོལ་ཚོགས་འདུ་དེ་ནང་བཞིན་གྱི་ཁྱད་མཚར་བ་དེ་འདྲ་ཅིག་ངས་དེ་ཕན་མཐོང་མྱོང་མེད་ཅེས་དང་། དེ་དུས་ང་ཚོས་གྲོས་མོལ་བྱེད་སའི་རྒྱ་གཞུང་གི་མི་སྣ་དེ་ཚོར་ང་ཚོའི་ཕྱོགས་ནས་དྲི་བ་གང་འདྲ་ཅིག་དྲིས་པ་ཡིན་རུང་ཁོ་ཚོས་དེ་ལ་ལན་མ་བརྒྱབ་པར། བཙན་བྱོལ་བོད་མིའི་ཆབ་སྲིད་མི་སྣ་དང་ཐུག་འཕྲད་བྱ་རྒྱུ་དེ་ནི་ལྐུགས་རྟགས་རེད་ཅེས་ཁ་རྡུང་ཁོ་ན་བཏང་བྱུང་ཞེས་གསུངས་འདུག། སྐུ་ཞབས་ཨ་སི་ཏུ་རུབ་ཇན་སན་གྱིས་རྒྱ་གཞུང་གི་འགོ་ཁྲིད་མི་སྣས་དེ་འདྲ་བྱས་པའི་གནས་ཚུལ་དེ་སྔོན་ཡང་མཐོང་མྱོང་ཡོད་པ་ཞིག་ཡིན་པ་དང་། དེ་ཡང་ཁོང་གིས། ཐེངས་གཅིག་ང་ཐའེ་ཝན་གྱི་ཕྱི་སྲིད་ཁང་གིས་མགྲོན་འབོད་བྱས་བྱུང་བས་ང་ཕྱིན་པ་ཡིན། དེ་ནས་ཕྱིར་ལོག་བྱས་པའི་སྐབས་ང་གནམ་ཐང་དུ་འབྱོར་ནས་ཆུ་ཚོད་1་གི་རྗེས་ལ། རྒྱ་ནག་གི་གཞུང་ཚབ་ཁང་གིས་ང་ཚོའི་ཚོགས་པའི་དྲུང་ཆེ་ལ་ཁ་པར་བཏང་སྟེ། ངས་ཐའེ་ཝན་ལ་ཕྱིན་པ་དེར་ངོ་རྒོལ་ཡོད་པའི་གཞུང་འབྲེལ་གྱི་བརྡ་ཁྱབ་གཏོང་གི་ཡིན་ཞེས་ཁོང་ཁྲོ་ཆེན་པོས་བཤད་འདུག། དེ་དུས་གཞི་ནས་ངས་རྒྱ་ནག་གཞུང་གིས་ང་ཚོའི་ལས་དོན་བྱེད་སྒོ་དང་འགུལ་སྐྱོད་མཐའ་དག་ལ་ལྟ་སྲུང་ནན་པོ་ག་འདྲ་བྱེད་ཀྱི་ཡོད་པ་དེ་གསལ་པོ་ཤེས་སོང་ཞེས་གསུངས་འདུག། དེ་མིན་ཌེན་མཱག་གི་ཆབ་སྲིད་མི་སྣ་གཞན་མང་པོར་ཡང་དེ་མཚུངས་ཀྱི་གནོན་ཤུགས་དང་ཤུགས་རྐྱེན་གཏོང་ཐབས་བྱས་པའི་གནས་ཚུལ་བྱུང་མྱོང་ཡོད་པ་ནི། ཡུལ་དེའི་རྙིང་ཞེན་རིང་ལུགས་ཚོགས་པའི་ཚོགས་མི་སྐུ་ཞབས་ཕར་སི་ཏིང་མོ་ལར། དེ་སྔ་ཌེན་མཱག་གི་ཕྱི་སྲིད་བློན་ཆེན་ཡིན་པའི་སྐབས། རྒྱ་ནག་གཞུང་གིས་ཁོང་ལ་མཁས་པོ་བྱས་ཏེ། དེ་དུས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱ་ནག་ལ་མཚོན་ཆ་འཚོང་རྒྱུར་མི་ཆོག་པའི་དམ་དྲག་བྱས་ཡོད་པ་དེ་ཕྱིར་འཐེན་བྱ་རྒྱུར། རྒྱལ་ཁབ་གཞན་ལ་བརྒྱུད་སྐུལ་བྱེད་དགོས་པའི་རེ་བ་བཏོན་ཡོད་པ་དང་། རྩ་བའི་དེ་འདྲའི་རེ་བ་བཏོན་པ་དེ་ཧང་སང་དགོས་པ་ཞིག་མིན་ན་ཡང་། རེ་བ་བཏོན་མཁན་རྒྱ་གཞུང་གི་མི་སྣས་རྣམ་འགྱུར་སྟོན་སྟངས་ལ་བལྟས་པ་ཡིན་ན། ཁོ་ཚོ་དཔལ་འབྱོར་གྱི་ཆ་ནས་སྟོབས་ཆེན་ཞིག་ཏུ་གྱུར་བ་དེས། གཞན་ཚང་མས་རང་ལ་མི་བསྟུན་ཀ་མེད་རེད་བསམ་པའི་སྤོབས་སེམས་དང་ཁེངས་དྲེགས་ཆེན་པོ་ཡོད་པ་དེ་ཧ་ཅང་གསལ་བོ་འདུག་ཅེས་གསུངས་འདུག། ད་ག་ནང་བཞིན་ཕྱི་ལོ་2009་ལོར་སྐབས་དེའི་ཌེན་མཱག་གི་སྲིད་བློན་སྐུ་ཞབས་ལཱར་སི་ལོ་ཀི་རཱས་མུ་སན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བར། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོ་བྱས་ཏེ། ཌེན་མཱག་གི་བློན་ཆེན་ཁག་དང་རྒྱ་ནག་གི་འབྲེལ་ཡོད་མི་སྣ་ཐུག་འཕྲད་བྱ་རྒྱུའི་འཆར་གཞི་མང་པོ་ཅིག་ཕྱིར་འཐེན་བྱས་པ་མ་ཟད། དེ་རྗེས་ད་དུང་ཌེན་མཱག་གི་བཟོ་ཚོང་ཁང་ཁག་གིས་རྒྱ་ནག་དང་ཚོང་ལས་བྱ་རྒྱུར་འགལ་རྐྱེན་དང་དཀའ་ངལ་མང་དག་ཅིག་བཟོས་ཏེ། གནོན་ཤུགས་ཆེན་པོ་འཕྲད་སྟབས། མཐར་རྒྱ་ནག་དང་འབྲེལ་བ་སླར་གསོ་བྱ་རྒྱུའི་ཆེད་དུ་ཌེན་མཱག་གིས་བོད་དེ་རྒྱ་ནག་གི་ཆ་ཤས་བསྙོན་མེད་ཅིག་ཡིན་པ་དང་། བོད་རང་བཙན་བྱ་རྒྱུར་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་བཅས་ཁས་ལེན་བྱ་རྒྱུའི་ཐག་གཅོད་བྱས་ཏེ། ཕྱི་ལོ་2012་དང་ཕྱི་ལོ་2013་ལོ་བཅས་སུ། དེ་གར་རྒྱ་ནག་གཞུང་གི་འགོ་ཁྲིད་སླེབས་པའི་སྐབས་ངོ་རྒོལ་བྱེད་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་ཌེན་མཱག་གཞུང་གིས་དྲག་རྩུབ་བྱས་ཏེ། ངོ་རྒོལ་བྱེད་མཁན་གྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་བཅས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། སྐུ་ཞབས་ཨེས་པར་སན་ལགས་ཌེན་མཱག་གི་ནང་རྒྱ་ནག་གི་བཙན་ཤེད་དང་དབང་ཤུགས་སླེབས་པའི་མྱོང་ཚོར་ཐོག་མ་དེ་ཐའེ་ཝན་གྱི་གནད་དོན་ཞིག་གི་ཐོག་ནས་བྱུང་ཞེས་གསུངས་འདུག་པ་དང་། དེ་དུས་ཁོང་ཌེན་མཱག་གི་མི་མང་ཚོགས་པའི་གསར་འགོད་འགན་འཛིན་ཡིན་པ་དང་། ཚོགས་པའི་སྐབས་དེའི་ཚོགས་གཙོ་ཕི་ཡ་ཀ་ཇར་སྐཊ་ལགས་ཐའེ་ཝན་གཞུང་གིས་ཧེལ་སིང་གོར་མགྲོན་ཁང་དུ་མཛད་སྒོ་ཞིག་འཚོགས་ཏེ་གཟེངས་རྟགས་གནང་རྒྱུ་བྱས་ཡོད་པ་དང་། མཛད་སྒོ་དེའི་ཐོག་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གྱིས་སྐུ་ཞབས་ཀ་སྐར་གཱཊ་ལ་གཟེངས་རྟགས་དེ་ཕུལ་རྒྱུ་བྱས་ཡོད་པ་རེད། དེ་ནས་མགྲོན་ཁང་གི་འགན་འཛིན་ལ་ཁ་པར་ཅིག་འབྱོར་ཏེ། གལ་ཏེ་ཁྱེད་ཚོས་དེ་གར་མཛད་སྒོ་དེ་ཚུགས་བཅུག་པ་ཡིན་ན། ད་ནས་བཟུང་སྟེ་རྒྱ་ནག་གི་གཞུང་ཚབ་ཁང་གིས་ཁྱེད་ཚོའི་མགྲོན་ཁང་དེ་བེད་སྤྱོད་ནམ་ཡང་བྱེད་ཀྱི་མིན་ཞེས་སྡིགས་ར་བསྐུལ་ཡོད་པ་དང་། འོན་ཀྱང་དེ་ལ་མགྲོན་ཁང་གི་འགན་འཛིན་གྱིས་ཉན་འཇོག་མ་བྱས་པར་མཛད་སྒོ་མུ་མཐུད་ནས་འཚོགས་སུ་བཅུག་ཡོད་པ་རེད། ད་ག་ནང་བཞིན་ཡང་རྒྱལ་ས་ཀོ་པན་ཧེ་གིན་དུ་ཡོད་པའི་ཟ་ཁང་གཅིག་ལ་ཡང་རྒྱ་ནག་གི་གཞུང་ཚབ་ཁང་གིས་དེ་མཚུངས་ཀྱི་སྡིགས་ར་བསྐུལ་བའི་གནས་ཚུལ་བྱུང་འདུག་ཅེས་ཌེན་མཱག་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་སྐུ་ཞབས་ཨེས་པར་སན་གྱིས་གསུངས་པ་དང་སྦྲགས། གལ་ཏེ་ང་ཚོས་རྒྱ་ནག་གཞུང་གིས་གང་བྱེད་དགོས་ཟེར་བར་མ་ཉན་པ་ཡིན་ན། དེ་སྔོན་ནང་བཞིན་ཡང་ང་ཚོའི་བཟོ་ཚོང་ཁང་ཁག་ལ་རྒྱ་ནག་དང་ཚོང་འབྲེལ་བྱ་རྒྱུར་དཀའ་ངལ་འཕྲད་རྒྱུ་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་དེའི་ནང་འགྲེལ་བརྗོད་གནང་འདུག། རི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་ནང་ཆེན་ཁུལ་གྱི་འབྲི་རུ་རྫོང་གི་ནང་ནས་རྒྱ་ནག་གི་གཏེར་ཁ་འཕེན་རྒྱུའི་འཆར་གཞི་ལ་ངོ་རྒོལ་གནང་མཁན་ས་གནས་མི་མང་ཚོའི་གྲས་ནས་བོད་མི་ཚོས་རྒྱ་ནག་གཞུང་གི་འབྲེལ་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་འོས་ཀྱི་ཡིན། བོད་ཀྱི་ནག་ཆུ་ཁུལ་གྱི་འབྲི་རུ་རྫོང་གི་རི་བོ་ནས་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱ་རྒྱུའི་འཆར་གཞི་བྱེད་ཀྱི་ཡོད་པར། ས་གནས་བོད་མི་ཚོས་ས་ཁུལ་དེ་ནི་རྩ་ཆེའི་གནས་ཤིག་ཡིན་པར་ངོས་འཛིན་དང་སྦྲགས། གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་མོས་མཐུན་མ་བྱས་པའི་རྐྱེན་གྱིས། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་བོད་མི་གཅིག་འཛིན་བཟུང་བྱས་ཡོད་པ་རེད། དེ་ཡང་ཟླ་བ་སྔོན་མ་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་གཏེར་ཁ་སྔོག་འདོན་བྱ་རྒྱུའི་ལས་གཞི་ལ་ས་གནས་བོད་མི་ཚོར་བཙན་ཤེད་ཀྱི་ཐོག་ནས་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་པའི་སྐབས། འབྲི་རུ་ས་གནས་རྫོང་གི་བོད་པའི་འགོ་ཁྲིད་ཀརྨ་ཞུ་བ་ཞིག་གིས་མིང་རྟགས་མ་བཀོད་པར་བརྟེན་ཁོང་འཛིན་བཟུང་བྱས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ན་ནིང་ཕྱི་ལོ་2017གྱི་ལོ་མཇུག་སྒྲིལ་མ་བྱས་ཙམ་གྱི་གོང་དུ། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འབྲི་རུ་རྫོང་གི་སེབ་སྒྲ་རྫ་རྒན་ནས་གཏེར་ཁ་སྔོག་འདོན་བྱ་རྒྱུའི་ལས་གཞི་འགོ་འཛུགས་བྱས་ཏེ། དེ་ཁུལ་གྱི་རི་འདབས་སུ་རླངས་འཁོར་གྱི་ལམ་ཁ་བཟོས་པ་དང་། དེ་བཞིན་དམག་འཁོར་གྲོང་ཚོ་གཙོ་བོར་གྱུར་བའི་ཉེ་འགྲམ་གྱི་གྲོང་ཚོ་ཁག་གི་ཡུལ་མི་ཚོར་བཙན་ཤེད་ཀྱི་སྒོ་ནས་གཏེར་ཁ་སྔོག་འདོན་གྱི་ལས་གཞིར་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་ཡོད་པ་དང་། མིང་རྟགས་མ་བཀོད་པ་ཡིན་ན། འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་སོགས་བྱས་ཡོད་པ་རེད། སྐབས་དེར་དམག་འཁོར་གྲོང་ཚོའི་འགོ་ཁྲིད་ཀརྨ་ལགས་ཀྱིས། གནས་རི་དེ་རྩ་ཆེན་པོ་ཡིན་པས། ནགས་ཤོད་འབྲི་རུ་དཔོན་ཆེན་བསྟན་འཛིན་དང་རག་སྡིས་གཉིས་ཀྱིས་མོས་མཐུན་གྱི་མིང་རྟགས་བཀོད་པའི་ཡིག་ཆ་ཞིག་ཡོད་ན་མ་གཏོགས། མོས་མཐུན་བྱ་རྒྱུ་མིན་ཞེས་བརྗོད་པར་བརྟེན། ཀརྨ་ལགས་ལམ་འཕྲལ་འཛིན་བཟུང་བྱས་ཡོད་པ་རེད། ས་གནས་ཡུལ་མི་ཚོས་བརྗོད་པར་གཞིགས་ན། གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་རྒྱ་ནག་དབུས་གཞུང་གིས་བཀོད་ཁྱབ་བཏང་བ་ཞིག་ཡིན་མིན་གསལ་པོ་མི་ཤེས་ཀྱང་། ལམ་ཐིག་རྒྱག་མཁན་གྱི་གྲས་སུ་འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་བ་འདིའི་ཚེས་5ཙམ་ནས་བཟུང་སེབ་སྒྲ་རྫ་རྒན་ཁུལ་དུ་དར་ཐག་དམར་པོ་འཐེན་ཏེ། དེ་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ལས་མི་རྣམས་འཕྲལ་སེལ་གནས་སྡོད་བྱེད་སའི་སྡོད་སྒར་རྒྱག་འགོ་ཚུགས་ཡོད་པ་རེད། ས་གནས་བོད་མི་ཚོས་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པའི་ས་ཁུལ་དེ་ནི་ཧ་ཅང་རྩ་ཆེའི་གནས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། དེ་ཁུལ་དུ་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་ཡོད་པ་དེ་དག་རྩ་མེད་དུ་འགྲོ་རྒྱུའི་ཉེན་ཁ་ཡོད་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་བཞིན་གཡས་ཀྱི་བྲག་དཀར་གྱི་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡོད་པ་དང་། རི་ཉིལ་ན་ཆུ་འགག་སྟེ་ཡུལ་ལུང་ལ་གནོད་སྐྱོན་ཆེན་པོ་ཡོང་རྒྱུ་ཡིན་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་ཅིང་། སེབ་སྒྲ་རྫ་རྒན་ནི་ནགས་ཤོད་འབྲི་རུ་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་པ་དང་། གནས་རི་དེ་ནི་བོད་ཀྱི་གནའ་བོའི་བོན་ཆོས་ལུགས་དང་འབྲེལ་བ་ཡོད་པའི་ལོ་རྒྱུས་མང་པོའི་གནས་ཤུལ་ཡོད་པ་ཞིག་ཡིན་འདུག་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཤུགས་ཆེ་རུ་གཏོང་རྒྱུ་ལ་ཧ་ཅང་དགོས་མཁོ་ཆེ་བའི་གཏེར་དངོས་ཁག་འབྱུང་ས་ནི་བོད་ཡིན་པ་དང་། རྒྱ་ནག་གིས་བོད་ཀྱི་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་ཀྱི་ཡོད་པ་དེ་དག་གིས་བོད་ཀྱི་ཁོར་ཡུག་ལ་གནོད་ཚབས་ཆེན་པོ་བཟོ་གི་ཡོད་པ་དང་། ཡུལ་མི་ཚོས་ཧ་ཅང་རྩ་ཆེར་ངོས་འཛིན་བྱ་ཡུལ་གྱི་གནས་རི་ཁག་ལ་གནོད་སྐྱོན་བཟོས་པ་མ་ཟད། གཙང་ཆུ་འབག་བཙོག་བཟོས་ཏེ། དེས་འགྲོ་བ་མི་དང་སྒོ་ཕྱུགས་སེམས་ཅན་མང་པོར་གནོད་སྐྱོན་ཡོང་གི་ཡོད་པ་ཆེད་ལས་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རེས་གཟའ་ལྷག་པ་ཉིན་མི་སྣ་གནས་ཡུལ་གྱི་འདུ་འཛོམས་ས་ལ་ཨ་མི་རི་ཀ་གི་ཕྱི་འབྲེལ་མི་སྣ་གནས་ཡུལ་ཚོས་ཀྱི་ཐའེ་ཝན་བ་ཚོས་ཀྱི་རང་འགུལ་མང་གཙོ་ལམ་ལུགས་སྲུང་སྐྱོབ་བཟོ་ཐུབ་རྒྱུ་མ་ཟད། ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་རྒྱུན་མཐུད་པ་བཟོ་རྒྱུ་ཡིན་གསུངས་ཡོད་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་འོས་ཀྱི་ཡིན། ཨ་མི་རི་ཀས་ཐའེ་ཝན་གྱི་དམངས་གཙོ་མུ་མཐུད་གནས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡིན་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྐུ་ཞབས་ཨ་ལིག་སི་ཝང་ཞུ་བ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཐད་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཡིན་ཞིང་། ཁོང་གིས་ད་རེས་ཐའེ་ཝན་ནང་ཉིན་གསུམ་རིང་མཛད་འཆར་ཆེད་རེས་གཟའ་མིག་དམར་ཉིན་ཕེབས་འབྱོར་གནང་སྟེ། རེས་གཟའ་ལྷག་པ་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་གཞུང་འབྲེལ་མཐོ་རིམ་མི་སྣ་འདུ་འཛོམས་གནང་སར། ཁོང་གིས་ཐའེ་ཝན་ནས་རང་ཉིད་ཀྱི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་རེད་ལ། དེ་ལྟར་ཨ་མི་རི་ཀའི་ངོས་ནས་ཀྱང་སྲུང་སྐྱོབ་ཀྱི་རོགས་རམ་བྱེད་ཀྱི་ཡིན། ཨ་མི་རི་ཀ་དང་ཐའེ་ཝན་གྱི་མི་དམངས་དབར་མུ་མཐུད་འབྲེལ་ལམ་ཡག་པོ་ཡོང་རྒྱུར་ང་ཚོས་འབད་བརྩོན་དང་རེ་བ། ང་ཚོས་ཐའེ་ཝན་ཐོག་འགན་འཁྲི་དེ་སྔོན་ལས་ལྷག་པ་ལེན་གྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གི་བཀའ་མོལ་དེ་ནི་ད་རེས་ཉེ་དུས་སྲིད་འཛིན་ཌོ་ནལ་ཊམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཡུལ་གྲུ་ཕན་ཚུན་དགག་བྱ་མེད་པར་ཤར་བསྐྱོད་བསྐྱོད་ཆོག་པའི་གྲོས་མཐུན་ལ་མཚན་རྟགས་བསྐྱོན་པའི་རྗེས་སུ་གསུངས་པ་ཞིག་ཡིན་པ་རེད། དེ་ཡང་རེས་གཟའ་ལྷག་པ་ཉིན་རྒྱལ་ས་ཐའེ་པེ་ནང་ཡོད་པའི་ཨ་མི་རི་ཀའི་ཚོང་འབྲེལ་ལྷན་ཁང་ནང་དགོང་དྲོའི་གསོལ་ཚིགས་ཀྱི་འདུ་འཛོམས་ཤིག་གི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལྷན་ཞུགས་གནང་ཡོད་པ་མ་ཟད། སྲིད་འཛིན་ཁོང་གིས་Taiwan Travel Act ཟེར་བའི་ཨ་མི་རི་ཀ་དང་ཐའེ་ཝན་དབར་གཞུང་འབྲེལ་མི་སྣ་འགྲུལ་བཞུད་ཀྱི་གྲོས་གཞིར་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ་ཁྲིམས་གཞིར་གཏན་འབེབས་གནང་ཡོད་པ་དང་། དེ་མིན་དེ་སྔོན་སྲིད་འཛིན་གྱིས་ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་1.4་ལྷག་གནས་པའི་གོ་ལག་ཕྱིར་ཚོང་བྱ་རྒྱུའི་གྲོས་མཐུན་ལ་མཚན་རྟགས་བསྐྱོན་ཡོད་པ་སོགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་ཆབས་ཅིག་སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་ཏེ་ཟླ་བ་5་ལས་མ་ཕྱིན་ན་ཡང་། ཁོང་གིས་ཨ་མི་རི་ཀས་ཐའེ་ཝན་ལ་གོ་ལག་ཕྱིར་ཚོང་གི་ཐག་གཅོད་དེ་ནི་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་དང་རྒྱལ་སྲུང་ཐད་མུ་མཐུད་སྲུང་སྐྱོབ་གནང་རྒྱུར་བློ་བརྟན་འགྱུར་མེད་ཡིན་པ་གསལ་སྟོན་གནང་བ་ཞིག་རེད་ཅེས་བསྔགས་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྙན་གྲགས་ཅན་གྱི་མི་སྣ་ངོ་སྤྲོད་ཀྱི་ལས་རིམ་ནང་ཀུན་བཟང་སྒྲོལ་མ་ལགས་དང་འཕྲིན་ལས་སྙན་གྲགས་ལགས་གཉིས་ཀྱིས་དྲི་བ་དྲིས་ལན་བརྒྱུད། པ་ཀི་སི་ཐན་ནང་བུད་མེད་ཚོས་ཀྱི་ཐོབ་ཐང་རྩོད་ལེན་གནང་བ་བྱས་རྗེས་དབང་ཆེན་མ་ལ་ལ་ཡུ་སབ་ཛ་ཡིས་ངོ་སྤྲོད་གནང་བ་དེ་འབུལ་རྒྱུ་ཡིན། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་མི་སྣ་གྲགས་ཅན་སྐོར་ལ་གླེང་མོལ་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལ་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སབ་ཛའི་སྐོར་ལ་ཡིན། མོ་རང་ལ་ཆ་བཞག་ན་ད་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་ཞིག་རེད། ཐོག་མར་འཕྲིན་ལས་སྙན་གྲགས་ལགས་ལ་ཡ་འདི་བཀའ་འདྲི་ཞུ་ཡས་ཡིན། མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ཡ་ངོ་སྤྲོད་འབིགས་ཅིག་གནང་དང་། ད་མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ངོ་སྤྲོད་འབིགས་ཞུས་པ་ཡིན་ན། ད་ཁོ་རང་འཁྲུངས་ས་དེ་དེ་རེད། ད་ལྟ་པ་ཀི་སི་ཐན་གྱི་བྱང་ཕྱོགས་ནང་ལ་ད་སུ་ཝཱཊ་ལུང་གཤོང་ཟེར་ཡ་ཅིག་དེའི་གྲོང་ཁྱེར་དེ་མིང་གོ་ར་ཟེར་ཡ་དེའི་ནང་ལ་འཁྲུངས་པ་རེད། ཁོ་རང་1997་ཕྱི་ཟླ་7་པའི་ཚེས་12་ལ་ཁོ་རང་གི་ཕ་མ་གཉིས་ལ་ད་ག་ཚོད་རེད། སྔོན་མ་ཕྲུ་གུ་དེ་འདྲའི་སྐྱེས་འདུག་དུས་ལ་ཡིན་ན་ཁོ་རང་ད་འཚོ་གནས་ཐུབ་པའི་ཕྲུ་གུ་དང་པོ་དེ་རེད་ཤག་མ་ཟད་པའི་དེའི་སྐབས་དེ་ད་བུ་མོ་ཅིག་ཡིན་དུས་ག་ལ་སྤྱིར་བཏང་བྱས་ན་ཁོ་ཚོའི་ལུང་པ་དེའི་ནང་ལ་ཅིག་བུ་མོ་ཅིག་སྐྱེས་དུས་ག་ལ་ད་ཅིག་ཕ་མ་ཡིན་ན་ཅིག་ཞེ་དྲག་གི་དགའ་པོ་མ་བྱེད་ཡ་ཅིག་དང་། ད་ཁོ་རང་ཚོས་བུ་སྐྱེས་པ་ཡིན་ན་ཞེ་པོ་ཅིག་དགའ་པོ་བྱེད་ཡ་དེ་འདྲས་ཀྱི་ད་ལམ་སྲོལ་རབ་ཅིག་འདུག་ཡིན་ནའང་དེ་མ་ལ་ལ་སྐྱེས་པའི་སྐབས་དེ་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་དཔེ་མི་སྲིད་པའི་དགའ་པོ་བྱས། ཁོ་རང་གི་ད་བུ་མོ་དེ་ལ་ག་རེ་ཟེར་བའི་ཅིག་ཡར་འཚར་ལོངས་བྱེད་དུས་ཁོ་རང་ལ་གོ་སྐབས་ག་རེ་ཡིན་པ་ཡིན་ན་དེ་ཕུལ་ཡག་གི་ཁོ་རང་གི་འདུག་སེ་འཆར་གཞི་རེད་པ་དེ་དེ་འདྲས་འདུག་དམིགས་བསལ་གྱི་བུ་མོ་དེ་ཆུང་དུས་ནས་ཏོག་ཙམ་མི་འདྲ་རེད་པ་ཅིག་གི་ད་ཅིག་རིག་པ་རྣོ་པོ། ད་ག་ནང་བཞིན་ཅིག་གཞན་དང་མི་འདྲ་ག་རེ་ཟེར་ན། ད་ཁོ་ཚོའི་ལུང་པ་དེ་ཁ་ཆེའི་ལུང་པ་ཅིག་རེད། ཁ་ཆེའི་ལུང་པའི་ནང་ལ་བུ་མོ་ཚོས་གདོང་བཀབ་ནས་གཟུགས་པོ་བཀབ་གདོང་རས་གོན་དགོས་པ་ད་དེ་འདྲས་ཀྱི་ད་ལམ་སྲོལ་ཡོད་དུས། ད་ལྟ་མ་ལ་ལ་ཁོ་རང་ཆུང་དུས་ནས་དེ་ཚོ་ལ་ད་མི་ཁ་ཡིན་ཡག་གི་ཁ་ཆེའི་ཆོས་དད་པ་ཅིག་ཡིན་ན་ཡང་། དེ་ཚོའི་ཁ་ཆེའི་ཆོས་དད་པ་དེ་ཚོའི་གི་ལམ་སྲོལ་དེ་ཚོ་ལ་མོ་རང་གི་མི་ཆུང་ཆུང་ནས་མོས་མཐུན་མ་བྱེད་མཁན་ཅིག་སློབ་གྲྭར་འགྲོ་དུས་ཡིན་ན་རྦད་དེ་གདོང་རས་དེ་ཚོ་མ་གོན་བྱས་འདུག་སེ་རེད་ཤག་པཱ་ལགས་དེ་ཡིན་ན་རྦད་དེ་ཁོ་རང་གི་ད་བུ་མོ་ལ་སྤྱིར་བཏང་དཔེ་མི་སྲིད་པའི་དགའ་པོ་ཡོད་པ་མ་ཟད། བུ་མོ་ཁོ་རང་ཡང་ད་སུ་ཝཱཊ་ལུང་གཤོང་ནང་ལ་བུ་མོའི་སློབ་གྲྭ་མེད་དུས་ག་ལ་པཱ་ལགས་དེ་བུ་མོའི་སློབ་གྲྭ་དེ་འདྲའི་གསར་འཛུགས་བྱས། ད་སློབ་གྲྭ་དེ་གསར་འཛུགས་བྱས་དུས་ག་ལ་ཁོ་རང་གི་སློབ་གྲྭ་དེ་ཚོ་ག་ཚོད་རེ་ཅིག་བྱ་བ་ལམ་ལྷོང་ཡག་པོ་བྱུང་། དེ་ནས་ད་ལྟ་མ་ལ་ལ་ཡུ་སབ་ཛའི་ཁོ་རང་ཡང་རྦད་དེ་ཆུང་དུས་ནས་རྦད་དེ་ལོ་ གཉིས་གསུམ་ནས་ཨ་ནི་སློབ་གྲྭའི་འཛིན་གྲྭའི་ནང་ལ་ཡར་ཕྱིན། ཨ་ནི་སློབ་སྦྱོང་བྱེད་ཡ་འདོད་པ་ཞེ་པོ་ཅིག་ཡོང་གི་ཅིག་རེད་ཤག་རྦད་དེ་དགེ་རྒན་གྱི་པང་ཁའི་ནང་ལ་བསྡད་དེ་འདྲའི་གི་ད་ལོ་རྒྱུས་ཅིག་འདུག་བྱེད་དུས་ག་ལ་ད་མོ་རང་ཆུང་དུས་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་ཞེ་པོ་ཅིག་དང་། ཨ་ནི་བུ་མོ་ཚོ་ལ་སློབ་སྦྱོང་གི་ཐོབ་ཐང་དགོས་པ་དེ་མོ་རང་ཆུང་དུས་ནས་དེ་འདྲའི་བསམ་བློ་ཡོད་པ་ཅིག་རེད་ཤག་ལགས་ལགས་སེ། ཨ་ནི་ད་མོ་རང་འདུག་ད་ཆུང་དུས་ནས་འདུག་སློབ་གྲྭ་འགྲིམས་བྱས་ཡོང་དུས་ཙམ་པ། ཨ་ནི་གློ་བུར་དུ་མོ་རང་མི་ཚེའི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་འདི་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་ར་འདི་ག་རེ་ལ་ཐུག་ཡིན་ན། ལགས་རེད། ད་འགྱུར་བ་འགྲོ་དགོས་པ་གི་རྒྱུ་མཚན་དེ་ག་རེ་ཞུས་ན་ད་འདི་རེད། ད་དེང་སང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཚང་མ་གཅིག་གིས་གཅིག་ལ་བརྟེན་པ། རྟེན་འབྱུང་ད་ནང་ཆོས་ནང་ལ་རྟེན་འབྱུང་ཟེར་བ། ཨ་ནི་རྦད་གནས་ཚུལ་གཅིག་ཨ་མི་རི་ཀའི་ནང་ལ་བྱུང་བ་ཡིན་ན། གནས་ཚུལ་དེ་ད་ག་ནང་བཞིན་རྒྱལ་ཁབ་གཞན་དག་ནང་ལ་ག་ཚོད་རེ་ཅིག་དོ་ཕོག་ཡོང་ཡ་ད་དེ་འདྲའི་གི་གནས་ཚུལ་ཅིག་ཐོག་ནས་ཁོ་རང་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། དེ་གང་ཡིན་ཟེར་ན། དཔེར་ན་2001ཨ་ནི་ཕྱི་ཟླ་9པའི་ཚེས་11ཉིན་ཀ་དེ་ད་ཨ་མི་རི་ཀའི་ནང་ལ་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་དེ་ཚོས་ད་ཨ་མི་རི་ཀའི་གནམ་གྲུ་ཁ་ཤས་བཙན་ཁྲིད་བྱས་ནས། ཨ་ནི་ཨ་མི་རི་ཀའི་ནང་ལ་གཏོར་རྒོལ་ཆེན་པོ་ཞིག་བཏང་བ་རེད། ད་ནིའུ་ཡོག་ལ་ནིའུ་ཡོག་བྱས། ད་ག་ནང་བཞིན་ད་ཝ་ཤིང་ཊོན་ཌི་སི་གི་ཉེ་འཁོར་དུ་ཨ་ནི་རྒྱལ་སྲུང་ལྷན་ཁང་བྱས། ཨ་ནི་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་ཚོས་ཨ་ནི་གཏོར་རྒོལ་ཆེན་པོ་དེ་འདྲ་བྱས་དུས་ག་ལ། ད་ཨ་མི་རི་ཀས་ཨ་ནི་ད་ལྟ་ད་ཨལ་ཁ་ད་ཐོག་ལ་ད་ག་ཚོད་རེ་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཆགས་པ་རེད། དེ་ཆགས་དུས་ག་ལ་ད་ཨལ་ཁ་ད་ད་སྐབས་དེ་དུས་ག་ལ་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་ཐ་ལི་བན་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་བྱས། ཨ་ནི་ཨ་མི་རི་ཀ་དང་ནུབ་ཕྱོགས་མཐུན་ཕྱོགས་ཡུལ་གྲུ་ཁག་གིས་ད་ཨབ་གྷ་ནི་སི་ཐན་ནང་ལ་ཕ་གིའི་དམག་བརྒྱབ་དུས་ག་ལ། ད་ཐ་ལི་བན་གྱི་དམག་མི་ཟེར་ན་རེད། དྲག་སྤྱོད་པ་ཟེར་ན་རེད། དེ་ཚོ་མང་པོ་ཅིག་ད་པ་ཀི་སི་ཐན་ནང་ལ་ཕར་བྲོས་བྱོལ་དུ་སླེབས་ནས། ད་མང་པོ་ཅིག་ཨ་ནི་ད་ལྟ་མ་ལ་ལ་ཡུ་སུབ་ཛ་ཡི་གི་ལུང་པ་སུ་ཝཱᱴ་ལུང་གཤོང་ནང་ལ་དེ་འདྲས་མང་པོ་ཅིག་སླེབས། ད་དེ་འདྲས་མང་པོ་ཅིག་སླེབས་དུས་ག་ལ། ཨ་ནི་ཁོ་ཚོས་ད་ལུང་པ་དེའི་ནང་ལ་རྦད་དེ་དབང་སྒྱུར་རབ་བྱས་ནས། ཁོ་རང་ཚོས་བུད་མེད་ཚོ་ལ་དམ་དྲག་བྱེད་ཡ། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ། དེ་འདྲས་ཀྱི་ད་ཁོ་ཚོས་རྦད་དེ་བཀའ་རྒྱ་རུ་ཞེ་པོ་ཅིག་བཏང་ནས། ཁོ་ཚོའི་ལུང་པ་དེའི་ནང་ལ་དཔེར་ན་སློབ་གྲྭ་ཅིག་དང་400ཙམ་ཅིག་སྒོ་བརྒྱབ། དེ་ནས་བུ་མོ་ཚོ་ཕྱི་ལོགས་ལ་འགྲོ་དུས་ག་ལ་སྐྱེས་པ་ཅིག་མེད་ན་ཕྱིན་མ་ཆོག་པ་དང་། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དང་། ཏ་ལི་བན་གྱིས་དེ་འདྲས་ཀྱི་བཀའ་ཁྱབ་ཅིག་བཏང་དུས། ད་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ད་སློབ་གྲྭ་དེ་འདྲ་འགོ་བཙུགས་ཡོད་རེད། ཁོ་རང་གི་ག་ཚོད་རེད། གྲོགས་པོ་དང་གཉེན་ཉེ་ཚན་གྱིས་ད་ཁྱེད་རང་སློབ་གྲྭ་དེ་ཚོ་སྒོ་བརྒྱབ་ན་ཡག་ས་རེད། གང་ཟེར་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ཟེར་དུས་ག་ལ། ད་ལྟ་མ་ལ་ལ་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ང་སློབ་གྲྭ་རྩ་བ་ཉིད་ནས་སྒོ་རྒྱག་གི་མིན་ཟེར། རྦད་ཨ་ནི་ད་ག་ནང་བཞིན་ཏ་ལི་བན་གྱི་བྱ་སྤྱོད་ངན་པ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་གཙོ་བོ་ཅིག་ཛི་ཡ་ཨུ་དིན་བྱས། དེའི་རྗེས་ལ་ཨ་ནི་ད་ག་ནང་བཞིན་མ་ལ་ལ་ཁོ་རང་དེའི་སྐབས་དེ་ད་ལོ་11ཙམ་ཙམ་སླེབས་ཡོད་རེད། ལོ་11ཡིན་ན་ཡང་ད་པཱ་ལགས་ཀྱིས་འདི་འདྲས་གནང་དུས་ག་ལ་ང་ཡང་འདི་འདྲས་བྱེད་དགོས། རྦད་དེ་མངོན་གསལ་དོད་པོའི་ཐོག་ནས་ད་གསར་འགོད་པ་ཚོར་སྐད་ཆ་བཤད་ཡ། ད་ག་ནང་བཞིན་བརྙན་འཕྲིན་ཐོག་ལ་སྐད་ཆ་བཤད་ཡ། མ་ལ་ལ་ཡུ་སུབ་ཛ་ཡི་ཁོ་རང་གིས་རྦད་དེ་བརྙན་འཕྲིན་ཐོག་ལ་རྦད་དེ་ད་ཏ་ལི་བན་གྱི་བྱ་སྤྱོད་ངན་པ་དེ་བྱས་ནས། ད་ཁོ་ཚོས་ང་ལ་སློབ་སྦྱོང་གི་ཐོབ་ཐང་ཡོད་པ་རེད། དེ་ཁོ་ཚོས་འཕྲོག་ཡག་གི་ཁོ་ཚོ་ལ་དབང་ཆ་དང་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཞེད་སྣང་ཅི་ཡང་མེད་པའི་ཐོག་ནས་དེ་འདྲས་ཀྱི་ད་གཏམ་བཤད་བྱས། དེ་བྱེད་དུས་ག་ལ་ད་འཛམ་གླིང་ག་ས་ག་ལ་ག་རེ་ཟེར་དགོས་རེད། ཁོ་རང་གིས་ད་གསར་འགོད་པ་ཚོས་རྩོམ་བྲིས་བྲིས་པ་དང་། ད་ག་ནང་བཞིན་བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲའི་ནང་ལ་རྒྱང་བསྒྲགས་བྱེད་དུས་ག་ལ་དེ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཏ་ལི་བན་དེ་ཚོ་ལ་ད་གདོང་ལེན་བྱེད་དུས་ག་ལ། ཨ་ནི་སྐབས་དེ་འདི་བྱུང་ཤག་ད་ལྟ་དབྱིན་ཇིའི་རླུང་འཕྲིན་བི་བི་སི་ནང་གི་ད་ཨུར་དུ་སྐད་ཀྱི་སྡེ་ཚན་གྱིས་ཨ་ནི་མོ་རང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས། བྱེད་དུས་ག་ལ་ཁོ་ཚོས་སུ་ཝཱཏ་ལུང་གཤོང་ནང་ལ་ ཏཱ་ལི་བན་གྱི་འོག་ལ་ད་མི་ཚེ་སྐྱེལ་སྟངས་ག་འདྲས་ཡོད་མེད་དེ་སྐོར་ལ་ད་ང་ཚོ་བུ་མོ་གཅིག་གིས་ང་ཚོ་ལ་རྩོམ་སྒྲིག་བསྐྱར་དུ་ཉིན་རེ་ཉིན་རེ་ནས་ཕ་གིར་རྩོམ་སྒྲིག་བྱས་ནས་ཕ་གིར་དེ་འདྲས་ཅིག་འབྲི་མཁན་ཅིག་བྱུང་ན་ཡག་པོ་འདུག་མཇུག་མཐར་ཁོ་ཚོས་ཨུར་དུ་གི་སྐད་ཡིག་སྡེ་ཚན་ནས་ཨ་ནི་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་ལ་ཨ་ནི་འབྲེལ་བ་བྱས་ཤག་ཛི་ཡ་ཨུ་དིན་ལ་འབྲེལ་བ་བྱས་དུས་ག་ལ་ཁོ་རང་གི་སློབ་གྲྭའི་ནང་ནས་བུ་མོ་གཅིག་གིས་ད་དང་བླངས་བྱས་ཤག་ད་དེ་འདྲའི་བི་བི་སིའི་དྲ་རྒྱའི་ཐོག་ལ་ད་ཉིན་རེ་ནས་ཉིན་རེ་རྩོམ་སྒྲིག་བྱེད་ཡག་ཡིན་ནའང་ད་མཐའ་མ་དེ་བུ་མོ་དེའི་ཕ་མས་ཨ་ནི་ད་དེ་བྱས་ན་འགྲིག་མི་འདུག་གང་ཟེར་ན་དཔེ་ཉེན་ཁ་ཆེན་པོ་འདུག་ཕྱིར་འཐེན་བྱས་ཤག་ད་དེ་ཕྱིར་འཐེན་བྱས་དུས་ག་ལ་དེའི་སྐབས་དེ་ཁོང་ཚོ་སྐད་ཆ་བཤད་པ་དེ་མ་ལ་ལ་གིས་གོ་ནས་ཨ་ནི་ཁོ་རང་གིས་མ་ལ་ལ་གི་པཱ་ལགས་ལ་ཡ་ངས་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར་ཏེ། ངས་བྱས་ན་འགྲིག་མ་རེད་པས། པཱ་ལགས་ལ་དེ་མ་ལ་ལ་གིས་གསུངས་འདུག་བ། དེ་ཡིན་དུས་ག་ལ་ནི་པཱ་ལགས་ཨོ་ཡིན་ཀྱང་ཁྱེད་རང་བྱས་ན་འགྲིག་རེད་ཟེར་ད། བྱས་དུས་ག་ལ་ཨ་ནི་འོ་ད་2009་ནས་ད་ལོ་ཁ་ཤས་རིང་ལ་བེད་མ་ལ་ལ་གིས་ད་བི་བི་སི་ཨུར་དུ་གི་སྡེ་ཚན་ནང་ལ་ད་ལྟ་དེ་ཏཱ་ལི་བན་གྱི་འོག་ལ་མི་ཚེ་སྐྱེལ་སྟངས་དང་ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་བེད་དེ་རྩོམ་སྒྲིག་བྱས་ནས་དེ་བྱས་དུས་ག་ལ་ད་ཡིན་ན་ཁོ་རང་གི་མིང་དངོས་གནས་དེ་དེའི་སྐབས་དེ་བེད་སྤྱོད་བཏང་ཡོད་མ་རེད། གང་ཟེར་ན་མིང་དངོས་གནས་དེ་བཏང་པ་ཡིན་ན་ད་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་མིང་གཞན་དག་ཅིག་བེད་སྤྱོད་བཏང་ནས་བི་བི་སི་གི་སྐད་ཡིག་གི་སྡེ་ཚན་ནང་རྩོམ་སྒྲིག་བྱས་དུས་ད་ད་ག་ནང་བཞིན་དེ་པ་ཀི་སི་ཐན་གཅིག་པོ་མ་རེད། ཡང་ལུང་པ་གཞན་དག་ནང་ལ་ཁྱབ། མོ་རང་གིས་བྲིས་པ་དེ་ཚོ་ཚགས་པར་རྒྱག་མཁན་ཚོ་ཨུར་དུ་ནས་ཚུར་དབྱིན་སྐད་ནང་བསྒྱུར་བ་དང་ཡང་སྐད་ཡིག་གཞན་དག་ནང་བསྒྱུར་བ་བྱས་ནས་འདུག་ད་འགྱུར་བ་ཆེན་པོ་ཅིག་ཕྱིན་ནས་ག་ཚོད་རེད། འཛམ་གླིང་ནང་ལ་བུད་མེད་ཀྱི་བུད་མེད་ཟེར་ན་རེད། བུ་མོ་ན་གཞོན་ཚོ་ལ་ད་སློབ་སྦྱོང་གི་ཐོབ་ཐང་རྩོད་ལེན་བྱེད་མཁན་གཙོ་བོ་ཅིག་ཆགས་ནས་ཨ་ནི་རྦད་དེ་ཏཱ་ལི་བན་ཁོ་ཚོ་རྦད་དེ་ག་ཚོད་རེད། ཁོང་ཁྲོ་ཟ་ཐག་ཆོད་ནས་ད་མོ་ངེས་པར་དུ་མེད་པ་བཟོ་དགོས་འདུག་བྱེད་དུས་ད་ཉི་མ་གཅིག་སློབ་གྲྭར་འགྲོ་བའི་སྐབས་དེ་ཨ་ནི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ག་ལ་ཐོལ་རྒྱག་རྒྱག་སྤྱི་སྤྱོད་རླངས་འཁོར་དེ་བཀག་བཀག་དུས་ག་ལ་མི་གཉིས་འཛུལ་ནས་མི་གཅིག་ད་གདོང་ལ་རས་གོན་ད་དེ་འདྲ་ཞིག་སྤྱི་སྤྱོད་རླངས་འཁོར་ནང་འཛུལ་ནས་ཨ་ནི་མི་དེ་གཉིས་ཀྱིས་ད་མ་ལ་ལ་སུ་རེད། བུ་མོ་འདི་ཚོ་སྐད་ཆ་དྲིས་དང་མ་ལ་ལ་སུ་རེད་ཟེར། མི་བུ་མོ་ཚང་མ་ཁ་ཁ་བསྡད་དུས་ག་ལ་ཡིན་ནའང་ཁ་ཤས་ཅིག་གིས་ད་མིག་ལྟ་ས་དེ་མ་ལ་ལ་བལྟས་དུས་ག་ལ་ཨ་ནི་ཏཱ་ལི་བན་གྱི་མི་དེ་ཧ་གོ་ནས་མ་ལ་ལ་སུ་ཡིན་མིན་ཧ་གོ་ནས་ཨ་ནི་མོ་ལ་ད་ག་མེ་མདའ་གསུམ་བརྒྱབ་ནས་ད་དེ་ནས་དཔེ་མི་སྲིད་པའི་རྨས་སྐྱོན་བྱུང་། ཨ་ནི་དེ་ནས་རྨས་སྐྱོན་བྱུང་ནས་ལམ་སང་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ད་མོ་ཞེ་པོ་ཅིག་ཚབས་ཆེ་བ་རྨས་ཤག་ཙམ་ལམ་སང་རྦད་དེ་སྨན་ཁང་ཁྲིད། སྨན་ཁང་ཁྲིད་ནས་དཔེ་མི་སྲིད་པའི་ད་མགོ་ལ་མེ་མདའ་བརྒྱབ། དེ་བྱེད་དུས་ག་ལ་རྨས་སྐྱོན་ད་ཚབས་ཆེན་པོ་ཞེ་པོ་བྱུང་ནས་ད་ཅིག་ཨེམ་ཆི་ཚོས་གཤག་བཅོས་བྱས་ཅིག་མོ་རང་གིས་ཡར་གསོ་ཐབས་བྱེད་ཡ་གང་ཟེར་ན་རྦད་དེ་དྲན་པ་ཐོར་བསྡད་དུས་ག་ལ་ཨ་ནི་མཐའ་མ་དེ་ད་པ་ཀི་སི་ཐན་གྱི་སྨན་ཁང་དེ་ཚོས་ད་མོ་རང་ལ་སྨན་བཅོས་བྱེད་ཡག་གི་མཐུན་རྐྱེན་ཡག་པོ་མེད་དུས་ག་ལ་ད་མོ་རང་ལ་ད་ག་ཚོད་རེད་ཅིག་སྨན་བཅོས་བྱེད་ཡག་ད་འཛམ་བུ་གླིང་སྨན་ཁང་ཡག་ས་ཅིག་ལ་མ་ཕྱིན་ན་ད་འཚོ་གནས་ཐུབ་རྒྱུ་དཀའ་ལས་ཁག་པོ་ཡིན་པས། དེ་ཚོ་ཨ་ནི་ག་ཚོད་རེད། གནས་ཚུལ་དེ་ཚོ་ཐོན་དུས་ག་ལ་ད་འཛམ་བུ་གླིང་ག་ས་ག་ནས་ཨ་ནི་སྨན་ཁང་ཡག་པོ་ཅིག་གིས་རྦད་ཁས་ལེན་བྱས་ནས་ཨ་ནི་དེ་མཐའ་མ་དེ་འོ་ཨིང་ལན་ལ་བར་མིང་ཧམ་ཀུའིན་ཨེ་ལི་ཛ་བེད་སྨན་ཁང་ཟེར་ཡ་དེའི་ནང་ལ་ཨ་ནི་ཕ་གིའི་མཐའ་མ་དེ་ཕ་གིར་བསྐྱལ་ནས་ཨ་ནི་འདུག་སྨན་བཅོས་འདུག་བྱས་པའི་ཨ་ནི་འདུག་གནས་ཚུལ་ཞིག་འདུག་ལགས་ལགས་སེ། དེ་ནས་ད་མོ་རང་རྦད་དེ་རྨས་སྐྱོན་ཆེན་པོ་ཞེ་པོ་ཅིག་ཕོག་ཨ་ནི་འཛམ་གླིང་ཡོངས་ལ་ཡ་གསར་འགྱུར་འདི་ཁྱབ་བསྒྲགས་ཆེན་པོ་ཞེ་པོ་བྱུང་རེད། བུ་མོ་ལོ་ཆུང་ཆུང་རེད། སྐབས་དེ་དུས་ལོ་11་12་ཙམ་ལས་སླེབས་ཡོད་མ་རེད། རེད་བ། ཨ་ནི་ད་ད་ཆ་ད་ལྟ་ལོ་21་ཙམ་སླེབས་ཡོད་ས་རེད། ད་གང་ལྟར་རྗེས་ལ་ཡ་ཨ་ནི་དེ་པ་ཀི་སི་ཐན་གྱི་བུད་མེད་རེད། འཛམ་བུ་གླིང་སྤྱི་གི་གཞོན་སྐྱེས་བུད་མེད་གཞོན་སྐྱེས་ཚོའི་ཆེད་དུ་ཐོབ་ཐང་རྩོད་ལེན་བྱེད་ཡ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ཨ་ནི་ཏཱ་ལི་བན་གྱི་དྲག་སྤྱོད་པས་ཀྱི་པ་ཀི་སི་ཐན་ནང་ལ་ཨ་ནི་བུད་མེད་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་འཛམ་གླིང་ཡོངས་ལ་ད་མོ་རང་གིས་རྦད་དེ་སྐད་ཆ་བཤད་ནས་གསལ་བསྒྲགས་བྱུང་བའི་རྗེས་ལ་ཡ་ཨ་ནི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་ནི་སྐབས་དེ་དུས་ག་དུས་རེད། ཕྱི་ལོ་ཉིས་སྟོང་ག་དུས། 2014་ནང་ལ། 2014་ལོ་གི་འཛམ་གླིང་གི་ ནོ་བེལ་ཞི་བདེའི་གཟེངས་རྟགས་སྐད་གྲགས་ཆེན་པོ་དེ་ཨ་ནི་མ་ལ་ལ་ཡུ་སབ་ལ་ཕུལ་བ་རེད་བ། ཨ་ནི་ལའོ་ད་ད་ལྟའི་ཆ་ལ་ད་མོ་རང་ད་སློབ་གྲྭ་ཐོན་པ་རེད། ད་ལྟའི་ཆ་ལ་ད་ག་འདྲ་ད་གནས་སྟངས་མོ་རང་ག་རེ་རེ་ཅིག་བྱེད་ཀྱི་ཡོད་རེད། ད་མཇུག་སྡོམ་ཅིག་སྐྱོན་དང་། ལགས། ད་ལྟ་དབྱིན་ལན་ལ་ད་ལྟ་བར་མིང་ཧམ་སྨན་ཁང་ལ་ཁོ་རང་ད་ཕ་གིར་ཕེབས་ནས་ཟླ་བ་3་ཙམ་སྨན་ཁང་ནང་ལ་འདུག་སེ་བཞུགས་པ་རེད། སྨན་ཁང་ནང་ལ་ད་ཟླ་བ་3་ཙམ་བྱས། ཨ་ནི་དེ་ནས་དྲག་སྐྱེད་བྱུང་ནས་ད་དེའི་སྐབས་དེ་སྙིང་རྗེ་ཁོ་རང་གི་པཱ་ལགས་དང་མོ་རང་གིས་འདུག་སེ་ལབ་ཤག་པད་ང་འདུག་སེ་ད་ག་ཚོད་རེད་ཅིག་གསོན་པོ་གནས་ཐུབ་པ་དེ་ད་རྦད་དེ་རྫུ་འཕྲུལ་ལྟ་བུ་རུ་ཅིག་མིག་འཕྲུལ་རབ་ཅིག་རེད་ཤག་གང་ཟེར་ན་དེའི་སྐབས་དེ་པཱ་ལགས་ཡིན་ན་ཆ་བཞག་ན་ད་རྦད་དེ་ཕལ་ཆེར་འཚོ་གནས་ཐུབ་ཀྱི་མ་རེད་བསམ་ནས་ཁོ་རང་གི་གྲོང་གསེབ་ཀྱི་ད་མི་དེ་ཚོ་ལ་ཡར་སྐུལ་བྱས་ཕུང་འཇུག་བྱེད་ཡ་ད་དེ་ཚོ་གྲ་སྒྲིག་བྱེད་རོགས་བྱེད་འོང་འདུག་སེ་ཁོ་རང་གིས་འདུག་གསུངས་ཤག་ད་དེ་ནས་ད་དྲག་སྐྱེད་བྱུང་ནས་ཨ་ནི་ཁོ་རང་ད་ལྟ་མ་ལ་ལ་ཡུ་སབ་ཛ་ཡི་ད་དེ་དུས་ག་ལོ་ཁོ་རང་ལོ་14་ཙམ་ཅིག་རེད། ལོ་14་ཙམ་ཅིག་14 15་དེ་འདྲས་ཅིག་སླེབས་ཡོད་རེད། ད་དེ་འདྲས་ཅིག་ཡིན་ན་ཁོ་རང་གིས་འདི་ལབ་ཤག་ད་ཏཱ་ལི་བན་གྱིས་ང་བསད་ནས་ཨ་ནི་ང་ཚོའི་ལས་འགུལ་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ཡིན་ན་ཁོ་ཚོས་འཇིགས་སྐུལ་བྱས་པ་དང་ཁོ་ཚོས་སྡིགས་སྐུལ་བྱས་པ་དང་ཁོ་ཚོས་ང་མེ་མདའ་བརྒྱབ་ནས་ང་ལ་འགྱུར་བ་ག་རེ་ཕྱིན་སོང་ཟེར་ན་ངའི་སྙིང་སྟོབས་དང་ཆོད་སེམས་ངའི་ལས་འགུལ་དེ་མུ་མཐུད་ནས་ད་ལས་འགུལ་དེ་ད་འཛམ་བུ་གླིང་ནང་ལ་ཕྲུ་གུ་ཡོངས་རྫོགས་ལ་ད་སློབ་གསོའི་གོ་སྐབས་དང་ཕྲུ་གུ་ཡོངས་རྫོགས་ལ་སློབ་གསོའི་ཐོབ་ཐང་དགོས་པ་དེ་ངའི་ལས་འགུལ་གཙོ་བོ་དེ་ཡིན། དེ་ཡིན་དུས་ག་ལ་ད་དེ་ལས་འགུལ་དེ་སྤེལ་ཡག་ལ་ཁོ་ཚོས་ང་གནོད་བསྐྱལ་བ་དེ་ད་དུང་ངའི་ཆོད་སེམས་དང་སྙིང་སྟོབས་ཆེ་རུ་ཕྱིན་སོང་། ཨ་ནི་དེའི་སྐབས་དེ་ད་འཛམ་བུ་གླིང་ག་སུ་རེད་ཅིག་ད་རྒྱལ་ཁབ་ག་ས་ག་ལ་ཁོ་རང་འདུག་ད་ལྟ་ལས་འགུལ་དེ་སྤེལ་གནང་ག་ཕེབས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་དེའི་སྐབས་དེ་སྲིད་འཛིན་ཨོ་བྷ་མ་བསྟན་བཤད་གཉིས་མཇལ་འཕྲད་གནང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་ནུའི་ཚོགས་ཆེན་ཚོ་ལ་ནིའུ་ཡོག་ལ་དེའི་སྐབས་དེ་ད་གསུང་བཤད་གནང་ཡག་གི་གོ་སྐབས་རག་འདུག་བྱས་ནས་ད་ཀུན་བཟང་ལགས་ཁྱེད་རང་གསུངས་པ་རེད། ཨ་ནི་2014་ལོ་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་ལ་ཐོབ་གནང་བ་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཙམ་མ་ཡིན་པ་དེའི་གོང་དེ་ད་འཛམ་བུ་གླིང་ནང་ལ་ད་ཅིག་ས་ཁ་རོབ་གཟེངས་རྟགས་ཞེས་པ་ཟེར་ཡ་ད་རྒྱལ་སྤྱིའི་གཞོན་སྐྱེས་ཀྱི་གཟེངས་རྟགས་ད་གཟེངས་རྟགས་མང་པོ་ཅིག་ཁོ་རང་ལ་འདུག་སེ་ཕུལ་ཡོད་རེད། ད་ཆེ་བསྟོད་བྱས་ནས། ད་དེའི་རྗེས་ལ་ད་དེ་ནས་སྔོན་མ་ཁོ་རང་པ་ཀི་སི་ཐན་བཞུགས་དུས་ནས་ད་ཕྲུ་གུ་མང་པོ་ཅིག་སྙིང་རྗེ་ག་སུ་རེད་ཅིག་ཕ་མ་སྐྱོ་པོ་བྱས། དེ་བྱས་དུས་ག་ལ་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་མ་ཐུབ་བྱས། ད་དེ་ཚོའི་དོན་དག་ལ་ཁོ་རང་གིས་ད་ལྟ་མ་ལ་ལ་ཐེབས་རྩ་ཟེར་ཡ་ཅིག་གསར་འཛུགས་གནང་། ད་མ་ལ་ལ་ཐེབས་རྩ་ཟེར་ཡ་དེ་བཙུགས་གནང་ནས་ད་དམིགས་ཡུལ་དེ་ད་འདི་ཡིན། འཛམ་བུ་གླིང་ནང་ལ་ད་ཕྲུ་གུ་ལ་ག་སུ་རེད་ཅིག་སློབ་སྦྱོང་གི་གོ་སྐབས་མེད་པ་དང་ཉམ་ཐག་གི་ཕྲུ་གུ་དང་ཕྲུ་གུ་རྣམས་ལ་ཞི་བདེ་དགོས་པ་དང་དེ་ཚོའི་དོན་དག་ལ་ད་མོ་རང་གིས་ད་ལྟ་ལས་འགུལ་མུ་མཐུད་ནས་སྤེལ་ཡག་གི་ཨ་ནི་འཆར་གཞི་ཡོད། ད་ད་ལྟ་ཕྲུ་གུའི་ཐོབ་ཐང་དང་དེ་ཚོའི་ལས་འགུལ་དེ་ཚོ་སྤེལ་བཞིན་པའི་སྐབས་དེར་ད་ན་ནིང་དབྱིན་ཇིའི་གཙུག་ལག་སློབ་གྲྭ་ཆེན་མོ་ད་སྐད་གྲགས་ཆེ་ཤོས་ཨོག་སི་ཕོར་ཌི་གི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁོ་རང་སློབ་སྦྱོང་གི་གོ་སྐབས་རག་གནང་ནས་ད་ཆབ་སྲིད་དང་དཔལ་འབྱོར་རིག་པ་དང་དེ་ཚོའི་སློབ་སྦྱོང་གནང་བཞིན་པ་རེད་ཤག་ད་དེ་ནས་ད་མ་འོངས་པ་ད་ག་རེ་ཡོང་སྲིད་ད་ལྟ་བཤད་ཡག་དཀའ་ལས་ཁག་པོ་རེད། གཅིག་བྱས་ན་པ་ཀི་སི་ཐན་ལ་ཁོ་རང་ད་ཡིན་ན་ད་ལྟ་ཁོ་ཚོས་ཟེར་ཡག་བྱས་པ་ཡིན་ན་པ་ཀི་སི་ཐན་ལ་ཕ་མ་ཚོ་ཕྱིར་ལོག་བྱེད་ཡག་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་མ་འོངས་པ་མ་དཔེ་ལྟ་ས་རབ་ཚོ་སྔོན་མ་འདི་རེད་ཤག་པ་ཀི་སི་ཐན་གྱི་བུད་མེད་ཀྱི་སྲིད་བློན་བུ་ཊོ། ཨ་ནི་བུ་ཊོ་དེ་མོ་རང་གི་ཅིག་མིག་དཔེ་ལྟ་ས་རུ་བྱས་རེད་ཤག་དེ་ཡིན་དུས་ག་ལ་གཅིག་བྱས་ན་ད་མ་འོངས་པ་པ་ཀི་སི་ཐན་གྱི་སྲིད་བློན་བྱེད་སྲིད་ཀྱི་རེད། བྱས་ཙང་ད་དེང་སང་འོ་ལས་འགུལ་སྤེལ་བཞིན་པའི་སྐབས་དེ་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་སློབ་སྦྱོང་གནང་བཞིན་པ་རེད་ཤག་ལགས་ལགས་སེ། ད་ད་རེས་མ་ལ་ལ་སྐོར་ལ་ཡ་གླེང་མོལ་ཞུ་ཡས་དེ་ད་ག་མཚམས་བཞག་གི་ཡིན། འཕྲིན་ལས་སྙན་གྲགས་ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་5། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་22། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་གསོ་བ་རིག་པ་བརྒྱུད་ནད་པ་ཁྲི་ཚོ་མང་པོ་གི་ནད་བཅོས་པ་བྱས་རྗེས་ཆེན་པོ་བཞག་གནང་མཁན་སྨན་རྗེ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་འབུལ་བའི་མཛད་སྒོ་སོགས་སྐོར། སྨན་རྗེ་ཡེ་ཤེས་དོན་ལྡན་ལགས་ཀྱི་ཕྱག་སྦྲེལ་སྨན་རྗེ་བློ་བཟང་བསྟན་འཛིན་ལགས་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཡོད་ཚུལ་དུ་ཡོད་རྒྱུ་ཡིན། Doctor Yeshi Donden Chikitsa. ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཕྱི་ཚེས་21གི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་འཛིན་རཱམ་ནཱཐ་ཀོ་བིན་མཆོག་དང་སྲིད་བློན་ན་རེན་དྲ་མོ་དི་མཆོག་དབུས་པའི་བློན་ཆེན་དང་སྐུ་མགྲོན་རྒྱ་ཆེའི་འདུ་ཚོགས་ཐོག་རྒྱ་གར་རྒྱལ་ཁབ་ཀྱི་སྐུའི་བླ་སྨན་པ་ཟུར་པ་བཙན་བྱོལ་རྒྱ་གར་དུ་ཡོད་པའི་བོད་ཀྱི་སྨན་རྗེ་ཡེ་ཤེས་དོན་ལྡན་ལགས་སུ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་རྟགས་མཐོ་ཤོས་ཀྱི་གྲས་པདྨ་ཤྲི་འབུལ་བཞེས་བྱུང་འདུག་རྒྱ་གར་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་རྒྱ་ཆེ་གནང་ཡོད་པའི་མི་སྣ་85ཙམ་ལ་འདི་ལོ་2018ལོའི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག་རེས་གཟའ་མིག་དམར་གྱི་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་སྨན་རྗེ་ཡེ་ཤེས་དོན་ལྡན་མཆོག་ལ་འབྲེལ་བ་ཞུ་དང་ཞུས་སྐབས་ཁོང་དང་སྐུ་འཁོར་རྣམ་པ་ནི་ལྡི་ལིར་ཐུགས་བྲེལ་ཆེ་བའི་སྐབས་འཁེལ་བ་དང་། ཕྱག་སྦྲེལ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་རེ་ཞིག་ཞལ་པར་བརྒྱུད་འབྲེལ་བ་ཞུ་ཐུབ་པའི་སྐབས་སུ་ཤེས་རྟོགས་བྱུང་གསལ་ལ། པདྨ་ཤྲི། ཁ་སང་རེད་བ། ཁ་སང་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དེ་ལྷན་རྒྱས་རྣམ་པ་ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་གྱི་གཟེངས་རྟགས་དེ་འབུལ་བཞེས་བྱུང་བའི་སྐབས་ཀྱི་མཛད་སྒོའི་སྐོར་ག་འདྲས་བྱུང་གནང་སོང་ཁྱུག་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། ལྷན་རྒྱས་སོ་སོ། ད་དཔེ་མི་སྲིད་ན་འདུག་ང་ཚོ་ཡ་ནང་ལ་ཡ་འགྲོ་ཡ་ཞེ་དྲག་མི་འདུག་ད་ཡིན་ནའི་ཕ་གི་ཁོ་རང་ཚོའི་ཕ་གི་ཚོགས་ཁང་ནང་ལ་ཡ་བསྡད་བསྡད་རྒྱུ་མ་རྒན་ལགས་ཡ་ཕྱག་རོགས་ཞེ་དྲག་ཅིག་ཡོང་གི་འདུག་བ་ལགས་འོང་། ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་རྒྱལ་ཁབ་རང་གི་གཟེངས་རྟགས་འདི་འདྲའི་འབུལ་བཞེས་བྱུང་དུས་ཨེམ་ཆི་ལགས་ཀྱི་ཐུགས་ཚོར་ག་འདྲས་འདུག་གས་ལགས། རྒན་ལགས་ད་དཔེ་མི་སྲིད་ཡག་པོ་བྱུང་། ང་ཚོ་དཔེ་གསོ་བ་རིག་པའི་ཨ་ནི་དཔེ་ད་འཕེལ་རྒྱས་ཐོག་ལ་ཡང་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ཨ་ནི་ཡང་སྒོས་སུ་ད་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་གི་དེ་ཐུགས་རྗེ་གནང་བ་དེ་ཡ་ད་ང་ཞེ་པོ་ཅིག་དགའ་པོ་གཏོང་ཞིང་ཨེ་འདི་ཁ་རང་སོང་ལགས་འོང་། ཨེམ་ཆི་ལགས་ཀྱིས་ད་ལྟ་བར་དུ་ནད་པ་ཨང་གྲངས་འདྲ་ཅིག་ཡ་བསྡོམས་པ་ཡིན་ན། ནད་པ་ལ་འོ་གྲངས་ཀ་ད་ཞུ་ཐུབ་ཡ་འོང་། རྒན་ལགས་སྔས་མ་61ནས་སྨན་རྩིས་ཁང་གི་དབུ་འཛིན་གནང་། དེ་ནས་གསོལ་སྨན་ཕར་ཚུར་དེ་ག་ས་སོ་སོའི་གསོལ་སྨན་གནང་། ཕྱི་རྒྱལ་ཁག་ལ་ཡང་ཉམས་ཞིབ་གནང་། དེ་འདྲ་བྱས་ད་ལོ་མང་པོ་ཞིག་ད་ཞེ་པོ་དུས་རིང་པོ་ཞེ་པོ་ཕྱིན་པ་རེད་བ། སྔས་མ་ད་ལྟ་ཀ་ལི་ཕོར་ནི་ཡ་དེ་བ་ད་ལྟ་དེའི་གི་ཡ་གང་ས་འབྲས་ནད་ཀྱི་སྐོར་ལ་ཡ་ཉམས་ཞིབ་གནང་རེད། དེ་ནས་80ཐམ་པའི་ལོ་ལ་ཡ་པེ་ཅིན་ནང་ཡ་མཐོ་རིམ་སློབ་གྲྭ་ལ་ཡ་ ཞིབ་འཇུག་ཅིག་གནང་རེད་ལགས་འོང་། དེ་ཐོག་ལ་ཡག་པོ་བྱུང་རེད། དེ་ནས་དེ་དག་ཨ་མི་རི་ཀའི་དེ་དག་ག་རེ་ཟེར་དེ་གསར་འགྱུར་ནང་ལ་སྔན་མ་ཞེ་པོ་ཐོན་སོང་། ད་ལྟ་བར་དུ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ལྟ་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་ཡག་པོ་བྱས་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ངོས་ལེན་འདི་གནང་གི་རེད། ད་ད་ལྟ་དེ་ཡི་གེ་ཨེམ་ཆི་ཡང་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། ཚང་མས་ཕྱག་ལས་ཞེ་པོ་ཅིག་གནང་གི། སྨན་རྩིས་ཁང་གི་དེང་སང་ཕྱག་ལས་དེ་བ་ག་ས་ག་ལ་ཡར་ཅིག་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་རྒན་ལགས་ཁྱེད་ཚོས་ཐུགས་བློ་བདེ་པོ་འདུག་ཞེས་ནས་བཀའ་གནང་གི་འདུག་ལགས་འོང་། ད་ལྟ་ལྷན་རྒྱས་ལྡི་ལིར་ཕེབས་ཡོད་རེད་བ། ཐུགས་བྲེལ་ག་འདྲས་འདུག་འོ་ད་ཚ་པོ་ཞེ་པོ་ཅིག་འདུག་ཁ་སང་ད་ལྟ་དེ་དབུས་གཞུང་གི་ད་ལྟ་ཁ་སང་རྒན་ལགས་བྱ་དགའ་ཕུལ་མཁན་ཁོ་རང་གིས་དཔེ་བཀྲ་ཤིས་བདེ་ལེགས་དེ་འདྲ་གསུངས་གནང་སོང་། བཀའ་མོལ་གནང་། དེ་ནས་དེ་ད་ལྟ་སྲིད་འཛིན་མོ་དི་མཇལ་གནང་སོང་། བཀའ་མོལ་བྱུང་སོང་། དེ་ནས་ནང་སྲིད་ཀྱི་བློན་ཆེན་ཁོ་རང་ཡང་རྒན་ལགས་ཕྱག་བཏང་གནང་ཞེ་པོ་གནང་སོང་། བཀའ་མོལ་གནང་དཔེ་མི་སྲིད་ཡག་པོ་བྱུང་སོང་། ཨེམ་ཆི་རྒན་ལགས་ཀྱིས་ད་ལྟའི་ཆ་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐད་ལ་གསར་གཏོད་དང་ཡང་དེ་བཞིན་གྱི་ཉམས་ཞིབ་དང་ཕྱི་རྒྱལ་དང་དུ་བ་ཡ་གོ་རྟོགས་སྤེལ་གནང་ཡ་གི་ཕྱག་སྟོན་འདི་འདྲ་ད་ལྟ་འགྲོ་བཞིན་པ་རེད་པས། ད་འོ་ད་རྒན་ལགས་ད་གནང་གི་ཡོད་མ། རྒན་ལགས་ད་སྨན་རྩིས་ཁང་དེ་འདི་བྱས་ཙང་ད་རྒན་ལགས་ད་དགུང་ལོ་ལས་ན་ད་93ཙམ་ཕེབས་པ་རེད། རྒན་ལགས་ཐོག་ནས་གནང་ཡ་ཡོད། སྨན་རྩིས་ཁང་ནས་དེ་ཚོ་ཆ་ཚང་གནང་གི་ཡོད་རེད་ལགས་འོང་། ཉམས་ཞིབ་དེ་ཚོ་གནང་ཡ་དེ་ཡག་པོ་གནང་དགོས་པ་རེད། ད་ལྟ་ཡིན་ན་ཆ་བཞག་ན་ད་ལྟ་རྒྱ་གར་འཕྲོད་བསྟེན་ལས་ཁུངས་ཁོ་རང་ལྷན་རྒྱས་ཁོ་རང་ད་ལྟ་ཡང་ཕལ་ཆེར་ཆུ་ཚོད་9པ་ཙམ་ལ་ཕལ་ཆེར་ཁོ་རང་ཕེབས་ཀྱི་འདུག་ད་ལྟ་ལོག་དེ་བཀའ་མོལ་གནང་ཞུ་རེ་གནང་ཆོས་ཞུ་རེ་ཨེ་འདྲ་འདུག་ལགས་འོང་། 1948 ནས་འགོ་བཙུགས་ཏེ་རྒྱ་ནག་གིས་བོད་ས་བཙན་བཟུང་བྱེད་དུས་བོད་མི་མང་དང་བོད་མི་རིགས་ཀྱི་རིག་གནས་རྒྱ་ནག་གི་ཞི་དྲག་གཉིས་ཀྱི་སྲིད་བྱུས་ཀྱི་འོག་རྩ་བརླག་སོང་ཉེན་གྱི་གཏོར་བཤིག་ཆེན་པོའི་སྐབས་དེར། དགུང་ན་25ཆིབས་བསྒྱུར་གནང་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་ཀྱི་རྩ་དོན་གཙོ་བོར་གྱུར་པའི་རིག་གནས་ཁག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་པའི་མཛད་པ་རྒྱ་ཆེའི་ཁྲོད་གསོ་བ་རིག་པ་ནི་གཅིག་ཡིན་པ་དང་། སྐབས་དེ་དུས་བཙན་བྱོལ་དུ་ཕེབས་ཡོད་པ་སྨན་སྦྱིན་རྒན་ཡེ་ཤེས་དོན་ལྡན་མཆོག་གིས་བོད་ཀྱི་གསོ་བ་རིག་པ་མི་ཉམས་གོང་འཕེལ་ཡོང་བའི་མཛད་རྗེས་ཀྱི་སྐོར་ལ། ད་རེས་འདི་ག་རླུང་འཕྲིན་ཁང་གི་ཞལ་པར་བརྒྱུད་འབྲེལ་བ་ཞུས་པའི་སྐབས་སུ་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ལས་ཐོག་འགན་འཛིན་ཕུར་བཀྲ་ཤིས་ཚེ་རིང་མཆོག་གིས་ངོ་སྤྲོད་གནང་གསལ་ལ། བོད་ད་ལྟ་དུས་འགྱུར་ཕྱིན་པ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་དེ་བཙན་བྱོལ་ནང་ཕྱི་ལོ་1959ཕྱི་ཟླ་3པའི་ནང་དུ་ཕེབས་པ། ལོ་གཅིག་གི་རྗེས་ད་ག་རང་ལ་སྨན་རྩིས་ཁང་ཕྱག་བཏབ་གནང་བ་རེད། དེའི་སྐབས་དེ་ཨེམ་ཆི་ད་དེའི་སྐབས་ལ་བཙན་བྱོལ་གྱི་ནང་ད་ཨེམ་ཆི་སུ་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལ་གྲྭ་ལོག་སེ་འདུག་བ་ལམ་བཟོ་གནང་བསྡད་པའི་དེ་འདྲའི་ཅིག་མཁྱེན་རྒྱ་ཁོ་རང་བཀའ་འགུག་གནང་། དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གཞོན་པ་བཞི་ཨེམ་ཆི་ལ་དགེ་ཕྲུག་ཅིག་གནང་ཡས་དང་སྨན་རྩྭ་སྒྲུག་ཡས་དང་སྨན་བརྡུང་ཡས་དང་སྨན་སྦྱིན་སྤྲད་ཡས་དེ་ཚང་མ་ཁོ་རང་དགེ་ཕྲུག་བཟོ་ཞིག་དང་པོ་དབུ་ཚུགས་ཡས་དེ་བྱས། ཨ་ནི་སྐར་རྩིས་དགེ་རྒན་བྱས་ཡོད་རེད། ད་ལོ་མང་པོ་ཅིག་དགེ་རྒན་གནང་། ང་ཚོའི་ད་ལྟ་སྨན་རྩིས་ཁང་གི་འགན་འཛིན་དང་པོ་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འགན་འཛིན་གནང་སློབ་སྤྱི་གཅིག་ལྕོགས་བཟོ་རེ་གནང་སྟེ་ལོ་མང་པོ་ཞབས་ཕྱི་ཞུས་པ་རེད་ལོ། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡས་དེ་ད་ལྟ་སྨན་རྩིས་ཁང་མི་དང་དཔལ་འབྱོར་གཉིས་ཆར་ཐོག་ནས་སྐྱོ་པོ་ཞེ་དྲག་ཡོད་ན་ཡང་འབྱུང་འགྱུར་ལོ་30 40རྗེས་ལ་རྒྱལ་སྤྱིའི་ནང་ལ་བོད་སྨན་གྱི་ཁ་གྲག་ཡོང་གི་རེད་ཟེར་བྱས་དེ་འདྲའི་བཀའ་སློབ་འདུག་ཕེབས་ཡོད་རེད་ལོ། ཨ་ནི་ད་སང་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གྱི་ནང་ལ་དར་འཕེལ་ཆེ་ལོས་ཡོད་རེད། འགན་འཛིན་མཆོག་དེ་སྨན་རྩིས་ཁང་གི་འགན་འཛིན་གནང་པའི་དུས་ཡུན་དེ་འགྱུར་ལྡོག་ག་འདྲ་ག་འདྲ་གཟིགས་གནང་སོང་ངས། འོ་ང་འགྱུར་བ་མང་པོ་ཞིག་རེད། དཔེར་ན་60 70དེ་བ་རྒྱ་ནག་ནས་བོད་སྨན་སྐོར་ལ་དོ་སྣང་ད་བྱེད་རྒྱུ་ཞིག་ཕར་བཞག་རྗེས་ད་དུང་ལྕོག་པོ་རི་གཏོར་བཤིག་བཏང་པ། ལྷ་ས་སྨན་རྩིས་ཁང་སྒོ་བརྒྱབ་པ། བོད་སྨན་འདི་ད་ག་སེ་པ་ཅིག་མཐོང་དང་འདུག་རྒྱུ་ནས་མེད་པའི་དེ་འདྲའི་ཅིག་60འི་དུ་བ་དེ་འདྲའི་རེད། རྒྱ་གར་ནང་ལ་རྒྱ་གར་ཁོ་རང་ཚོ་བོད་སྨན་ད་ག་ནས་ཤེས། རྒྱ་གར་གྱི་སྔ་མོའི་སྨན་དེ་ཚོ་ལ་དོ་སྣང་རྒྱུན་ནས་མེད་པ་བྱས། ཁོ་ཚོའི་སྨན་དོ་སྣང་བྱས་ཏེ་70འི་ནང་དུ་བ་དེའི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔོ་སྨན་སྒང་ལ་དོ་སྣང་བྱེད་ཀྱི་འདུག་གཞི་ནས་རྒྱ་གར་ཨ་ནི་དོ་སྣང་སླེབས་ཡས་ཀྱི་དེ་འདྲས་སླེབས། སྐྱབས་མགོན་རིན་པོ་ཆེ་ས་60དུ་བ་ནས་མ་འོངས་པ་དེ་གང་ལྟར་དེ་ཕན་ཐོགས་ཡོང་གི་ཡོད་པ་ཅིག་གསུངས་པས། ད་དེ་འདྲ་ཞིག་70དུ་བ་རྒྱ་ནག་གི་དེ་སྨན་གཏོར་བཤིག་བཏང་ཡ་དང་དཔེར་ན་ཨེམ་ཆི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བསྡད་པ་རེད། མང་པོ་ཅིག་གྲོངས་པ་རེད། གྲོངས། ཡིན་ནའི་ད་ཅིག་སྨན་གཏོར་བཤིག་བཏང་ཡ་འདི་མཚམས་འདྲ་བོ་བཞག་རྗེས་ཡང་བོད་སྨན་འདི་ཀྲུང་གོའི་སྨན་གྱི་ཁོངས་ལ་ཡིན་ཟེར་ཡང་བདག་པོ་རུ་གཏོར་བརྒྱབ་པ་ཡིན་ནའི་ཁོ་ཆ་ཤས་འདྲ་བོ་ཅིག་ཡིན་པའི་བཟོ་ཅིག་མ་གཏོགས་སྐད་འདི་བྱེད་དགོས་པ་མ་རེད། རྒྱ་གར་ནང་ལ་ད་ལྟ་ང་ཚོ་བོད་སྨན་ངོས་ལེན་གནང་རོགས་ཞེས་ཞུ་བའི་སྐབས་ཅིག་ལ་ཨ་ཡུར་ཝེ་དིག་གི་ཁོངས་གཏོགས་ཡོང་ན་ཨ་ནི་གང་ལྟར་ཅིག་རོགས་རམ་དང་དེ་ཚོ་ཡོད་ཟེར། ད་ཨ་ཡུར་ཝེ་དིག་དང་འདྲ་བའི་གནས་ཚུལ་མང་པོ་ཡོད། དེ་ཡིན་ན་མ་འདྲ་བའི་གནས་ཚུལ་མང་པོ་ཡོད་ཙང་ང་ཚོས་རོགས་རམ་དེ་ཚོ་ཞུ་མི་ཡོད། ཁོ་ངོས་ལེན་མ་བྱས་ན་རོགས་རམ་ཡང་རག་གི་མ་རེད། དེ་འདྲས་བསྡད་པ་རེད། གང་ལྟར་བྱས་ཡིན་ནའི་སྨན་རྩིས་ཁང་འདི་ཁོ་རང་ཅིག་མ་འོངས་པའི་གང་ལྟར་ད་སྐུ་མདུན་སྔ་མ་ནས་བཀའ་རྒྱ་གནང་ཡོད་རེད། ཁོ་སུ་དུས་རྒྱ་སྐྱེད་རུ་འགྲོ་གི་འགྲོ་གི་དེ་འདྲས་བྱས་ཡོད་རེད། ད་རྗེས་སུ་རྒྱ་ནག་གི་ད་སྨན་པ། Tibet, China's Tibetan Medicine ཞེས་ད་དེང་སང་རྒྱ་ཡི་ཆེན་པོ་བྱེད་བར་རྒྱལ་སྤྱིའི་ནང་ལ་ཡི་ད་ལྟ་ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་ཡི་ག་ད་ཝ་ཤིང་ཊོན་ཌི་སི་ས་ག་ས་དེ་བོ་སི་ཊོན་ལ་ཚོགས་འདུ་རྒྱ་ཆེན་པོ་བྱས་ཚོགས་དེ་འདྲ་བྱས་པ་རེད། ད་ག་ད་ཀྲུང་གོའི་བོད་སྨན་ནང་གི་ཀྲུང་གོ་ཡིན་ཟེར་བ་དེ་རྒྱ་གར་གཞུང་གིས་ཡང་རྒྱ་གར་གྱི་ནང་ཡིན་ས་ད་ལྟ་རྒྱ་གར་དང་རྒྱ་མི་གཉིས་གཅིག་བདག་པོ་ག་འདྲ་འཚང་ཁ་རྒྱག་གི་ཡོད་པའི་བཟོ་རེད། ཁོ་དེ་འདྲ་ཆགས་བསྡད་ཡོད་རེད་ལོ། ཨོ་ལོས། ཨ་ནི་ད་རེས་རྒྱ་གར་གཞུང་གིས་བོད་པའི་སྨན་པ་ཅིག་ལ་ཡ་གཟེངས་རྟགས་དེ་འདྲའི་གནང་དུས། ད་རེས་ལྷག་པར་དུ་སྨན་དཔྱད་ཡེ་ཤེས་དོན་ལྡན་ལགས་ནི་དེ་ག་སྨན་རྩིས་ཁང་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པས་ཁོང་ལ་རྒྱ་གར་གྱི་གཟེངས་རྟགས་དེ་འདྲའི་འབུལ་ལམ་བྱུང་དུས་སྤྱི་སྒེར་གཉིས་ལ་མཚོན་དོན་ག་འདྲས་ཡིན་ན། སྐུའི་བླ་སྨན་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ད་ལྟའི་ཉེ་ཆར་ད་རྒྱ་གར་གཞུང་གི་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་པདྨ་ཤྲི། ད་མ་གཞི་པདྨ་ཤྲི་པདྨ་བྷུ་ཤན་སྣ་ཁ་མང་པོ་ཡོད་རེད། པདྨ་ཤྲི་རག་པ་འདི་ད་བོད་སྨན་ཐོག་ལ་ཆ་མཐོང་འདི་ཞེ་དྲག་ཡར་མཐོ་རུ་ཕྱིན་པ་རེད། ད་ག་ནང་བཞིན་ཨེམ་ཆི་ཁོ་རང་སྐུ་སྒེར་ཡིན་ནའི་ད་དགུང་ལོ་93བར་དུ་ད་བོད་སྨན་ཞབས་ཕྱི་ཞུས་བྱེད་དུས། དེའི་ད་མཚན་སྙན་གྲགས་ག་འདྲ་ཐོབ་འགྲོ་ཡ་དང་གསར་འགོད་པ་མང་པོ་ཅིག་ཁོ་ཐོན་པ་རེད། མ་གཞི་ཨེམ་ཆི་ལགས་དེའི་གོང་ལ་ཡི་ད་ལྟ་ཨ་རི་ལ་ཀེན་སར་འབྲས་ནད་ཀྱི་བཅོས་ཐབས་ཀྱི་ཐོག་ལ་ཡང་ཁ་ལི་ཧྥོར་ནི་ཡ་དུ་བ་དེ་གྲུབ་འབྲས་ཡག་པོ་ཞེ་པོ་བྱུང་བྱས་ཡང་དེའི་སྐབས་དེ་ཨ་རི་ཌེ་ཊི་ལའིན་དེ་འདྲའི་སྒང་ལ་ཐོན་བྱས་ཡང་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད་ལོ། ལའོ་ད་དེ་པ་གཅིག་ནས་ག་སོ་རེད། སྨན་རྩིས་ཁང་ད་པདྨ་ཤྲི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་དེ་ཐོབ་རེད་ཟེར་དུས་ཨེམ་ཆི་ཡོངས་རྫོགས་ཀྱི་ཤ་ང་ཚོས་ཡོངས་ཁྱབ་གསལ་བསྒྲགས་ཀྱི་སྨན་ཁང་ཁག་བཏང་བ་རེད། དེ་ནས་ད་ལྟ་ཨེམ་ཆི་གཙོ་བོ་ད་ལྟ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་དང་ང་གཉིས་ཡང་ཨེམ་ཆི་ལགས་རྩར་བཅར་མཇལ་དར་ཕུལ་འཚམས་འདྲི་ཅིག་ཞུས། ད་འཚམས་འདྲི་ཅིག་མཛད་སྒོ་ངོ་མ་དེ་ང་ཚོ་ཕྱི་ཟླ་3པའི་ཏ་རིག་28ཉིན་དེ་དེ་ཞིག་ཡོད། ད་ཨེམ་ཆི་ལགས་ལ་ཡང་དེ་ཞུ་དགོས་འདྲ་ཡོད་ལོ། ཨ་ལས་ལོ་ལོ། མགྱོགས་པོ་ཡོང་འགྲོ་དེ་ང་ཚོ་གྲ་སྒྲིག་ཞུ་གི་ཡོད། བཙན་བྱོལ་རྒྱ་གར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་25འི་ཐོག་བཙུགས་གནང་བའི་བོད་གཞུང་སྨན་རྩིས་ཁང་གི་དབུ་འཛིན་ཐོག་མ་དང་སློབ་སྤྱི་ཐོག་མ་སྐུའི་བླ་སྨན་པ་ཟུར་པ་སྨན་དཔྱད་ཡེ་ཤེས་དོན་ལྡན་མཆོག་ནི། 1927གྱི་ལོར་ལྷོ་ཁར་ཡབ་བཀྲ་ཤིས་ཚེ་རིང་དང་ཡུམ་མེ་ཏོག་སྒྲོལ་དཀར་གཉིས་ཀྱི་སྲས་སུ་འཁྲུངས་ཤིང་། གཟིམ་ཤག་དེ་སྨན་གྱི་བརྒྱུད་པ་རྔོག་ལོ་ཙཱ་བ་དང་རྔོག་ཆོས་སྐུ་རྡོ་རྗེ་ནས་བྱུང་བ་ཞིག་དང་སྐུ་ཆུང་དུས་ནས་ཐུགས་རིག་བཀྲ་བ་དང་དགུང་ལོ་20ར་བོད་ཀྱི་གསོ་བ་རིག་པའི་སློབ་པ་མཐར་སོན་གྱིས་མི་ལོ་19འི་རིང་ལ་རྒྱ་གར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་དབུ་ཁྲིད་ཤིང་། རྗེས་སུ་སྐུ་སྒེར་གྱི་སྨན་ཁང་བཙུགས་ནས་མུ་མཐུད་ནས་འཛམ་གླིང་གི་ཕྱོགས་མཐའ་གང་སའི་མི་མང་ཁྲི་ཚོ་མང་པོའི་སྐྲན་ནད་དང་། རེག་དུག་སེང་གེ་འཁྲུག་པའི་ནད་སོགས་ནད་རིགས་སྣ་ཚོགས་བོད་ཀྱི་གསོ་བ་རིག་པའི་རྩལ་ལག་ཐོག་ནས་བཅོས་པ་གནང་དང་གནང་མུས་རེད་འདུག། Doctor Yeshi Dhonden, who was the personal physician to Dalai Lama and also is a well-renowned physician for his miracle work in cancer cure. The excitement in the room as we see the arrival of the Honorable Prime Minister of India, Shri Narendra Modi. The Padma Vibhushan. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྐབས་16པ་གི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་ཐེངས་ལྔ་པ་ཐོག་དཔལ་ལྡན་སྲིད་སྐྱོང་གི་ཤེས་རིག་བཀའ་བློན་གྱི་འོས་མི་པད་མ་དབྱངས་ཅན་ལགས་ལ་རྒྱབ་སྐྱོར་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་ཟིན་གནས་ཚུལ་དེ་ཡོད་འོས་ཀྱི་ཡིན། བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་སུ་གྲོས་ཚོགས་ནང་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་སོང་། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་གྲངས་26དང་མི་འོས་པ་15བྱས་གསུམ་དེ་བར་ཞུགས་བྱས་ནས། མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གཞིར་བཟུང་བཀའ་བློན་འོས་འདེམས་བྱེད་དགོས་བྱུང་ཚེ་སྲིད་སྐྱོང་ནས་བཅའ་ཁྲིམས་དོན་ཚན་21པའི་ནང་གསལ་འོས་ཆོས་ཚང་བའི་འོས་དམིགས་གྲོས་ཚོགས་སུ་ངོ་སྤྲོད་ཀྱིས་དགག་བྱ་ཡོད་མེད་གཟིགས་དགོས་པ་ལྟར། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་ཀྱི་ལོ་རྒྱུས་དང་བཅས་པ་གྲོས་ཚོགས་སུ་ངོ་སྤྲོད་ཞུས་སྐབས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་བསྐྱོན་སོང་བས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་86པའི་ནང་གསེས་གསུམ་པ་གཞིར་བཟུང་། དགག་བྱ་གནང་མཁན་ལ་རྒྱུ་མཚན་གསལ་བཤད་ཞུ་རྒྱུའི་གོ་སྐབས་ཕུལ་སྐབས་ཁོང་གིས། ངས་ད་ལྟ་བར་དུ་བཀའ་བློན་དེ་ལ་ཡ་ཕེབས་བསྡད་པ་དེ་གའི་ཚང་མའི་ཐོག་ལ་ཡ། འོས་བླུག་ཡས་ཅིག་གི་ཐོག་ལ་ཡ་ངས་གོ་ཡས་ཅིག་གི་ཐོག་ནས་དགག་བྱ་ཞུ་བ་རེད་མ་གཏོགས་ཅིག་གིས་དེ་ཕེབས་བསྡད་པའི་བཀའ་བློན་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་དང་མ་འགྲིག་པ་ངས་ཚིག་གཅིག་ཞུས་ཡོད་མ་རེད། བཀའ་བློན་ཐོབ་མཁན་ཚོ་ལ་ཞུས་ཡོད་མ་རེད། མ་ཐོབ་ཚོ་ལ་ཞུས་ཡོད་མ་རེད། ད་རེས་ཡིན་ནའི་གི་དེ་འོས་མི་ཕེབས་པ་དེའི་ཐོག་ལ་ཡ། སྡུག་ག་ཚིག་གཅིག་ཞུ་གི་མེད། ངའི་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཐོག་ནས་འོས་བླུག་ཡས་དགོས་པ་སོང་ཙང་ངས་དགག་བྱ་ཞུ་གི་ཡོད། སྒྲིག་གཞི་དེའི་ནང་གསལ་བཞིན་སྲིད་སྐྱོང་ལ་དེའི་ཐད་ལན་འདེབས་གསལ་བཤད་ཀྱི་གོ་སྐབས་ཤིག་ཀྱང་ཕུལ་སོང་བས། བཀའ་བློན་འོས་མི་དེ་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་རྒྱུ་ཡིན་པ་དེ་ནས་གསལ་པོ་ཆགས་སོང་། ཁོ་རང་གི་མི་ཚེ་འདི་ནང་ལ་ལོ་20་ཙམ་རིང་ལ་ཤེས་ཡོན་ཁོ་ནའི་ཐོག་ཕྱག་ལས་གནང་མཁན་བྱས། ད་ལྟའི་ཤེས་རིག་ལས་ཁུངས་ལ་བཀའ་བློན་ངེས་པར་དུ་དགོས་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པའི་ཐོག་ནས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་ཚང་མ་བཙུགས་ལེན་དགོས་རེད། རྒྱ་གར་གཞུང་ལ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། ད་བུད་མེད་ཀྱི་ཐད་ཀར་ཨ་ནི་འཛིན་སྐྱོང་དང་སྟངས་འཛིན་འོག་ལ་ཨ་ནི་ལག་བསྟར་བྱས་པ་ཡིན་པ་ཡིན་ན། དེ་སྔ་ལས་ལྷག་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་རེད་ཞེས་བྱས་ཞུས་པ་ལྟར། ཨ་ནི་ད་ག་ནང་བཞིན་དགེ་རྒན་ཡིན་པ་ཡིན་ནའི་ཡང་150་གསར་པ་འདེམས་འགྲོ་གི་ཡོད་རེད། དེ་སོང་ཙང་བཀའ་བློན་ངེས་པར་དུ་ཡོད་པའི་ཐོག་ནས། ད་བཀའ་བློན་ཡིན་པ་ཡིན་ནའི་ཡང་ཤེས་ཡོན་རང་ཐོག་ནས་ད་ག་ནང་བཞིན་བཙན་བྱོལ་གྱི་ཤེས་ཡོན་སློབ་གྲྭ་ཁག་དང་གནས་སྟངས་ཐོག་རང་ནས་འབུམ་རམས་པ་རང་གི་ཨ་ནི་རྩོམ་བྲིས་གནང་མཁན་དེ་འདྲས་ཐོབ་ཡོང་དུས་སྐབས་ལ་ཨ་ནི་དཔེ་འདྲ་ཅིག་ཡག་པོ་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁོ་རང་གི་རྩོམ་འདི་ནང་ལ་ཡིན་པ་ཡིན་ནའི་ཡང་སློབ་གཞི་རྩ་འཛིན་དང་སློབ་སྟོན་རང་ཐོག་ནས་འབུམ་རམས་པ་གནང་། འབུམ་རམས་གནང་རྩོམ་བྲིས་བཞག་པ་ཡིན་དུས་སྐབས་ལ་ཧ་ལས་པའི་ཚད་མཐོ་པོ་ཅིག་ཐོབ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་དེ་སྔ་ཞུས་པ་ནང་བཞིན་རེད། བཀའ་བློན་འོས་མི་སུ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཕེབས་དགོས་ཀྱི་ཡོད་པ་དང་། དབུ་མའི་ལམ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། ད་ཤེས་རིག་དང་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ལམ་སྟོན་ཞུས་པ་ལྟར་ཨ་ནི་མུ་མཐུད་གནང་བཞག་བཞག་ཡོད། བཀའ་བློན་གྱི་འོས་འདེམས་དང་འབྲེལ་བའི་སྒྲིག་གཞི་དོན་ཚན་86པ་དེའི་ནང་བགྲོ་གླེང་མི་དགོས་པར་ངོ་ཡོད་སྤྱི་འཐུས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་པ་དང་། དེར་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མི་ཉུང་བའི་འོས་ཤོག་ཐོབ་དགོས་ཀྱི་ཡོད་སྐོར་གསལ་ཡོད་པ་ལྟར། དེ་རིང་གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་44་འདུག་པ་དང་། དགོས་མཁོའི་ཁ་གྲངས་23་ཡིན་ཀྱང་ཁོང་ལ་26་གི་འོས་འཚམས་གཟིགས་ཏེ་བཀའ་བློན་དུ་འདེམས་ཐོན་བྱུང་སོང་བས། གསར་འགོད་པ་ཚོས་ཁོང་ལ་ཞལ་པར་བརྒྱུད་ད་ལན་འོས་འདེམས་བྱུང་བ་དེར་ཐུགས་ཚོར་དང་མ་འོངས་གནང་འཆར་སྐོར་བཀའ་འདྲི་ཞུས་སྐབས། སྤྱིར་བཏང་ང་རང་ཆུང་དུས་ད་འབྲུག་ལ་སློབ་གྲྭ་ཕྱིན་རེད་བ། འདི་ནས་སློབ་གྲྭ་ད་རྗེས་ལ་ནི་ཕྱིས་སུ་སློབ་གྲྭ་ཚང་མ་བོད་ཁྱིམ་སློབ་གྲྭ་ནས་མཐར་ཕྱིན། དེ་ནས་མཐོ་སློབ་དང་དེ་ནས་ཤེས་རིག་གི་ད་སློབ་ཡོན་བརྒྱུད་བྱས་ནས་ཐེངས་དང་པོ་ཕར་ཨ་རི་སློབ་སྦྱོང་བྱས། དེ་གའི་ཚང་མ་ཤེས་རིག་ལས་ཁུངས་ནས་བརྒྱུད་བྱས་འདུག་ཕྱིན་པ་རེད། སློབ་སྦྱོང་དེ་གའི་ཆ་ཚང་ཅིག་མཐར་ཕྱིན་བྱས། བྱས་ནས་ང་རང་གི་དམིགས་ཡུལ་ལ་ག་དུས་ཡིན་ནའི་ཅིག་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་དམིགས་ཡུལ་ཟིན་གྱི་ཡོད། སྤྱིར་བཏང་ང་རང་འདྲ་ཆ་བཞག་ན་བཙན་བྱོལ་ལ་ལས་ཀ་ག་ལ་གང་འཚམ་བྱས་བཞིན་ད་ཅིག་ནང་མི་གིས་དེ་བྱེད་བཞིན་ཚུགས་འདུག་ཁེ་ན་ཌ་སླེབས་བསྡད་ཡོད། ད་ལོ་འདི་ཤེས་རིག་ལས་ཁུངས་ལ་ཨ་ནི་ཤེས་རིག་བཀའ་བློན་གྱི་དེ་འདྲའི་གི་གོ་སྐབས་ཅིག་གནང་འདོད་འདུག་འོ་འདི་བྱས་ནས་ཨ་ནི་འདི་ལ་ད་ང་རང་ངོས་ནས་ད་ཅིག་གི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཅིག་བརྩི་གི་ཡོད། འོ་འདི་འདྲ་བྱས་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་འཆར་གཞི་ཡོད་ཞུ་ཡས་ཡིན། དེ་རིང་གི་གྲོས་ཚོགས་སུ་ངོ་སྤྲོད་གནང་བའི་ལོ་རྒྱུས་གཞིར་བཟུང་བྱས་ན། བཀའ་བློན་འོས་མི་པད་མ་དབྱངས་ཅན་ལགས་ནི་ཆུང་དུས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ཏུ་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་ཞིག་དང་། རིམ་པས་ཨ་རིར་ཕེབས་ནས་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོ་གོང་འཕེལ་དང་འབྲེལ་བའི་སྐོར་ཉམས་ཞིབ་ཀྱི་དཔྱད་རྩོམ་སྤེལ་བར་གཟེངས་སུ་ཐོན་པའི་འབུམ་རམས་པར་ངོས་འཛིན་གྱིས་འབུམ་རམས་པའི་ཕྱག་འཁྱེར་ཐོབ་འདུག་ལ། དེ་རྗེས་རྒྱ་གར་དུ་ཕྱིར་ལོག་གིས་སྔ་ལོ་བར་ཏཱ་ལའི་བླ་མའི་མཐོ་སློབ་ཏུ་ཤེས་ཡོན་སྡེ་ཚན་གྱི་འགན་འཛིན་དང་སློབ་སྤྱི་གཞོན་པའི་ཐུགས་འགན་ཡང་བཞེས་མྱོང་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་ནང་གསལ། འདེམས་ཐོན་བྱུང་བའི་བཀའ་བློན་ནས་ལས་ཁུར་མ་ཞུས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དང་གསང་རྒྱའི་དམ་བཅའམ་ཁས་ལེན་ཞུ་དགོས་ཀྱི་ཡོད་པ་རེད། གཞི་རྩའི་སྔ་ལོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བའི་རྗེས། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཆོས་རིག་དང་ཤེས་རིག་ཅེས་པ་ལྷན་ཁང་གཉིས་ཀྱི་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་མུས་ཡིན་པ་རེད་ལ། ད་ལྟའི་ཆར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་ནང་བྱ་གི་རིག་གནས་བརྗེ་ལེན་གྱི་རྒྱལ་སྤྱི་གི་འགྲེམས་སྟོན་གནང་ས་ལ་བོད་མི་ཚོས་གི་བྱ་བསིལ་མ་དང་རྩམ་པ་གི་ཁྱད་ཆོས་ངོ་སྤྲོད་བཟོས་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། ཉེ་ཆར་ཕྱི་ཟླ་3པའི་ཚེས་17ནས་ཨ་ནི་ཕྱི་ཟླ་3པའི་ཚེས་26བར་ཐའེ་ཝན་དུ་རྒྱལ་སྤྱིའི་བྱ་རིག་གནས་བརྗེ་རེས་ཀྱི་འགྲེམས་སྟོན་2018ལོ་ཞེས་པ་ཞིག་ཚོགས་འདུག་འདིའི་ནང་ལ་ཡིན་ན། ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་བོད། དབུས་ཨེ་ཤི་ཡ་བཅས་ནས་བྱ་རིག་གནས་འགྲེམས་སྟོན་གནང་མཁན་ཡོད་པ་ཐའེ་ཝན་གསར་ཁང་གིས་གནས་ཚུལ་སྤེལ་འདུག་བོད་པའི་བོད་བྱ་ནི་འགྲེམས་སྟོན་གནང་མཁན་ཐའེ་ཝན་དུ་བཞུགས་པ་བློ་རྒྱ་ལགས་ལ་ང་ཚོས་ཁ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། བློ་རྒྱ་ལགས། ད་ལྟ་འགྲེམས་སྟོན་ཚོགས་ས་དེ་ག་བ་རེད། ཨ་ནི་ཁྱེད་རང་གི་ངོས་ནས་བོད་བྱ་འདི་བོད་བྱ་འགྲེམས་སྟོན་བྱས་པ་དེ་འདྲ་ཞིག་ངས་གོ་ཐོས་བྱུང་། འདི་སྐོར་འགྲེལ་བཤད་བྱེད་རོགས་གྱིས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་ད་ང་རང་ཚོ་བོད་ཟེར་མཁན་དེ་བོད་བྱ་ཟེར་མཁན་དེ་དཔེ་སྐད་གྲགས་ཆེན་པོ་རེད་འདུག་བ། ཁོ་རང་ཚོ་ཨ་ནི་དེ་རིང་གཙོ་བོ་དེ་རྒྱུ་མཚན་འདྲ་བོ་དེ་གང་ཡིན་ཟེར་ན། ཁོ་རང་ཚོ་འཛམ་བུ་གླིང་གི་ཨ་ནི་བྱ་གི་འགྲེམས་སྟོན་ཆེན་པོ་ཞེ་པོ་བཙུགས་ཀྱི་འདུག་ཨ་ནི་བྱ་གི་འགྲེམས་སྟོན་ནང་ལ་ཨ་ནི་དེ་ནང་ལ་ད་བྱ་གི་རིགས་ཀྱི་འབྲེལ་བ་ཡོད་པ་བོད་མི་མང་པོ་འདུག་བོད་མི་ཟེར་ན་ད་རྒྱལ་ཁབ་མང་པོ་འདུག་ཨ་ནི་རྒྱ་ནག་འདུག་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་འདུག་ཇ་པན་འདུག་ཀོ་རི་ཡ་འདུག་ད་ག་ནང་བཞིན་འཛམ་བུ་གླིང་ཚང་མ་འདུག་ལ། འདི་ནང་ལ་ཁ་སང་ང་ཚོ་འདི་ཚོ་འགྲེམས་སྟོན་བྱེད་པའི་ནང་ལ། ཨ་ནི་ད་ག་ཁོང་ཚོ་གིས་ད་ང་ཚོས་མཚམས་མཚམས་ཐེ་ཝན་ལ་ཨ་ནི་ང་ཚོ་བོད་པའི་གི་ད་ལྟ་ཤ་མེད་ཟ་ཁང་ཅིག་ཡོད་ལ། འདི་ནང་ལ་ཨ་ནི་ང་ཚོ་བོད་པ་གི་འགྲེམས་སྟོན་ཅིག་ཆོག་ཆོག་བོད་པ་གི་འབྲེལ་བ་ཡོད་པའི་འགྲེམས་སྟོན་ཅིག་བྱེད་དུས། ཨ་ནི་ཁོ་རང་ཚོ་གི་ཨིན་ཊར་ནེཊ་དང་དེ་ག་ནང་བཞིན་གྱི་ཁོང་ཚོ་གི་ཧ་གོ་འདུག་ཨ་ནི་འདི་ཧ་གོ་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ང་ཚོར་ཚུར་འབྲེལ་བ་གནང་སོང་། ཨ་ནི་ཁོང་ཚོ་འཛམ་བུ་གླིང་གི་བྱ་གི་འགྲེམས་སྟོན་བྱེད་ཀྱི་ཡོད། དེ་དུས་ཁྱོད་ཚོ་བོད་པ་གི་བྱ་དེ་ཁོང་ཚོར་འགྲེམས་སྟོན་ཅིག་གནང་རོགས་བྱེད་ཟེར་གྱི་འདུག་དེ་འདྲ་འདྲ་བོ་ཅིག་ཨ་ནི་དེ་འདྲའི་གི་དུས་ཚོད་ཀྱི་རེས་གཟའ་རེ་བས་ཁོང་ཚོ་ཚུར་སྐད་ཆ་དྲིས་སོང་། ཨ་ནི་ང་ཚོ་གི་དེ་ཡིན་ད་ལོས་ཡིན་ད་ཡིན་ཟེར། ང་ཚོ་བོད་པ་གི་ཁྱབ་བསྒྲགས་བྱེད་ཐུབ་ན་ཨ་ནི་ག་འདྲ་མོ་ག་འདྲ་བྱས་ན་ང་ཚོ་དུས་ཚོད་ཕར་སྟོན་གྱི་ཡིན། ཨ་ནི་ཁོང་ཚོ་ཁ་སང་སྤྱི་ཟླ་3པ་གི་ཏ་རིག་22པ་དེ་ཁོང་ཚོ་དེ་བྱ་གི་འགྲེམས་སྟོན་དེ་དེའི་སྒང་ལ་ནི་ང་ཚོ་ཡོང་ཐུབ་ཀྱི་རེད་པས། ཨ་ནི་ང་ཚོ་ཡིན་ད་ཡིན་ཡིན་ད་ཡིན་ཟེར་ན་ང་ཚོ་བོད་པའི་གི་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་སྤྱིར་བཏང་ཁོ་རང་ཚོ་རྒྱ་མི་དེ་ཚོ་གི་བོད་པའི་གི་བྱ་ཨ་ནི་ང་རང་ཚོ་བྱ་གསོ་བྱ་དེ་ཁོང་ཚོ་དཔེ་མི་སྲིད་ཁོ་རང་ཚོ་སློབ་སྦྱོང་སྒང་ལ་ནི་བྱ་དང་རྩམ་པ་དེ་གཉིས་ཁོ་རང་ཚོ་གི་སློབ་སྦྱོང་ནང་ལ་འདུག་བ། སློབ་དེབ་ནང་ལ། ད་ལྟ་ཐེ་ཝན་ནང་ལ། ལགས་འོང་ལགས། ཐེ་ཝན་ནང་གི་སློབ་དེབ་ནང་ལ་ཁོ་རང་ཚོ་གི་བོད་པའི་བྱ་དང་རྩམ་པ་དེ་ཚོ་སློབ་དེབ་ནང་ལ་འདུག་བ། སློབ་དེབ་ནང་ཡོད་པའི་ཐོག་ནས་ཁོང་ཚོ་གི་དཔེ་ཨ་ནི་ཁོ་རང་ཚོ་གི་སྔོན་མ་སློབ་དེབ་ནང་ལ་སྦྱངས་མྱོང་། ཡིན་ནའི་ཟ་མ་མྱོང་འཐུང་མ་མྱོང་ལབ་ཀྱི་འདུག་བ་ཁོང་ཚོ། དེ་རིང་དངོས་གནས་དཔེ་མི་སྲིད་ཟ་ཡ་རག་སོང་། བོད་པ་གི་རྩམ་པ་དེ་ཟ་ཡ་རག་སོང་། དེ་ག་ནང་བཞིན་ཁོང་ཚོ་ཆུང་ཆུང་སྒང་སློབ་དེབ་ནང་ལ་ཡོད་པ་དེ་དེ་རིང་མཐོང་སོང་ཟེར་ཁོང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཁ་སང་དམིགས་བསལ་གྱི་ང་ཚོ་གི་བོད་པ་གི་དེ་འགྲེམས་སྟོན་སྒང་ལ་ཁོ་རང་ཚོ་གི་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་མི་ཞེ་པོ་མང་པོ་འཛོམས་ཤག་མི་ག་ཚོད་འཛོམས་འདུག་ཁོ་ཚོ་སྤྱིར་བཏང་ད་ནང་ལོགས་ལ་མི་ཕལ་ཆེར་ཁོ་ཚོ་སྟོང་ཕྲག་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་ཕྱི་ལོགས་དེ་བ་མི་ཕར་ཕར་ཚུར་ཚུར་འགྲོ་དུས་ང་ཚོ་ཆུ་ཚོད་1ཙམ་ཅིག་འགྲེམས་སྟོན་འདྲ་བོ་བྱེད་དུས་ཙམ་པ་ལ་མི་ཡོང་ཡང་འགྲོ་ཡོང་འགྲོ་བྱེད་དུས་མི་བརྒྱ་ཆ་སྟོང་སྟོང་ཕལ་ཆེར་དེ་འདྲའི་འགྲོ་གི་འདུག་ཕར་ཚུར། ལགས་སོ་ལགས་སོ། ཁ་ཤས་ཡང་དེ་ལ་ཡོད། བོད་བྱ་འདི་ད་ང་ཚོའི་མི་གཞན་པ་ལ་འདི་འདྲའི་ལྟ་ཚུལ་ལྟ་ཡ་ཆེད་དུ་བཀྱག་དུས་སྐབས་སུ་ཁ་ཤས་ཀྱིས་ཡིན་ན་བོད་བྱ་མཐོང་དུས་ནི་ཁ་ལོར་ཐང་སོ་རོ་སུབ་ཀྱི་བྲོ་བ་འདུག་དེ་འདྲས་ཟེར་གྱི་འདུག་ཨ། རྒྱ་མི་ཚོས་བོད་བྱ་བྲོ་བ་མྱོང་དུས་ག་རེ་ཟེར་གྱི་འདུག་ཁོ་རང་ཚོ་སྔོན་མ་ད་ཁོ་རང་ཚོ་སློབ་དེབ་ནང་ལ་བོད་བྱ་དེ་ཡོད་དུས་ཙམ་པ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ་ཧ་གོ་གི་འདུག་བོད་པའི་གི་བྱ་ཟེར་དུས་གང་ཡིན་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བོད་པ་གི་བྱ་དེ་མཐོང་ན་དེ་ནས་རི་སྒང་ལ་དཔེར་ན་རྒྱ་མི་དེ་ཚོ་ཡིན་ན་ཁོང་ཚོ་བོད་ལ་འགྲོ་དུས་ཨ་ནི་ཁོང་ཚོ་མགོ་ཡུ་འཁོར་བཅུག་པ་བཅུག་དེ་རྒྱ་མིའི་མིང་ལ་ཀའོ་སན་ཙན་ལབ་འདུག་ཨ། ཁོང་ཚོ་གཟུགས་པོ་བདེ་པོ་མེད་པ་ཆགས་དུས་ཙམ་པ་ལ་བོད་བྱ་དེ་འཐུང་ཙ་ན་ཨ་ནི་གཟུགས་པོ་བདེ་པོ་ཆགས་ཀྱི་རེད། ཁོ་རང་ཚོ་རྒྱུ་མཚན་འདྲ་བོ་ལུང་པ་རུ་ལུགས་སྲོལ་རེ་རེ་ཡོད་རེད། དེ་ཡིན་དུས་ཙམ་པ་བོད་ལ་འགྲོ་དུས་ཡིན་གཅིག་མིན་གཅིག་བོད་བྱ་འཐུང་དགོས་རེད། ཨ་ནི་བོད་བྱ་འཐུང་ན་ང་རང་ཚོ་དེ་ནི་གཟུགས་པོ་བདེ་པོ་མེད་པ་དེ་ཆགས་ཀྱི་མ་རེད། ཁོང་ཚོ་རི་མཐོན་པོ་སྒང་སླེབས་དུས་ཨ་ནི་ཁོ་ལ་རླུང་ཙི་ཟེར་ན་ང་རང་ཚོ་བོད་ཀྱི་རླུང་ཙི་ཟེར་གྱི་འདུག་ཨ། རྒྱ་མི་གི་ཀའོ་སན་ཙན་ཟེར་གྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་དེ་ལ་དཔེ་མི་སྲིད་ཕན་པོ་ཡོད་རེད། ཁོ་རང་ཚོ་གིས་ཧ་གོ་གི་འདུག་རྒྱུ་མཚན་དེ། ང་རང་ཚོ་སྤྱིར་བཏང་བོད་པ་གིས་ད་བོད་བྱ་འཐུང་དེ་རེད་ཟེར་མ་གཏོགས་རྒྱུ་མཚན་ཞེ་དྲག་ཧ་གོ་གི་ཡོད་མ་རེད་བ། ལགས་རེད། བོད་ལུང་པ་སླེབས་ཚར་དུས་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་མི་དེ་ཚོ་ད་ཏོག་ཙམ་དྲག་གི་འདུག་ཁོ་རང་ཚོ་དོང་ནས་ཇ་དང་ཚྭ་དང་མར་ཇ་མང་པོ་འཐུང་བསྡད་དུས་ཙམ་པ་ལ་ད་ལྟ་གི་རླུང་གི་ན་ཚ་དེ་མི་འདུག་བ། རྒྱ་མི་དེ་ཚོ་ཐེ་ཝན་མི་དེ་ཚོ་བོད་ལྷ་ས་སླེབས་པ་དང་ལམ་སང་དབུགས་བཏང་ཐུབ་ཀྱི་མི་འདུག་ཟེར་གྱི་འདུག་ཁོང་ཚོ། ཁོ་རང་ཚོ་ལས་ ཨ་ནི་ད་ལྟ་མང་ཆེ་ཕའིབ་སི་ཊར་དེ་འདྲ་ལ་བསྡད་ཀྱི་འདུག་ཟ་ཁང་སྐར་མ་5་ལེན་པར་བསྡད་དུས་ཙམ་པ་ལ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ཕེ་སི་ལི་ཊི་ལབ་ན་ཁོ་རང་ཚོར་འཕྲོད་བསྟེན་གྱི་ཆ་ཚང་འདུག་འདི་ཡིན་དུས་ཙམ་པ་ལ་བོད་ཇ་དེ་འཐུང་ཙ་ན་ཨ་ནི་རླུང་གི་ན་ཚ་དེ་རྩ་ནས་ཡོང་གི་མ་རེད་ཟེར་འདི་འདྲའི་འདྲ་བོ་བཤད་ཀྱི་འདུག་ཁོ་རང་ཚོ་ལ་ཧ་གོ་གི་འདུག་ངས་ཀྱི་ཁ་སང་ཕར་འགྲེལ་བཤད་མང་པོ་རྒྱག་ཡིན། བོད་ཇ་དེ་དཔེ་མི་སྲིད་ཞིམ་པོ་དང་ད་ག་ནང་བཞིན་གྱི་གཟུགས་པོ་ལ་ཕན་པོ་དང་རླུང་གི་ན་ཚ་དང་དེ་ཚོ་ལ་ཕན་པོ་ཡོད་པ་དེ་འདྲའི་གི་རྒྱུ་མཚན་མང་པོ་བཤད་ཡ་རག་སོང་། ལོ་རྒྱུས་མང་པོ་བཤད་ཡ་རག་སོང་། ཨ་ནི་བོད་ཀྱི་ཨ་ནི་རྩམ་པ། ཨ་ནི་རྩམ་པ་གིས་དེ་ག་ནང་བཞིན་ཁོང་ཚོ་ལ་ཕར་ཁྱབ་བསྒྲགས་བྱས་ནས་ང་རང་ཚོ་བོད་པ་མི་དང་དེ་ནི་དཔེ་མི་སྲིད་ཨ་ནི་རྩམ་པ་དེ་ད་ཞོགས་ཀས་ཉིན་གུང་དགོང་དག་གསུམ་ཆ་གི་ཟ་ལོ་ཡ་གི་རྩམ་པ་ཨ་ནི་གཟུགས་པོ་ལ་ཕན་པོ་ཨ་ནི་དེ་འདྲའི་གི་འགྲེལ་བཤད་མང་པོ་རྒྱག་ཡ་རག་སོང་། དཔེ་མི་སྲིད་མི་ཚང་མ་དགའ་པོ་ཞེ་དྲག་བྱས་སོང་ཁོང་ཚོ། ལགས་ལགས་སོ། ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། རྒྱ་མི་ཚོས་ལབ་པ་ནང་བཞིན་བོད་ཇ་འདི་ཡིན་ན་ཨ་ནི་རི་མཐོན་པོ་ལ་བསྡད་མཁན་གྱི་འཐུང་ཡ་ཅིག་རེད་ཤག་ལབ་ནས་ཚན་རིག་ཞིབ་འཇུག་ཐོག་ནས་ཡང་ལོ་ཁ་ཤས་སྔོན་ལ་འདི་འདྲའི་བཤད་ཡ་ཅིག་ངས་མཐོང་ཐོས་བྱུང་། ཨ་ནི་རྒྱུན་དུ་བློ་རྒྱ་ལགས་ཨ་ནི་ག་རེ་ཤ་མེད་ཟ་ཁང་ཅིག་ཟིན་གྱི་ཡོད་རེད་པས། དེ་ད་ང་ཚོ་ད་ང་རང་ཚོ་གི་ངས་ངོ་ཤེས་པ་དང་ང་ཚོ་ཤ་མེད་ཟ་ཁང་ཅིག་མཉམ་དུ་ཡོད་རེད་བ། ཨ་ནི་ཤ་མེད་དུས་ཟ་ཁང་དེ་ན་ཨ་ནི་ང་ཚོ་མཚམས་མཚམས་ཨ་ནི་དུས་ཚོད་བཟང་པོ་ལ་ཨ་ནི་བོད་པ་གི་མགྲོན་སྟོན་འདྲ་བོ་དེ་འདྲས་གནང་གི་ཡོད། ལགས། ས་ཆ་ག་བ་ལ་ཡོད་རེད་ཐེ་ཝན། ཐའེ་པེ་རང་ལ་རེད། ཐའེ་པེ་རང་། ལགས་སོ། ལགས་སོ། ཨ་ནི་ད་རེས་འགྲེམས་སྟོན་དང་སྦྲགས་ནས་ང་ཚོར་དུས་ཚོད་གནང་བ་ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། ཡིན་དང་ཡིན། ང་ཚོ་དེ་ནང་བཞིན་གྱི་ཐུགས་རྗེ་ཆེ། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རྣམ་པ་གི་དེ་འདྲའི་དེ་ལ་སེམས་ཤུགས་ཡོད་པ་དེ་དཔེ་མི་སྲིད་དགའ་བོ་བྱུང་། ང་རང་གི་ད་མི་ཚེ་འདི་ལ་ད་བོད་ཀྱི་སྐོར་ལ་མགྲོན་སྟོན་མང་པོ་བྱས་ཚར་ཡིན། ད་ལྟ་བར་དུ་ད་ཨ་ནི་ད་འདོད་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཌེན་མཱག་གི་ཆབ་སྲིད་མི་སྣ་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་དང་ཐའེ་ཝན་གྱི་གནད་དོན་ལ་རྒྱབ་སྐྱོར་བཟོས་ནས་དྲག་མི་འདུག་ཟེར་གནོན་ཤུགས་སྤྲད་རྒྱུ་མ་ཟད་སྡིགས་ར་བསྐུལ་ཡོད་པ་བཤད་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་རྒྱུ་ཡིན། རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་ཇེ་ཆེར་ཕྱིན་ཏེ། གཞན་གྱི་འགྲན་ཟླ་བྲལ་བ་ཞིག་ཏུ་འགྱུར་བཞིན་པའི་སྐབས་དེར། རྒྱལ་ཁབ་མང་པོ་ཅིག་ལ་རྒྱ་ནག་གཞུང་གི་ཕྱོགས་ནས་གནོན་ཤུགས་འཕྲད་ཤུགས་ཀྱང་ཤུགས་ཇེ་ཆེར་ཕྱིན་ཏེ། དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཅིང་། དེ་འདྲའི་དཀའ་ངལ་འཕྲད་མཁན་གཅིག་ནི་ཡུ་རོབ་ཀྱི་ཡུལ་གྲུ་ཌེན་མཱག་ཡིན་པའི་སྐོར་ཡུལ་དེའི་ཆབ་སྲིད་མི་སྣ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དུ་རྟེན་གཞི་བྱས་པའི་འབར་ལིན་གྱི་ཉིན་རེའི་ཚགས་པར་གྱིས་སྤྱི་ཟླ་3་པའི་ཚེས་པ་14་ཉིན་དྲ་ཐོག་ཏུ་གསར་འགྱུར་ཞིག་སྤེལ་འདུག་པ་དེའི་ནང་། ཡུལ་དེའི་གཞུང་འབྲེལ་མི་སྣ་མང་པོས་རང་ལ་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་བོད་དང་ཐའེ་ཝན་གྱི་གནད་དོན་ཐད་དངོས་སུ་བརྒྱུད་སྐུལ་གྱི་གནོན་ཤུགས་སྤྲད་པ་མ་ཟད། ཐ་ན་སྡིགས་སྐུལ་ཡང་བྱས་པའི་གནས་ཚུལ་བྱུང་ཞེས་བརྗོད་ཡོད་པའི་སྐོར་ཞིབ་ཕྲ་བཀོད་འདུག། གནས་ཚུལ་དེའི་ནང་། སྔ་ལོའི་སྤྱི་ཟླ་11་པའི་འགོ་སྟོད་དུ་ཌེན་མཱག་གི་ཕྱི་འབྲེལ་སྲིད་ཇུས་བཀོད་འདོམས་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་སོ་རེན་ཨེས་པེ་ར་སན་གྱིས་སྣེ་ཁྲིད་གནང་བའི་ཚོགས་ཆུང་དེ་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་རྒྱ་ནག་རྒྱལ་ས་པེ་ཅིང་ལ་གཞུང་དོན་འཚམས་འདྲིར་ཕེབས་ཏེ། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོ་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། སྐབས་དེ་དུས་ཀྱི་ཚོགས་འདུའི་ཐོག་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་སྐུ་ཞབས་ཨེས་པར་སན་དང་ཁོང་གི་ཕྱག་སྦྲེལ་རྣམས་ལ། གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཕི་ཡ་ཀ་ཇར་སྐཊ་གྱིས་བཙན་བྱོལ་བོད་མིའི་འགོ་ཁྲིད་དང་ཐུག་འཕྲད་བྱ་རྒྱུའི་འཆར་གཞི་ཡོད་པ་དེ་ལ་ངོ་རྒོལ་བྱེད་དགོས་པའི་རྣམ་འགྱུར་གསལ་པོ་བསྟན་ཏེ་གནོན་ཤུགས་སྤྲད་ཡོད་འདུག། སྐུ་ཞབས་ཨེས་པར་སན་གྱིས་སྐབས་དེའི་གནས་ཚུལ་དྲན་གསོ་གནང་སྟེ་གསུངས་དོན། དེ་དུས་ང་ཚོས་རྒྱ་གཞུང་གི་འབྲེལ་ཡོད་མི་སྣ་ཚོ་དང་ཐུག་འཕྲད་གྲོས་མོལ་བྱས་པའི་སྐབས། འགོ་སྟོད་དུ་རྙོག་དྲ་གང་ཡང་མེད་པར་རྒྱུན་ལྡན་ལྟར་གྲོས་མོལ་བྱེད་སྒོ་ཁག་ཡག་པོ་བྱུང་སོང་། འོན་ཀྱང་དེ་ནས་གློ་བུར་དུ་གྲོས་མོལ་གྱི་རྣམ་པ་ལ་འགྱུར་བ་ཕྱིན་ཏེ། ཧ་ཅང་དྲག་ཤུལ་གྱི་རྣམ་པ་ཅན་ཞིག་ཏུ་གྱུར་ནས། ང་ཚོ་དང་གྲོས་མོལ་བྱེད་མཁན་རྒྱ་ནག་གི་བློན་ཆེན་དེས་ཤོག་ལྷེ་གཅིག་ཡར་བླངས་ཏེ། དེ་སྐད་ཤུགས་ཆེན་པོས་ཀློག་འགོ་ཚུགས་ནས། འཛེམ་ཟོན་རྩ་བ་ནས་མེད་པར་ང་ལ་ཐད་ཀར། ཚོགས་གཙོ་ཕི་ཡ་ག་ཇར་སྐཊ་ལ་ངོ་རྒོལ་བྱས་ཏེ། ཁོང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ཐུག་འཕྲད་བྱས་ན་འགྲིག་གི་མ་རེད་ཟེར་ལབ་དགོས་ཀྱི་རེད་ཅེས་བཤད་བྱུང་ཞེས་གསུངས་འདུག། སྐུ་ཞབས་ཨེས་པར་སན་གྱིས་ད་དུང་མུ་མཐུད་དེ། དེ་ལྟར་རྒྱ་ནག་དམར་པོའི་གཞུང་གིས་ཌེན་མཱག་ཚུད་པའི་ཕྱི་རྒྱལ་ཡུལ་གྲུའི་ཆབ་སྲིད་མི་སྣ་ཚོར་དེ་ལྟ་བུའི་གནོན་ཤུགས་ཆེན་པོ་སྤྲོད་ཀྱི་ཡོད་ན་ཡང་། གནོན་ཤུགས་སྤྲོད་སྟངས་གཡོ་ཇུས་ཧ་ཅང་མཁས་པོའི་ཐོག་ནས་སྤྲོད་ཀྱི་ཡོད་སྟབས། དེ་འདྲ་བྱུང་བའི་དཔང་རྟགས་འདོན་རྒྱུ་ཁག་པོ་བཟོ་གི་ཡོད་པ་དང་། དེ་ཡང་ཁོ་ཚོས་གནོན་ཤུགས་དེ་འདྲ་ཡིག་ཐོག་དང་གློག་འཕྲིན་གྱི་ཐོག་འབྲེལ་བ་བྱས་ཏེ་མ་ཡིན་པར། མི་རང་ལ་དངོས་སུ་ཐུག་སྟེ། ཐད་ཀར་སྐད་ཆ་བཤད་ནས་ངག་ཐོག་རང་ནས་གནོན་ཤུགས་སྤྲད་པ་དང་སྡིགས་སྐུལ་བྱེད་ཀྱི་ཡོད་རེད་ཅེས་དང་། ང་ཚོ་ཌེན་མཱག་ལྟ་བུ་རྒྱལ་ཁབ་ཆུང་ཆུང་ལ་ཐུབ་ཚོད་བཤད་དེ། དེ་འདྲའི་གནོན་ཤུགས་སྤྲོད་ཀྱི་ཡོད་པས། ད་ཆ་ངས་དེ་འདྲའི་དབང་ཡོད་འཁྱེར་རྒྱུ་མིན་ཞེས་གསུངས་འདུག། སྐབས་དེ་དུས་སྐུ་ཞབས་ཨེས་པར་སན་གྱིས་སྣེ་ཁྲིད་གནང་བའི་ཌེན་མཱག་གི་གྲོས་ཚོགས་ཀྱི་ཕྱི་འབྲེལ་སྲིད་བྱུས་ལས་དོན་ཚོགས་ཆུང་གི་འཐུས་མི་གཞན་ཚོ་དང་མཉམ་དུ། གུ་ཡངས་ཚོགས་པའི་ཕྱི་འབྲེལ་སྲིད་བྱུས་ཐད་ཀྱི་མགྲིན་ཚབ་པ་མའི་ཀལ་ཨ་སི་ཏྲུབ་ཇན་སན་ཡང་ཡོད་ཅིང་། ཁོང་གིས་ཀྱང་དེ་དུས་རྒྱ་གཞུང་གི་མི་སྣས་ཁ་རྡུང་དེ་འདྲ་བཏང་བ་དྲན་གྱི་འདུག་ཅེས་གསུངས་པ་དང་འབྲེལ། དེ་དུས་ཀྱི་གྲོས་མོལ་ཚོགས་འདུ་དེ་ནང་བཞིན་གྱི་ཁྱད་མཚར་བ་དེ་འདྲ་ཅིག་ངས་དེ་ཕན་མཐོང་མྱོང་མེད་ཅེས་དང་། དེ་དུས་ང་ཚོས་གྲོས་མོལ་བྱེད་སའི་རྒྱ་གཞུང་གི་མི་སྣ་དེ་ཚོར་ང་ཚོའི་ཕྱོགས་ནས་དྲི་བ་གང་འདྲ་ཅིག་དྲིས་པ་ཡིན་རུང་ཁོ་ཚོས་དེ་ལ་ལན་མ་བརྒྱབ་པར། བཙན་བྱོལ་བོད་མིའི་ཆབ་སྲིད་མི་སྣ་དང་ཐུག་འཕྲད་བྱ་རྒྱུ་དེ་ནི་ལྐུགས་རྟགས་རེད་ཅེས་ཁ་རྡུང་ཁོ་ན་བཏང་བྱུང་ཞེས་གསུངས་འདུག། སྐུ་ཞབས་ཨ་སི་ཏྲུབ་ཇན་སན་གྱིས་རྒྱ་གཞུང་གི་འགོ་ཁྲིད་མི་སྣས་དེ་འདྲ་བྱས་པའི་གནས་ཚུལ་དེ་སྔོན་ཡང་མཐོང་མྱོང་ཡོད་པ་ཞིག་ཡིན་པ་དང་། དེ་ཡང་ཁོང་གིས། ཐེངས་གཅིག་ང་ཐའེ་ཝན་གྱི་ཕྱི་སྲིད་ཁང་གིས་མགྲོན་འབོད་བྱས་བྱུང་བས་ང་ཕྱིན་པ་ཡིན། དེ་ནས་ཕྱིར་ལོག་བྱས་པའི་སྐབས་ང་གནམ་ཐང་དུ་འབྱོར་ནས་ཆུ་ཚོད་1་གི་རྗེས་ལ། རྒྱ་ནག་གི་གཞུང་ཚབ་ཁང་གིས་ང་ཚོའི་ཚོགས་པའི་དྲུང་ཆེ་ལ་ཁ་པར་བཏང་སྟེ། ངས་ཐའེ་ཝན་ལ་ཕྱིན་པ་དེར་ངོ་རྒོལ་ཡོད་པའི་གཞུང་འབྲེལ་གྱི་བརྡ་ཁྱབ་གཏོང་གི་ཡིན་ཞེས་ཁོང་ཁྲོ་ཆེན་པོས་བཤད་འདུག། དེ་དུས་གཞི་ནས་ངས་རྒྱ་ནག་གཞུང་གིས་ང་ཚོའི་ལས་དོན་བྱེད་སྒོ་དང་འགུལ་སྐྱོད་མཐའ་དག་ལ་ལྟ་སྲུང་ནན་པོ་ག་འདྲ་བྱེད་ཀྱི་ཡོད་པ་དེ་གསལ་པོ་ཤེས་སོང་ཞེས་གསུངས་འདུག། དེ་མིན་ཌེན་མཱག་གི་ཆབ་སྲིད་མི་སྣ་གཞན་མང་པོར་ཡང་དེ་མཚུངས་ཀྱི་གནོན་ཤུགས་དང་ཤུགས་རྐྱེན་གཏོང་ཐབས་བྱས་པའི་གནས་ཚུལ་བྱུང་མྱོང་ཡོད་པ་ནི། ཡུལ་དེའི་རྙིང་ཞེན་རིང་ལུགས་ཚོགས་པའི་ཚོགས་མི་སྐུ་ཞབས་ཕར་སི་ཏིང་མོ་ལར་དེ་སྔ་ཌེན་མཱག་གི་ཕྱི་སྲིད་བློན་ཆེན་ཡིན་པའི་སྐབས་རྒྱ་ནག་གཞུང་གིས་ཁོང་ལ་མཁས་པོ་བྱས་ཏེ། དེ་དུས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱ་ནག་ལ་མཚོན་ཆ་འཚོང་རྒྱུར་མི་ཆོག་པའི་དམ་དྲག་བྱས་ཡོད་པ་དེ་ཕྱིར་འཐེན་བྱ་རྒྱུར། རྒྱལ་ཁབ་གཞན་ལ་བརྒྱུད་སྐུལ་བྱེད་དགོས་པའི་རེ་བ་བཏོན་ཡོད་པ་དང་། རྩ་བའི་དེ་འདྲའི་རེ་བ་བཏོན་པ་དེ་ཧང་སང་དགོས་པ་ཞིག་མིན་ན་ཡང་། རེ་བ་བཏོན་མཁན་རྒྱ་གཞུང་གི་མི་སྣས་རྣམ་འགྱུར་སྟོན་སྟངས་ལ་བལྟས་པ་ཡིན་ན། ཁོ་ཚོ་དཔལ་འབྱོར་གྱི་ཆ་ནས་སྟོབས་ཆེན་ཞིག་ཏུ་གྱུར་བ་དེས། གཞན་ཚང་མས་རང་ལ་མི་བསྟུན་ཀ་མེད་རེད་བསམ་པའི་སྤོབས་སེམས་དང་ཁེངས་དྲེགས་ཆེན་པོ་ཡོད་པ་དེ་ཧ་ཅང་གསལ་བོ་འདུག་ཅེས་གསུངས་འདུག། ད་ག་ནང་བཞིན་ཕྱི་ལོ་2009་ལོར་སྐབས་དེའི་ཌེན་མཱག་གི་སྲིད་བློན་སྐུ་ཞབས་ལཱར་སི་ལོ་ཀི་རཱས་མུ་སན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བར། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོ་བྱས་ཏེ། ཌེན་མཱག་གི་བློན་ཆེན་ཁག་དང་རྒྱ་ནག་གི་འབྲེལ་ཡོད་མི་སྣ་ཐུག་འཕྲད་བྱ་རྒྱུའི་འཆར་གཞི་མང་པོ་ཅིག་ཕྱིར་འཐེན་བྱས་པ་མ་ཟད། དེ་རྗེས་ད་དུང་ཌེན་མཱག་གི་བཟོ་ཚོང་ཁང་ཁག་གིས་རྒྱ་ནག་དང་ཚོང་ལས་བྱ་རྒྱུར་འགལ་རྐྱེན་དང་དཀའ་ངལ་མང་དག་ཅིག་བཟོས་ཏེ། གནོན་ཤུགས་ཆེན་པོ་འཕྲད་སྟབས། མཐར་རྒྱ་ནག་དང་འབྲེལ་བ་སླར་གསོ་བྱ་རྒྱུའི་ཆེད་དུ་ཌེན་མཱག་གིས་བོད་དེ་རྒྱ་ནག་གི་ཆ་ཤས་བསྙོན་མེད་ཅིག་ཡིན་པ་དང་། བོད་རང་བཙན་བྱ་རྒྱུར་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་བཅས་ཁས་ལེན་བྱ་རྒྱུའི་ཐག་གཅོད་བྱས་ཏེ། ཕྱི་ལོ་2012་དང་ཕྱི་ལོ་2013་ལོ་བཅས་སུ། དེ་གར་རྒྱ་ནག་གཞུང་གི་འགོ་ཁྲིད་སླེབས་པའི་སྐབས་ངོ་རྒོལ་བྱེད་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་ཌེན་མཱག་གཞུང་གིས་དྲག་རྩུབ་བྱས་ཏེ། ངོ་རྒོལ་བྱེད་མཁན་གྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་བཅས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། སྐུ་ཞབས་ཨེས་པར་སན་ལགས་ཌེན་མཱག་གི་ནང་རྒྱ་ནག་གི་བཙན་ཤེད་དང་དབང་ཤུགས་སླེབས་པའི་མྱོང་ཚོར་ཐོག་མ་དེ་ཐའེ་ཝན་གྱི་གནད་དོན་ཞིག་གི་ཐོག་ནས་བྱུང་ཞེས་གསུངས་འདུག་པ་དང་། དེ་དུས་ཁོང་ཌེན་མཱག་གི་མི་མང་ཚོགས་པའི་གསར་འགོད་འགན་འཛིན་ཡིན་པ་དང་། ཚོགས་པའི་སྐབས་དེའི་ཚོགས་གཙོ་ཕི་ཡ་ཀ་ཇར་སི་ཀཊ་ལགས་ཐའེ་ཝན་གཞུང་གིས་ཧེལ་སིང་གོར་མགྲོན་ཁང་དུ་མཛད་སྒོ་ཞིག་ཚོགས་ཏེ་གཟེངས་རྟགས་གནང་རྒྱུ་བྱས་ཡོད་པ་དང་། མཛད་སྒོ་དེའི་ཐོག་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གྱིས་སྐུ་ཞབས་ཀ་སྐར་གྷར་ལ་གཟེངས་རྟགས་དེ་ཕུལ་རྒྱུ་བྱས་ཡོད་པ་རེད། དེ་ནས་མགྲོན་ཁང་གི་འགན་འཛིན་ལ་ཁ་པར་ཅིག་འབྱོར་ཏེ། གལ་ཏེ་ཁྱེད་ཚོས་དེ་གར་མཛད་སྒོ་དེ་ཚུགས་བཅུག་པ་ཡིན་ན། ད་ནས་བཟུང་སྟེ་རྒྱ་ནག་གི་གཞུང་ཚབ་ཁང་གིས་ཁྱེད་ཚོའི་མགྲོན་ཁང་དེ་བེད་སྤྱོད་ནམ་ཡང་བྱེད་ཀྱི་མིན་ཞེས་སྡིགས་ར་བསྐུལ་ཡོད་པ་དང་། འོན་ཀྱང་དེ་ལ་མགྲོན་ཁང་གི་འགན་འཛིན་གྱིས་ཉན་འཇོག་མ་བྱས་པར་མཛད་སྒོ་མུ་མཐུད་ནས་ཚོགས་སུ་བཅུག་ཡོད་པ་རེད། ད་ག་ནང་བཞིན་ཡང་རྒྱལ་ས་ཀོ་པན་ཧེ་གིན་དུ་ཡོད་པའི་ཟ་ཁང་གཅིག་ལ་ཡང་རྒྱ་ནག་གི་གཞུང་ཚབ་ཁང་གིས་དེ་མཚུངས་ཀྱི་སྡིགས་ར་བསྐུལ་བའི་གནས་ཚུལ་བྱུང་འདུག་ཅེས་ཌེན་མཱག་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ སྐུ་ཞབས་ཨེས་པར་སན་གྱིས་གསུངས་པ་དང་སྦྲགས། གལ་ཏེ་ང་ཚོས་རྒྱ་ནག་གཞུང་གིས་གང་བྱེད་དགོས་ཟེར་བར་མ་ཉན་པ་ཡིན་ན། དེ་སྔོན་ནང་བཞིན་ཡང་ང་ཚོའི་བཟོ་ཚོང་ཁང་ཁག་ལ་རྒྱ་ནག་དང་ཚོང་འབྲེལ་བྱ་རྒྱུར་དཀའ་ངལ་འཕྲད་རྒྱུ་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་དེའི་ནང་འགྲེལ་བརྗོད་གནང་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་ནག་ཆུ་ཁུལ་གྱི་འབྲི་རུ་རྫོང་གི་ནང་ནས་རྒྱ་ནག་གི་གཏེར་ཁ་འཕེན་རྒྱུའི་འཆར་གཞི་ལ་ངོ་རྒོལ་གནང་མཁན་ས་གནས་མི་མང་ཚོའི་གྲས་ནས་བོད་མི་ཚོས་རྒྱ་ནག་གཞུང་གི་འབྲེལ་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་འོས་ཀྱི་ཡིན། བོད་ཀྱི་ནག་ཆུ་ཁུལ་གྱི་འབྲི་རུ་རྫོང་གི་རི་བོ་ནས་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱ་རྒྱུའི་འཆར་གཞི་བྱེད་ཀྱི་ཡོད་པར། ས་གནས་བོད་མི་ཚོས་ས་ཁུལ་དེ་ནི་རྩ་ཆེའི་གནས་ཤིག་ཡིན་པར་ངོས་འཛིན་དང་སྦྲགས། གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་མོས་མཐུན་མ་བྱས་པའི་རྐྱེན་གྱིས། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་བོད་མི་གཅིག་འཛིན་བཟུང་བྱས་ཡོད་པ་རེད། དེ་ཡང་ཟླ་བ་སྔོན་མ་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་གཏེར་ཁ་སྔོག་འདོན་བྱ་རྒྱུའི་ལས་གཞི་ལ་ས་གནས་བོད་མི་ཚོར་བཙན་ཤེད་ཀྱི་ཐོག་ནས་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་པའི་སྐབས། འབྲི་རུ་ས་གནས་རྫོང་གི་བོད་པའི་འགོ་ཁྲིད་ཀརྨ་ཞུ་བ་ཞིག་གིས་མིང་རྟགས་མ་བཀོད་པར་བརྟེན་ཁོང་འཛིན་བཟུང་བྱས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ན་ནིང་ཕྱི་ལོ་2017་གྱི་ལོ་མཇུག་སྒྲིལ་མ་བྱས་ཙམ་གྱི་གོང་དུ། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འབྲི་རུ་རྫོང་གི་སེབ་སྦྲ་རྫ་རྒན་ནས་གཏེར་ཁ་སྔོག་འདོན་བྱ་རྒྱུའི་ལས་གཞི་འགོ་འཛུགས་བྱས་ཏེ། དེ་ཁུལ་གྱི་རི་འདབས་སུ་རླངས་འཁོར་གྱི་ལམ་ཁ་བཟོས་པ་དང་། དེ་བཞིན་དམག་འཁོར་གྲོང་ཚོ་གཙོ་བོར་གྱུར་བའི་ཉེ་འགྲམ་གྱི་གྲོང་ཚོ་ཁག་གི་ཡུལ་མི་ཚོར་བཙན་ཤེད་ཀྱི་སྒོ་ནས་གཏེར་ཁ་སྔོག་འདོན་གྱི་ལས་གཞིར་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་ཡོད་པ་དང་། མིང་རྟགས་མ་བཀོད་པ་ཡིན་ན། འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་སོགས་བྱས་ཡོད་པ་རེད། སྐབས་དེར་དམག་འཁོར་གྲོང་ཚོའི་འགོ་ཁྲིད་ཀརྨ་ལགས་ཀྱིས། གནས་རི་དེ་རྩ་ཆེན་པོ་ཡིན་པས། ནགས་ཤོད་འབྲི་རུ་དཔོན་ཆེན་བསྟན་འཛིན་དང་རག་སྡིས་གཉིས་ཀྱིས་མོས་མཐུན་གྱི་མིང་རྟགས་བཀོད་པའི་ཡིག་ཆ་ཞིག་ཡོད་ན་མ་གཏོགས། མོས་མཐུན་བྱ་རྒྱུ་མིན་ཞེས་བརྗོད་པར་བརྟེན། ཀརྨ་ལགས་ལམ་འཕྲལ་འཛིན་བཟུང་བྱས་ཡོད་པ་རེད། ས་གནས་ཡུལ་མི་ཚོས་བརྗོད་པར་གཞིགས་ན། གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་རྒྱ་ནག་དབུས་གཞུང་གིས་བཀོད་ཁྱབ་བཏང་བ་ཞིག་ཡིན་མིན་གསལ་པོ་མི་ཤེས་ཀྱང་། ལམ་ཐིག་རྒྱག་མཁན་གྱི་གྲས་སུ་འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་བ་འདིའི་ཚེས་5་ཙམ་ནས་བཟུང་སེབ་སྦྲ་རྫ་རྒན་ཁུལ་དུ་དར་ཐག་དམར་པོ་འཐེན་ཏེ། དེ་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ལས་མི་རྣམས་འཕྲལ་སེལ་གནས་སྡོད་བྱེད་སའི་སྡོད་སྒར་རྒྱག་འགོ་ཚུགས་ཡོད་པ་རེད། ས་གནས་བོད་མི་ཚོས་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པའི་ས་ཁུལ་དེ་ནི་ཧ་ཅང་རྩ་ཆེའི་གནས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། དེ་ཁུལ་དུ་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་ཡོད་པ་དེ་དག་རྩ་མེད་དུ་འགྲོ་རྒྱུའི་ཉེན་ཁ་ཡོད་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་བཞིན་གཡས་ཀྱི་བྲག་དཀར་གྱི་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡོད་པ་དང་། རི་ཉིལ་ན་ཆུ་འགག་སྟེ་ཡུལ་ལུང་ལ་གནོད་སྐྱོན་ཆེན་པོ་ཡོང་རྒྱུ་ཡིན་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་ཅིང་། སེབ་སྦྲ་རྫ་རྒན་ནི་ནགས་ཤོད་འབྲི་རུ་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་པ་དང་། གནས་རི་དེ་ནི་བོད་ཀྱི་གནའ་བོའི་བོན་ཆོས་ལུགས་དང་འབྲེལ་བ་ཡོད་པའི་ལོ་རྒྱུས་མང་པོའི་གནས་ཤུལ་ཡོད་པ་ཞིག་ཡིན་འདུག། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཤུགས་ཆེ་རུ་གཏོང་རྒྱུ་ལ་ཧ་ཅང་དགོས་མཁོ་ཆེ་བའི་གཏེར་དངོས་ཁག་འབྱུང་ས་ནི་བོད་ཡིན་པ་དང་། རྒྱ་ནག་གིས་བོད་ཀྱི་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་ཀྱི་ཡོད་པ་དེ་དག་གིས་བོད་ཀྱི་ཁོར་ཡུག་ལ་གནོད་ཚབས་ཆེན་པོ་བཟོ་གི་ཡོད་པ་དང་། ཡུལ་མི་ཚོས་ཧ་ཅང་རྩ་ཆེར་ངོས་འཛིན་བྱ་ཡུལ་གྱི་གནས་རི་ཁག་ལ་གནོད་སྐྱོན་བཟོས་པ་མ་ཟད། གཙང་ཆུ་འབག་བཙོག་བཟོས་ཏེ། དེས་འགྲོ་བ་མི་དང་སྒོ་ཕྱུགས་སེམས་ཅན་མང་པོར་གནོད་སྐྱོན་ཡོང་གི་ཡོད་པ་ཆེད་ལས་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རེས་གཟའ་ལྷག་པ་ཉིན་མི་སྣ་གནད་ཡོད་ཀྱི་འདུ་འཛོམས་ས་ལ་ཨ་མི་རི་ཀ་གི་ཕྱི་འབྲེལ་མི་སྣ་གནད་ཡོད་ཚོས་ཀྱི་ཐའེ་ཝན་བ་ཚོས་ཀྱི་རང་གི་མང་གཙོ་ལམ་ལུགས་སྲུང་སྐྱོབ་བཟོ་ཐུབ་རྒྱུ་མ་ཟད། ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་རྒྱུན་མཐུད་པ་བཟོ་རྒྱུ་ཡིན་གསུངས་ཡོད་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་འོས་ཀྱི་ཡིན། ཨ་མི་རི་ཀས་ཐའེ་ཝན་གྱི་དམངས་གཙོ་མུ་མཐུད་གནས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡིན་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་སྐུ་ཞབས་ཨ་ལིག་སི་ཝང་ཞུ་བ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཐད་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཡིན་ཞིང་། ཁོང་གིས་ད་རེས་ཐེ་ཝན་ནང་ཉིན་གསུམ་རིང་མཛད་འཆར་ཆེད་རེས་གཟའ་མིག་དམར་ཉིན་ཕེབས་འབྱོར་གནང་སྟེ། རེས་གཟའ་ལྷག་པ་ཉིན་ཐེ་ཝན་གྱི་རྒྱལ་ས་ཐའེ་པེ་ནང་གཞུང་འབྲེལ་མཐོ་རིམ་མི་སྣ་འདུ་འཛོམས་གནང་སར། ཁོང་གིས་ཐེ་ཝན་ནས་རང་ཉིད་ཀྱི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་རེད་ལ། དེ་ལྟར་ཨ་མི་རི་ཀའི་ངོས་ནས་ཀྱང་སྲུང་སྐྱོབ་ཀྱི་རོགས་རམ་བྱེད་ཀྱི་ཡིན། ཨ་མི་རི་ཀ་དང་ཐེ་ཝན་གྱི་མི་དམངས་དབར་མུ་མཐུད་འབྲེལ་ལམ་ཡག་པོ་ཡོང་རྒྱུར་ང་ཚོས་འབད་བརྩོན་དང་རེ་བ། ང་ཚོས་ཐེ་ཝན་ཐོག་འགན་འཁྲི་དེ་སྔོན་ལས་ལྷག་པ་ལེན་གྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གི་བཀའ་མོལ་དེ་ནི་ད་རེས་ཉེ་དུས་སྲིད་འཛིན་ཌོ་ནལ་ཊམ་གྱིས་ཐེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཡུལ་གྲུ་ཕན་ཚུན་དགག་བྱ་མེད་པར་ཤར་བསྐྱོད་བསྐྱོད་ཆོག་པའི་གྲོས་མཐུན་ལ་མཚན་རྟགས་བསྐྱོན་པའི་རྗེས་སུ་གསུངས་པ་ཞིག་ཡིན་པ་རེད། དེ་ཡང་རེས་གཟའ་ལྷག་པ་ཉིན་རྒྱལ་ས་ཐའེ་པེ་ནང་ཡོད་པའི་ཨ་མི་རི་ཀའི་ཚོང་འབྲེལ་ལྷན་ཁང་ནང་དགོང་དྲོའི་གསོལ་ཚིགས་ཀྱི་འདུ་འཛོམས་ཤིག་གི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝིན་ལྷན་ཞུགས་གནང་ཡོད་པ་མ་ཟད། སྲིད་འཛིན་ཁོང་གིས་Taiwan Travel Act ཟེར་བའི་ཨ་མི་རི་ཀ་དང་ཐའེ་ཝན་དབར་གཞུང་འབྲེལ་མི་སྣ་འགྲུལ་བཞུད་ཀྱི་གྲོས་གཞིར་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ་ཁྲིམས་གཞིར་གཏན་འབེབས་གནང་ཡོད་པ་དང་། དེ་མིན་དེ་སྔོན་སྲིད་འཛིན་གྱིས་ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་1.4་ལྷག་གནས་པའི་གོ་ལག་ཕྱིར་ཚོང་བྱ་རྒྱུའི་གྲོས་མཐུན་ལ་མཚན་རྟགས་བསྐྱོན་ཡོད་པ་སོགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་ཆབས་ཅིག་སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་ཏེ་ཟླ་བ་5་ལས་མ་ཕྱིན་ན་ཡང་། ཁོང་གིས་ཨ་མི་རི་ཀས་ཐའེ་ཝན་ལ་གོ་ལག་ཕྱིར་ཚོང་གི་ཐག་གཅོད་དེ་ནི་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་དང་རྒྱལ་སྲུང་ཐད་མུ་མཐུད་སྲུང་སྐྱོབ་གནང་རྒྱུར་བློ་བརྟན་འགྱུར་མེད་ཡིན་པ་གསལ་སྟོན་གནང་བ་ཞིག་རེད་ཅེས་བསྔགས་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྙན་གྲགས་ཅན་གྱི་མི་སྣ་ངོ་སྤྲོད་ཀྱི་ལས་རིམ་ནང་སྐུ་གཟུགས་སྒྲོལ་མ་ལགས་དང་འཕྲིན་ལས་སྙན་གྲགས་ལགས་གཉིས་ཀྱིས་དྲི་བ་དྲིས་ལན་བརྒྱུད། པ་ཀི་སི་ཐན་ནང་བུད་མེད་ཚོས་ཀྱི་ཐོབ་ཐང་རྩོད་ལེན་གནང་བ་བྱས་རྗེས་དབང་ཆེན་མ་ལ་ལ་ཡུ་སབ་ཛ་ཡིས་ངོ་སྤྲོད་གནང་བ་དེ་འབུལ་རྒྱུ་ཡིན། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་མི་སྣ་གྲགས་ཅན་སྐོར་ལ་གླེང་མོལ་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལ་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སབ་ཛའི་སྐོར་ལ་ཡིན། མོ་རང་ལ་ཆ་བཞག་ན་ད་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་ཅིག་རེད། ཐོག་མར་འཕྲིན་ལས་སྙན་གྲགས་ལགས་ལ་ཡ་འདི་བཀའ་འདྲི་ཞུ་ཡས་ཡིན། མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ཡ་ངོ་སྤྲོད་བིག་ཅིག་གནང་དང་། ད་མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ངོ་སྤྲོད་བིག་ཞུས་པ་ཡིན་ན། ད་ཁོ་རང་འཁྲུངས་ས་དེ་དེ་རེད། ད་ལྟ་པ་ཀི་སི་ཐན་གྱི་བྱང་ཕྱོགས་ནང་ལ་ད་སུ་ཝཱཊ་ལུང་གཞུང་ཟེར་ཡ་ཅིག་དེའི་གྲོང་ཁྱེར་དེ་མིང་གོ་ར་ཟེར་ཡ་དེའི་ནང་ལ་འཁྲུངས་པ་རེད། ཁོ་རང་1997་ཕྱི་ཟླ་7་པའི་ཚེས་12་ལ་ཁོ་རང་གི་ཕ་མ་གཉིས་ལ་ད་ག་ཚོད་རེད། སྔོན་མ་ཕྲུ་གུ་དེ་འདྲའི་སྐྱེས་འདུག་དུས་ལ་ཡིན་ནའང་ཁོ་རང་ད་འཚོ་གནས་ཐུབ་པའི་ཕྲུ་གུ་དང་པོ་དེ་རེད་ཤག་མ་ཟད་པའི་དེའི་སྐབས་དེ་ད་བུ་མོ་ཅིག་ཡིན་དུས་ག་ལ་སྤྱིར་བཏང་བྱས་ན་ཁོ་ཚོའི་ལུང་པ་དེའི་ནང་ལ་ཅིག་བུ་མོ་ཅིག་སྐྱེས་དུས་ག་ལ་ད་ཅིག་ཕ་མ་ཡིན་ན་ཅིག་ཞེ་དྲག་གི་དགའ་པོ་མ་བྱེད་ཡ་ད། ད་ཁོ་རང་ཚོས་བུ་སྐྱེས་པ་ཡིན་ན་ཞེ་པོ་ཅིག་དགའ་པོ་བྱེད་ཡ་དེ་འདྲས་ཀྱི་ད་ལམ་སྲོལ་རབ་ཅིག་འདུག་ཡིན་ནའང་དེ་མ་ལ་ལ་སྐྱེས་པའི་སྐབས་དེ་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་དཔེ་མི་སྲིད་པའི་དགའ་པོ་བྱས། ཁོ་རང་གི་ད་བུ་མོ་དེ་ལ་ག་རེ་ཟེར་བའི་ཅིག་ཡར་འཚར་ལོངས་བྱེད་དུས་ཁོ་རང་ལ་གོ་སྐབས་ག་རེ་ཡིན་པ་ཡིན་ན་དེ་ཕུལ་ཡག་གི་ཁོ་རང་གི་འདུག་སེ་འཆར་གཞི་རེད་པ་དེ་འདྲས་འདུག་དམིགས་བསལ་གྱི་བུ་མོ་དེ་ཆུང་དུས་ནས་ཏོག་ཙམ་མི་འདྲ་རེད་པ་ཅིག་གི་ད་ཅིག་རིག་པ་རྣོ་པོ། ད་ག་ནང་བཞིན་ཅིག་གཞན་དང་མི་འདྲ་ག་རེ་ཟེར་ན། ད་ཁོ་ཚོའི་ལུང་པ་དེ་ཁ་ཆེའི་ལུང་པ་ཅིག་རེད། ཁ་ཆེའི་ལུང་པའི་ནང་ལ་བུ་མོ་ཚོས་གདོང་བཀབ་ནས་གཟུགས་པོ་བཀབ། གདོང་རས་གོན་དགོས་པ་ད་དེ་འདྲས་ཀྱི་ད་ལམ་སྲོལ་ཡོད་དུས། ད་ལྟ་མ་ལ་ལ་ཁོ་རང་ཆུང་དུས་ནས་དེ་ཚོ་ལ་ད་མི་ཁ་ཡིན་ཡག་གི་ཁ་ཆེའི་ཆོས་དད་པ་ཅིག་ཡིན་ན་ཡང་། དེ་ཚོའི་ཁ་ཆེའི་ཆོས་དད་པ་དེ་ཚོའི་གི་ལམ་སྲོལ་དེ་ཚོ་ལ་མོ་རང་གི་མི་ཆུང་ཆུང་ནས་མོས་མཐུན་མ་བྱེད་མཁན་ཅིག་སློབ་གྲྭར་འགྲོ་དུས་ཡིན་ན་རྦད་དེ་གདོང་རས་དེ་ཚོ་མ་གོན་བྱས་འདུག་སེ་རེད་ཤག་ཨ་ནི་པཱ་ལགས་དེ་ཡིན་ན་རྦད་དེ་ཁོ་རང་གི་ད་བུ་མོ་ལ་སྤྱིར་བཏང་དཔེ་མི་སྲིད་པའི་དགའ་པོ་ཡོད་པ་མ་ཟད། ཨ་ནི་བུ་མོ་ཁོ་རང་ཡང་ད་སུ་ཝ་ལུང་གཞུང་ནང་ལ་ཨ་ནི་བུ་མོའི་སློབ་གྲྭ་མེད་དུས་ག་ལ་ཨ་ནི་པཱ་ལགས་དེ་བུ་མོའི་སློབ་གྲྭ་དེ་འདྲའི་གསར་འཛུགས་བྱས། ད་སློབ་གྲྭ་དེ་གསར་འཛུགས་བྱས་དུས་ག་ལ་ཨ་ནི་ཁོ་རང་གི་སློབ་གྲྭ་དེ་ཚོ་ག་ཚོད་རེ་ཅིག་བྱ་བ་ལམ་ལྷོང་ཡག་པོ་བྱུང་། ཨ་ནི་དེ་ནས་ད་ལྟ་མ་ལ་ལ་ཡུ་སུབ་ཛའི་ཁོ་རང་ཡང་རྦད་དེ་ཆུང་དུས་ནས་རྦད་དེ་ལོ་གཉིས་གསུམ་ནས་ཨ་ནི་སློབ་གྲྭའི་འཛིན་གྲྭའི་ནང་ལ་ཡར་ཕྱིན། ཨ་ནི་སློབ་སྦྱོང་བྱེད་ཡ་འདོད་པ་ཞེ་པོ་ཅིག་ཡོང་གི་ཅིག་རེད་ཤག་རྦད་དེ་དགེ་རྒན་གྱི་པང་ཁའི་ནང་ལ་བསྡད་དེ་འདྲའི་གི་ད་ལོ་རྒྱུས་ཅིག་འདུག་བྱེད་དུས་ག་ལ་ད་མོ་རང་ཆུང་དུས་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་ཞེ་པོ་ཅིག་དང་། ཨ་ནི་བུ་མོ་ཚོ་ལ་སློབ་སྦྱོང་གི་ཐོབ་ཐང་དགོས་པ་དེ་མོ་རང་ཆུང་དུས་ནས་དེ་འདྲའི་བསམ་བློ་ཡོད་པ་ཅིག་རེད་ཤག་ལགས་ལགས་སེ། ཨ་ནི་ད་མོ་རང་འདུག་ད་ཆུང་དུས་ནས་འདུག་སློབ་གྲྭ་འགྲིམས་བྱས་ཡོང་དུས་ཙམ་པ་ཨ་ནི་གློ་བུར་དུ་མོ་རང་མི་ཚེའི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་འདི་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་ར་འདི་ག་རེ་ལ་ཐུག་ཡིན་ན། ལགས་རེད། ད་འགྱུར་བ་འགྲོ་དགོས་པ་གི་རྒྱུ་མཚན་དེ་ག་རེ་ཞུས་ན་ད་འདི་རེད། ད་དེང་སང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཚང་མ་གཅིག་གིས་གཅིག་ལ་བརྟེན་པ། རྟེན་འབྱུང་ད་ནང་ཆོས་ནང་ལ་རྟེན་འབྱུང་ཟེར་བ། ཨ་ནི་རྦད་གནས་ཚུལ་གཅིག་ཨ་མི་རི་ཀའི་ནང་ལ་བྱུང་བ་ཡིན་ན། གནས་ཚུལ་དེ་ད་ག་ནང་བཞིན་རྒྱལ་ཁབ་གཞན་དག་ནང་ལ་ག་ཚོད་རེ་ཅིག་དོ་ཕོག་ཡོང་ཡ་ད་དེ་འདྲའི་གི་གནས་ཚུལ་ཅིག་ཐོག་ནས་ཁོ་རང་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། དེ་གང་ཡིན་ཟེར་ན་དཔེར་ན་2001ཨ་ནི་ཕྱི་ཟླ་9པའི་ཚེས་11ཉིན་ཀ་དེ་ད་ཨ་མི་རི་ཀའི་ནང་ལ་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་དེ་ཚོས་ད་ཨ་མི་རི་ཀའི་གནམ་གྲུ་ཁ་ཤས་བཙན་ཁྲིད་བྱས་ནས་ཨ་ནི་ཨ་མི་རི་ཀའི་ནང་ལ་གཏོར་རྒོལ་ཆེན་པོ་ཞིག་བཏང་བ་རེད། ད་ནིའུ་ཡོག་ལ་ནིའུ་ཡོག་བྱས། ད་ག་ནང་བཞིན་ད་ཝ་ཤིང་ཊོན་ཌི་སི་གི་ཉེ་འཁོར་དུ་ཨ་ནི་རྒྱལ་སྲུང་ལྷན་ཁང་བྱས། ཨ་ནི་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་ཚོས་ཨ་ནི་གཏོར་རྒོལ་ཆེན་པོ་འདི་འདྲ་བྱས་དུས་ག་ལ་ད་ཨ་མི་རི་ཀས་ཨ་ནི་ད་ལྟ་ད་ཨལ་ཁ་ད་ཐོག་ལ་ད་ག་ཚོད་རེ་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཆགས་པ་རེད། དེ་ཆགས་དུས་ག་ལ་ད་ཨལ་ཁ་ད་ད་སྐབས་དེ་དུས་ག་ལ་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་ཐ་ལི་བན་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་བྱས། ཨ་ནི་ཨ་མི་རི་ཀ་དང་ནུབ་ཕྱོགས་མཐུན་ཕྱོགས་ཡུལ་གྲུ་ཁག་གིས་ད་ཨབ་གྷ་ནི་སི་ཐན་ནང་ལ་ཕ་གིའི་དམག་བརྒྱབ་དུས་ག་ལ་ད་ཐ་ལི་བན་གྱི་དམག་མི་ཟེར་ན་རེད། དྲག་སྤྱོད་པ་ཟེར་ན་རེད། དེ་ཚོ་མང་པོ་ཅིག་ད་པ་ཀི་སི་ཐན་ནང་ལ་ཕར་བྲོས་བྱོལ་དུ་སླེབས་ནས་ད་མང་པོ་ཅིག་ཨ་ནི་ད་ལྟ་མ་ལ་ལ་ཡུ་སུབ་ཛ་ཡི་གི་ལུང་པ་སུ་ཝཱཊ་ལུང་གཞུང་ནང་ལ་དེ་འདྲས་མང་པོ་ཅིག་སླེབས། ད་དེ་འདྲས་མང་པོ་ཅིག་སླེབས་དུས་ག་ལ་ཨ་ནི་ཁོ་ཚོས་ད་ལུང་པ་དེའི་ནང་ལ་རྦད་དེ་དབང་སྒྱུར་རབ་བྱས་ནས་ཁོ་རང་ཚོས་བུད་མེད་ཚོ་ལ་དམ་དྲག་བྱེད་ཡ། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དེ་འདྲས་ཀྱི་ད་ཁོ་ཚོས་རྦད་དེ་བཀའ་རྒྱ་རུ་ཞེ་པོ་ཅིག་བཏང་ནས་ཁོ་ཚོའི་ལུང་པ་དེའི་ནང་ལ་དཔེར་ན་སློབ་གྲྭ་ཅིག་དང་400ཙམ་ཅིག་སྒོ་བརྒྱབ། དེ་ནས་བུ་མོ་ཚོ་ཕྱི་ལོགས་ལ་འགྲོ་དུས་ག་ལ་སྐྱེས་པ་ཅིག་མེད་ན་ཕྱིན་མ་ཆོག་པ་དང་། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དང་། ཏ་ལི་བན་གྱིས་དེ་འདྲས་ཀྱི་བཀའ་ཁྱབ་ཅིག་བཏང་དུས་ད་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ད་སློབ་གྲྭ་དེ་འདྲ་འགོ་བཙུགས་ཡོད་རེད། ཁོ་རང་གི་ག་ཚོད་རེད་གྲོགས་པོ་དང་གཉེན་ཉེ་ཚན་གྱིས་ད་ཁྱེད་རང་སློབ་གྲྭ་དེ་ཚོ་སྒོ་བརྒྱབ་ན་ཡག་ས་རེད། གང་ཟེར་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ཟེར་དུས་ག་ལ། ད་ལྟ་མ་ལ་ལ་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ང་སློབ་གྲྭ་རྩ་བ་ཉིད་ནས་སྒོ་རྒྱག་གི་མིན་ཟེར། རྦད་ཨ་ནི་ད་ག་ནང་བཞིན་ཏ་ལི་བན་གྱི་བྱ་སྤྱོད་ངན་པ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་གཙོ་བོ་ཅིག་ཛི་ཡ་ཨུ་དིན་བྱས། དེའི་རྗེས་ལ་ཨ་ནི་ད་ག་ནང་བཞིན་མ་ལ་ལ་ཁོ་རང་དེའི་སྐབས་དེ་ད་ལོ་11ཙམ་ཞིག་སླེབས་ཡོད་རེད། ལོ་11ཡིན་ན་ཡང་ད་པཱ་ལགས་ཀྱིས་འདི་འདྲས་གནང་དུས་ག་ལ་ང་ཡང་འདི་འདྲས་བྱེད་དགོས། རྦད་དེ་མངོན་གསལ་དོད་པོའི་ཐོག་ནས་ད་གསར་འགོད་པ་ཚོར་སྐད་ཆ་བཤད་ཡ། ད་ག་ནང་བཞིན་བརྙན་འཕྲིན་ཐོག་ལ་སྐད་ཆ་བཤད་ཡ། མ་ལ་ལ་ཡུ་སུབ་ཛ་ཡི་ཁོ་རང་གིས་རྦད་དེ་བརྙན་འཕྲིན་ཐོག་ལ་རྦད་དེ་ད་ཏ་ལི་བན་གྱི་བྱ་སྤྱོད་ངན་པ་དེ་བྱས་ནས་ད་ཁོ་ཚོས་ང་ལ་སློབ་སྦྱོང་གི་ཐོབ་ཐང་ཡོད་པ་དེ་ཁོ་ཚོས་འཕྲོག་ཡག་གི་ཁོ་ཚོ་ལ་དབང་ཆ་དང་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཞེད་སྣང་ཅི་ཡང་མེད་པའི་ཐོག་ནས་དེ་འདྲས་ཀྱི་ད་གཏམ་བཤད་བྱས། དེ་བྱེད་དུས་ག་ལ་ད་འཛམ་གླིང་ག་ས་ག་ལ་ག་རེ་ཟེར་དགོས་རེད། ཁོ་རང་གིས་ད་གསར་འགོད་པའི་གཙོས་རྩོམ་སྒྲིག་བྲིས་པ་དང་ད་ག་ནང་བཞིན་བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲའི་ནང་ལ་རྒྱང་བསྒྲགས་བྱེད་དུས་ག་པ་དེ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཏཱ་ལི་བན་དེ་ཚོ་ལ་ད་གདོང་ལེན་བྱེད་དུས་ག་ལ་ཨ་ནི་སྐབས་དེ་དེ་བྱུང་ཤག་ད་ལྟ་དབྱིན་ཇིའི་རླུང་འཕྲིན་BBC་ནང་གི་ད་ཨུར་དུ་སྐད་ཀྱི་སྡེ་ཚན་གྱིས་ཨ་ནི་མོ་རང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས། བྱེད་དུས་ག་ལ་ཁོ་ཚོས་སུ་ཝཱཏ་ལུང་གཤོང་ནང་ལ་ཏཱ་ལི་བན་གྱི་འོག་ལ་ད་མི་ཚེ་སྐྱེལ་སྟངས་ག་འདྲས་ཡོད་མེད་དེ་སྐོར་ལ་ད་ང་ཚོ་བུ་མོ་གཅིག་གིས་ང་ཚོ་ལ་རྩོམ་སྒྲིག་བསྐྱར་དུ་ཉིན་རེ་ཉིན་རེ་ནས་ཕ་གིར་རྩོམ་སྒྲིག་བྱས་ནས་ཕ་གིར་དེ་འདྲས་ཅིག་འབྲི་མཁན་ཅིག་བྱུང་ན་ཡག་པོ་འདུག་རྒྱུ་མཚན་ཁོ་ཚོས་ཨུར་དུ་གི་སྐད་ཡིག་སྡེ་ཚན་ནས་ཨ་ནི་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་ལ་ཨ་ནི་འབྲེལ་བ་བྱས་ཤག་ཛི་ཡ་ཨུ་དིན་ལ་འབྲེལ་བ་བྱེད་དུས་ག་ལ་ཁོ་རང་གི་སློབ་གྲྭའི་ནང་ནས་བུ་མོ་གཅིག་གིས་ད་དང་བླངས་བྱས་ཤག་ད་དེ་འདྲའི་BBC་དྲ་རྒྱའི་ཐོག་ལ་ད་ཉིན་རེ་ནས་ཉིན་རེ་རྩོམ་སྒྲིག་བྱེད་ཡག་ཡིན་ནའང་ད་མཐའ་མ་དེ་བུ་མོ་དེའི་ཕ་མས་ཨ་ནི་ད་དེ་བྱས་ན་འགྲིག་མི་འདུག་གང་ཟེར་ན་དཔེ་ཉེན་ཁ་ཆེན་པོ་འདུག་ཕྱིར་འཐེན་བྱས་ཤག་ད་དེ་ཕྱིར་འཐེན་བྱས་དུས་ག་ལ་དེའི་སྐབས་དེ་ཁོང་ཚོ་སྐད་ཆ་བཤད་པ་དེ་མ་ལ་ལ་གིས་གོ་ནས་ཨ་ནི་ཁོ་རང་གིས་མ་ལ་ལ་གི་པཱ་ལགས་ལ་ཡ་ངས་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར་ཏེ། ངས་བྱས་ན་འགྲིག་མ་རེད་པས། པཱ་ལགས་ལ་དེ་མ་ལ་ལ་གིས་དེ་གསུངས་འདུག་བ། དེ་ཡིན་དུས་ག་ལ་ནི་པཱ་ལགས་ཨོ་ཡིན་དུས་ཁྱེད་རང་བྱས་ན་འགྲིག་རེད་ཟེར་ད། བྱས་དུས་ག་ལ་ཨ་ནི་འོ་ད་2009་ནས་ད་ལོ་ཁ་ཤས་རིང་ལ་བེད་མ་ལ་ལ་གིས་ད་BBC་ཨུར་དུ་གི་སྡེ་ཚན་ནང་ལ་ད་ལྟ་དེ་ཏཱ་ལི་བན་གྱི་འོག་ལ་མི་ཚེ་སྐྱེལ་སྟངས་དང་ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་བེད་དེ་རྩོམ་སྒྲིག་བྱས་ནས་དེ་བྱས་དུས་ག་ལ་ད་ཡིན་ན་ཁོ་རང་གི་མིང་དངོས་གནས་དེ་དེའི་སྐབས་དེ་བེད་སྤྱོད་བཏང་ཡོད་མ་རེད། གང་ཟེར་ན་མིང་དངོས་གནས་དེ་བཏང་པ་ཡིན་ན་ད་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་མིང་གཞན་དག་ཅིག་བེད་སྤྱོད་བཏང་ནས་BBC་གི་སྐད་ཡིག་གི་སྡེ་ཚན་ནང་རྩོམ་སྒྲིག་བྱས་དུས་ད་ད་ག་ནང་བཞིན་དེ་པ་ཀི་སི་ཐན་གཅིག་པོ་མ་རེད། ཡང་ལུང་པ་གཞན་དག་ནང་ལ་ཁྱབ། མོ་རང་གིས་བྲིས་པ་དེ་ཚོ་ཚགས་པར་རྒྱག་མཁན་ཚོ་ཨུར་དུ་ནས་ཚུར་དབྱིན་སྐད་ནང་བསྒྱུར་བ་དང་ཡང་སྐད་ཡིག་གཞན་དག་ནང་བསྒྱུར་བ་བྱས་ནས་འདུག་ད་འགྱུར་བ་ཆེན་པོ་ཅིག་ཕྱིན་ནས་ག་ཚོད་རེད། འཛམ་གླིང་ནང་ལ་བུད་མེད་ཀྱི་བུད་མེད་ཟེར་ན་རེད། བུ་མོ་ན་གཞོན་ཚོ་ལ་ད་སློབ་སྦྱོང་གི་ཐོབ་ཐང་རྩོད་ལེན་བྱེད་མཁན་གཙོ་བོ་ཅིག་ཆགས་ནས་ཨ་ནི་རྦད་དེ་ཏཱ་ལི་བན་ཁོ་ཚོ་རྦད་དེ་ག་ཚོད་རེད། ཁོང་ཁྲོ་ཟ་ཐག་ཆོད་ནས་ད་མོ་ངེས་པར་དུ་མེད་པ་བཟོ་དགོས་འདུག་བྱེད་དུས་ད་ཉི་མ་གཅིག་སློབ་གྲྭར་འགྲོ་བའི་སྐབས་དེ་ཨ་ནི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ག་ལ་ཐོལ་རྒྱག་རྒྱག་སྤྱི་སྤྱོད་རླངས་འཁོར་དེ་བཀག་བཀག་དུས་ག་ལ་མི་གཉིས་འཛུལ་ནས་མི་གཅིག་ད་གདོང་ལ་རས་གོན་ད་དེ་འདྲ་ཞིག་སྤྱི་སྤྱོད་རླངས་འཁོར་ནང་འཛུལ་ནས་ཨ་ནི་མི་དེ་གཉིས་ཀྱིས་ད་མ་ལ་ལ་སུ་རེད། བུ་མོ་འདི་ཚོ་སྐད་ཆ་དྲིས་དང་མ་ལ་ལ་སུ་རེད་ཟེར་མི་བུ་མོ་ཚང་མ་ཁ་ཁ་བསྡད་དུས་ག་ལ་ཡིན་ནའང་ཁ་ཤས་ཅིག་གིས་ད་མིག་ལྟ་ས་དེ་མ་ལ་ལ་བལྟས་དུས་ག་ལ་ཨ་ནི་ཏཱ་ལི་བན་གྱི་མི་དེ་ཧ་གོ་ནས་མ་ལ་ལ་སུ་ཡིན་མིན་ཧ་གོ་ནས་ཨ་ནི་མོ་ལ་ད་ག་མེ་མདའ་གསུམ་བརྒྱབ་ནས་ད་དེ་ནས་དཔེ་མི་སྲིད་པའི་རྨས་སྐྱོན་བྱུང་། ཨ་ནི་དེ་ནས་རྨས་སྐྱོན་བྱུང་ནས་ལམ་སང་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ད་མོ་ཞེ་པོ་ཅིག་ཚབས་ཆེ་བ་རྨས་ཤག་ཙམ་ལམ་སང་རྦད་དེ་སྨན་ཁང་ཁྲིད། སྨན་ཁང་ཁྲིད་ནས་དཔེ་མི་སྲིད་པའི་ད་མགོ་ལ་མེ་མདའ་བརྒྱབ་དེ་བྱེད་དུས་ག་ལ་རྨས་སྐྱོན་ད་ཚབས་ཆེན་པོ་ཞེ་པོ་བྱུང་ནས་ད་ཅིག་ཨེམ་ཆི་ཚོས་གཤག་བཅོས་བྱས་ཅིག་མོ་རང་གི་ཡ་གསོ་ཐབས་བྱེད་ཡ་གང་ཟེར་ན་རྦད་དེ་དྲན་པ་ཐོར་བསྡད་དུས་ག་ལ་ཨ་ནི་མཐའ་མ་དེ་ད་པ་ཀི་སི་ཐན་གྱི་སྨན་ཁང་དེ་ཚོས་ད་མོ་རང་ལ་སྨན་བཅོས་བྱེད་ཡག་གི་མཐུན་རྐྱེན་ཡག་པོ་མེད་དུས་ག་ལ་ད་མོ་རང་ལ་ད་ག་ཚོད་རེད་ཅིག་སྨན་བཅོས་བྱེད་ཡག་ད་འཛམ་བུ་གླིང་སྨན་ཁང་ཡག་ས་ཅིག་ལ་མ་ཕྱིན་ན་ད་འཚོ་གནས་ཐུབ་རྒྱུ་དཀའ་ལས་ཁག་པོ་ཡིན་པས། དེ་ཚོ་ཨ་ནི་ག་ཚོད་རེད། གནས་ཚུལ་དེ་ཚོ་ཐོན་དུས་ག་ལ་ད་འཛམ་བུ་གླིང་ག་ས་ག་ནས་ཨ་ནི་སྨན་ཁང་ཡག་པོ་ཅིག་གིས་རྦད་ཁས་ལེན་བྱས་ནས་ཨ་ནི་དེ་མཐའ་མ་དེ་འོ་ཨིང་ལན་ལ་བར་མིང་ཧམ་ཀུའིན་ཨེ་ལི་ཛ་བེད་སྨན་ཁང་ཟེར་ཡ་དེའི་ནང་ལ་ཨ་ནི་ཕ་གིར་མཐའ་མ་དེ་ཕ་གིར་བསྐྱལ་ནས་ཨ་ནི་འདུག་སྨན་བཅོས་འདུག་བྱས་པའི་ཨ་ནི་འདུག་གནས་ཚུལ་ཞིག་འདུག་ལགས་ལགས་སེ། དེ་ནས་ད་མོ་རང་རྦད་དེ་རྨས་སྐྱོན་ཆེན་པོ་ཞེ་པོ་ཅིག་ཕོག་ཨ་ནི་འཛམ་གླིང་ཡོངས་ལ་ཡ་གསར་འགྱུར་དེ་ཁྱབ་བསྒྲགས་ཆེན་པོ་ཞེ་པོ་བྱུང་རེད། བུ་མོ་ལོ་ཆུང་ཆུང་རེད། སྐབས་དེ་དུས་ལོ་11 12་ཙམ་ལས་སླེབས་ཡོད་མ་རེད། རེད་བ། ཨ་ནི་ད་ད་ཆ་ད་ལྟ་ལོ་21ཙམ་སླེབས་ཡོད་ས་རེད། ད་གང་ལྟར་རྗེས་ལ་ཡ་ཨ་ནི་དེ་པ་ཀི་སི་ཐན་གྱི་བུད་མེད་རེད། འཛམ་བུ་གླིང་གཅིག་གི་གཞོན་སྐྱེས་བུད་མེད་གཞོན་སྐྱེས་ཚོའི་ཆེད་དུ་ཐོབ་ཐང་རྩོད་ལེན་བྱེད་ཡ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ཨ་ནི་ཏཱ་ལི་བན་གྱི་དྲག་སྤྱོད་སྤེལ་གྱི་པ་ཀི་སི་ཐན་ནང་ལ་ཨ་ནི་བུད་མེད་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་འཛམ་གླིང་ཡོངས་ལ་ད་མོ་རང་གིས་སྐད་ཆ་བཤད་ནས་གསལ་བསྒྲགས་བྱུང་བའི་རྗེས་ལ་ཡ་ཨ་ནི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་ནི་སྐབས་དེ་དུས། ག་དུས་རེད། ཕྱི་ལོ་2000 ག་དུས། 2014ནང་ལ། 2014ལོ་གི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་སྐད་གྲགས་ཆེན་པོ་དེ་ཨ་ནི་མ་ལ་ལ་ཡུ་སབ་ལ་ཕུལ་བ་རེད་བ། ཨ་ནི་ལའོ་ད་ད་ལྟའི་ཆ་ལ་ད་མོ་རང་ད་སློབ་གྲྭ་ཐོན་པ་རེད། ད་ལྟའི་ཆ་ལ་ད་ག་འདྲ་ད་གནས་སྟངས་མོ་རང་ག་རེ་རེ་ཅིག་བྱེད་ཀྱི་ཡོད་རེད། ད་མཇུག་སྡོམ་ཅིག་སྐྱོན་དང་། ད་ལྟ་དབྱིན་ལན་ལ་ད་ལྟ་བར་མིང་ཧམ་སྨན་ཁང་ལ་ཁོ་རང་ད་ཕ་གིར་ཕེབས་ནས་ཟླ་བ་3ཙམ་སྨན་ཁང་ནང་ལ་འདུག་སེ་བཞུགས་པ་རེད། སྨན་ཁང་ནང་ལ་ད་ཟླ་བ་3ཙམ་བྱས། ཨ་ནི་དེ་ནས་དྲག་སྐྱེད་བྱུང་ནས་ད་དེའི་སྐབས་དེ་སྙིང་རྗེ་ཁོ་རང་གི་པཱ་ལགས་དང་མོ་རང་གིས་འདུག་སེ་ལབ་ཤག་པད་ང་འདུག་སེ་ད་ག་སུ་རེད་ཅིག་གསོན་པོ་གནས་ཐུབ་པ་དེ་ད་རྦད་དེ་རྫུ་འཕྲུལ་ལྟ་བུ་རུ་ཅིག་མིག་འཕྲུལ་རབ་ཅིག་རེད་ཤག་གང་ཟེར་ན་དེའི་སྐབས་དེ་པཱ་ལགས་ཡིན་ན་ཆ་བཞག་ན་ད་རྦད་དེ་ཕལ་ཆེར་འཚོ་གནས་ཐུབ་ཀྱི་མ་རེད་བསམ་ནས་ཁོ་རང་གི་གྲོང་གསེབ་ཀྱི་ད་མི་དེ་ཚོ་ལ་ཡར་སྐུ་མཁྱེན་ཕུང་འཇུག་བྱེད་ཡ་ད་དེ་ཚོ་གྲ་སྒྲིག་བྱེད་རོགས་བྱེད་འོང་འདུག་ཟེར་ཁོ་རང་གིས་དུ་གསུངས་ཤག་ད་དེ་ནས་ད་དྲག་སྐྱེད་བྱུང་ནས་ཨ་ནི་ཁོ་རང་ད་ལྟ་མ་ལ་ལ་ཡུ་སབ་ཛ་ཡི་ད་དེ་དུས་ག་ལོ་ཁོ་རང་ལོ་14ཙམ་ཅིག་རེད། ལོ་14ཙམ་ཅིག་14 15དེ་འདྲས་ཅིག་སླེབས་ཡོད་རེད། ད་དེ་འདྲས་ཅིག་ཡིན་ན་ཁོ་རང་གིས་འདི་ལབ་ཤག་ད་ཏཱ་ལི་བན་གྱིས་ང་བསད་ནས་ཨ་ནི་ང་ཚོའི་ལས་འགུལ་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ཡིན་ན་ཁོ་ཚོས་འཇིགས་སྐུལ་བྱས་པ་དང་ཁོ་ཚོས་སྡིགས་སྐུལ་བྱས་པ་དང་ཁོ་ཚོས་ང་མེ་མདའ་བརྒྱབ་ནས་ང་ལ་འགྱུར་བ་ག་རེ་ཕྱིན་སོང་ཟེར་ན་ངའི་སྙིང་སྟོབས་དང་ཆོད་སེམས་ངའི་ལས་འགུལ་དེ་མུ་མཐུད་ནས་ད་ལས་འགུལ་དེ་ད་འཛམ་བུ་གླིང་ནང་ལ་ཕྲུ་གུ་ཡོངས་རྫོགས་ལ་ད་སློབ་གསོའི་གོ་སྐབས་དང་ཕྲུ་གུ་ཡོངས་རྫོགས་ལ་སློབ་གསོའི་ཐོབ་ཐང་དགོས་པ་དེ་ངའི་ལས་འགུལ་གཙོ་བོ་དེ་ཡིན། དེ་ཡིན་དུས་ག་ལ་ད་དེ་ལས་འགུལ་དེ་སྤེལ་ཡག་ལ་ཁོ་ཚོས་ང་གནོད་བསྐྱལ་བ་དེ་ད་དུང་ངའི་ཆོད་སེམས་དང་སྙིང་སྟོབས་ཆེ་རུ་ཕྱིན་སོང་། ཨ་ནི་དེའི་སྐབས་དེ་ད་འཛམ་བུ་གླིང་ག་སུ་རེད་ཅིག་ད་རྒྱལ་ཁབ་ག་ས་ག་ལ་ཁོ་རང་འདུག་ད་ལྟ་ལས་འགུལ་དེ་སྤེལ་གནང་ག་ཕེབས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་དེའི་སྐབས་དེ་སྲིད་འཛིན་ཨོ་བྷ་མ་གཏན་ཞལ་གཉིས་མཇལ་འཕྲད་གནང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་ནུའི་ཚོགས་ཆེན་ཚོ་ལ་ནིའུ་ཡོག་ལ་དེའི་སྐབས་དེ་ད་གསུང་བཤད་གནང་ཡག་གི་གོ་སྐབས་རག་འདུག་བྱས་ནས་ད་ཀུན་བཟང་ལགས་ཁྱེད་རང་གསུངས་པ་རེད། ཨ་ནི་2014ལོ་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་ལ་ཐོབ་གནང་བ་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཙམ་མ་ཡིན་པ་དེའི་གོང་དེ་ད་འཛམ་བུ་གླིང་ནང་ལ་ད་ཅིག་ས་ཁ་རོབ་གཟེངས་རྟགས་ཞེས་པ་ཟེར་ཡ་ད་རྒྱལ་སྤྱིའི་གཞོན་སྐྱེས་ཀྱི་གཟེངས་རྟགས་ད་གཟེངས་རྟགས་མང་པོ་ཅིག་ཁོ་རང་ལ་འདུག་སེ་ཕུལ་ཡོད་རེད། ད་ཆེ་བསྟོད་བྱས་ནས། ད་དེའི་རྗེས་ལ་ད་དེ་ནས་སྔོན་མ་ཁོ་རང་པ་ཀི་སི་ཐན་བཞུགས་དུས་ནས་ད་ཕྲུ་གུ་མང་པོ་ཅིག་སྙིང་རྗེ་ག་སུ་རེད་ཅིག་ཕ་མ་སྐྱོ་པོ་བྱས། དེ་བྱས་དུས་ག་ལ་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་མ་ཐུབ་བྱས། ད་དེ་ཚོའི་དོན་དག་ལ་ཁོ་རང་གིས་ད་ལྟ་མ་ལ་ལ་ཐེབས་རྩ་ཟེར་ཡ་ཅིག་གསར་འཛུགས་གནང་། ད་མ་ལ་ལ་ཐེབས་རྩ་ཟེར་ཡ་དེ་བཙུགས་གནང་ནས་ད་དམིགས་ཡུལ་དེ་ད་འདི་ཡིན། འཛམ་བུ་གླིང་ནང་ལ་ད་ཕྲུ་གུ་ལ་ག་སུ་རེད་ཅིག་སློབ་སྦྱོང་གི་གོ་སྐབས་མེད་པ་དང་ཉམ་ཐག་གི་ཕྲུ་གུ་དང་ཕྲུ་གུ་རྣམས་ལ་ཞི་བདེ་དགོས་པ་དང་དེ་ཚོའི་དོན་དག་ལ་ད་མོ་རང་གིས་ད་ལྟ་ལས་འགུལ་མུ་མཐུད་ནས་སྤེལ་ཡག་གི་ཨ་ནི་འཆར་གཞི་ཡོད། ད་ད་ལྟ་ཕྲུ་གུའི་ཐོབ་ཐང་དང་དེ་ཚོའི་ལས་འགུལ་དེ་ཚོ་སྤེལ་བཞིན་པའི་སྐབས་དེར་ད་ན་ནིང་དབྱིན་ཇིའི་གཙུག་ལག་སློབ་གྲྭ་ཆེན་མོ་ད་སྐད་གྲགས་ཆེ་ཤོས་ཨོག་སི་ཕོར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁོ་རང་སློབ་སྦྱོང་གི་གོ་སྐབས་རག་གནང་ནས་ད་ཆབ་སྲིད་དང་དཔལ་འབྱོར་རིག་པ་དང་དེ་ཚོའི་སློབ་སྦྱོང་གནང་བཞིན་པ་རེད་ཤག་ད་དེ་ནས་ད་མ་འོངས་པ་ད་ ག་རེ་ཡོང་སྲིད་ད་ལྟ་བཤད་ཡ་དཀའ་ལས་ཁག་པོ་རེད། གཅིག་བྱས་ན་པ་ཀི་སི་ཐན་ལ་ཁོ་རང་ད་ཡིན་ན་ད་ལྟ་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་པ་ཀི་སི་ཐན་ལ་ཕར་ཕ་མ་ཚོ་ཕྱིར་ལོག་བྱེད་ཡ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་མ་འོངས་པ་མ་དཔེ་ལྟ་ས་རབ་ཚོས་སྔོན་མ་འདི་རེད་ཤག་པ་ཀི་སི་ཐན་གྱི་བུད་མེད་ཀྱི་སྲིད་བློན་བུ་ཊོ། ཨ་ནི་བུ་ཊོ་དེ་མོ་རང་གི་ཅིག་མིག་དཔེ་ལྟ་ས་རབ་ཅིག་རེད་ཤག་དེ་ཡིན་དུས་ག་ལ་གཅིག་བྱས་ན་ད་མ་འོངས་པ་པ་ཀི་སི་ཐན་གྱི་སྲིད་བློན་བྱེད་སྲིད་ཀྱི་རེད། བྱས་ཙང་ད་དེང་སང་འོ་ལས་འགུལ་སྤེལ་བཞིན་པའི་སྐབས་དེ་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་སློབ་སྦྱོང་གནང་བཞིན་པ་རེད་ཤག་ལགས་ལགས་སོ། ད་ད་རེས་མ་ལ་ལ་སྐོར་ལ་ཡ་གླེང་མོལ་ཞུ་ཡས་དེ་ད་ག་མཚམས་བཞག་གི་ཡིན། འཕྲིན་ལས་སྙན་གྲགས་ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།